ད་དེ་རིང་རྣམ་པ་ཚོ་ང་འདི་གློ་བུར་དུ་སླེབས་འདི་གལ་ཆེ་ཤོས་འདི་ད་ཁ་སང་ཉེ་ཆར་ཨིང་ལན་ནང་ལ་ད་རྒྱ་མི་འདི་འདྲས་ཀྱི་ད་ཧམ་བཤད་བྱས། ད་ཁོ་རང་ཚོ་ལུང་པ་གི་གཤིས་ཀ་ངན་པ་འདི་མིའི་ལུང་པ་ནང་ལ་བསྟན་བྱས། ད་གང་ལྟར་མཐའ་མ་དེ་ལ་ཡ་ཁོ་རང་ཚོ་ཞབས་འདྲེན་ལུང་པ་གང་བཞག་ཡ་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ཡོད། ད་གནས་ཚུལ་ཚབས་ཆེན། ཟླ་བ་ཕུན་ཚོགས་བཀྲ་ཤིས་བདེ་ལེགས། སོང་ཙང་འདི་གནས་ཚུལ་འདི་རྣམ་པ་ཚོ་ལ་ངས་ཅིག་ཞུས། འདི་ག་རེ་བྱས་ན་ང་རང་ཚོ་བོད་པ་དང་ད་རྒྱ་གུང་ཁྲན་དང་ང་ཚོ་གི་དགྲ་བོ་ཆགས་བསྡད་ཡོད་དུས། ཨ་ནི་དེ་གའི་གནས་ཚུལ་འདི་ཧ་གོ་བ་ཡོད་ན་ཡག་པོ་ཡོད་རེད་བསམ་གོ། དེ་ལ་སོང་དེ་རིང་ང་ནས་བསྟན་འཛིན་ཡེ་ཤེས་བཀྲ་ཤིས་སོང་། དེ་རིང་ང་སླེབས་འདི་ད་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་དང་དེ་འདྲའི་བཤད་ཆེད་དུ་ཁས་ལེན་མེད་ཞུ་ཡས་ཡིན་རོ། ཨ་ནི་ད་མི་80་སླེབས་ཤག་སོང་ཙང་མི་100་སླེབས་པ་ཡིན་ན་ང་ཚོ་དེ་རིང་གི་ངེད་ཀྱི་བརྗོད་བྱ་གཙོ་བོ་དེ་མར་ཞུས་བཞག་གི་ཡིན། འོ་འདི་ཅིག་ཞུས་བྱས། ཨ་ནི་ཁ་སང་རྒྱ་གར་ནང་ལོགས་ད་ལ་དྭགས་བྱང་ཐང་ཁུལ་དེ་བ་ཅིག་ལ་ཡང་རྒྱ་མི་གི་དམག་མི་དེ་འདྲས་ཅིག་གིས་ལ་དྭགས་ཀྱི་ས་མཚམས་ནང་ལ་ཚུར་འཛུལ་བྱས། ད་ལ་དྭགས་ལ་ཡང་ལུག་རྫི་དེ་འདྲས་མཉམ་དུ་ལ་གདོང་ཐུག་བྱུང་བའི་གནས་ཚུལ་ཅིག་ད་མདང་དགོང་གཞི་ནས་ཁ་སང་གཞི་ནས་སྤྱི་ཚོགས་དྲ་རྒྱ་ནང་ལ་གནས་ཚུལ་འདི་ཐོན་ཡོང་གི་འདུག་སྤྱི་ཚོགས་དྲ་རྒྱ་ནང་ལ་གནས་ཚུལ་འདི་ཐོན། སྤྱིར་བཏང་གནས་ཚུལ་བྱུང་ཡས་འདི་སྤྱི་ཟླ་དང་པོའི་གི་ཚེས་པ་2། Second January ལ་ཡི་དོ། པད་མ་ཐོད་པའི། Hello, what's up sir? ཡ་ཡ། ཨོ་བུ་ལགས་པ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཕ་གི་ཤེར་བྱེད་བཞག་རོགས་གྱིས། ཨ་ནི་དགའ་རྟགས་དང་སྡུག་རྟགས་ད་ལྟ་ག་རེ་བྲིས་ཡོད་ན་ཕར་བྲིས་བཞག་རོགས་གྱིས་ཞུ་ཡིན། སོང་ཙང་། ཨོ་ད་དེ་རིང་རྒྱ་གར་ནང་ལ་གནས་ཚུལ་འདྲ་བོ་ཅིག་གནས་ཚུལ་ཆེ་ཤོས་ད་གས་མ་རེད། ད་ནི་དེ་གནས་ཚུལ་དེ་ཅིག་འགྲོ་གི་འདུག་ར། ཨ་ནི་གནས་ཚུལ་འདི་རྒྱ་གར་གྱི་ད་ལྟ་ལ་དྭགས་ཁུལ་གྱི་སྤྱི་འཐུས་འཇམ་དབྱངས་ལགས་ཀྱིས་ཁོ་རང་གི་ཊུ་ཝི་ཊར་སྒང་ལ་བཞག་ཡོད་ས་རེད། ད་ག་ནང་བཞིན་གྱི་ད་ལྟ་གནས་ཚུལ་བྱུང་ས་ལ་དྭགས་ཀྱི་བྱང་ཐང་ཁུལ་གྱི་ད་པ་རི་ཤད་ལབ་དུས་ག་ལ་གྲོང་སྡེ་གི་ད་གྲོང་སྡེ་གི་བརྒྱ་དཔོན་ད་མ་རེད། ད་གང་དུ་གྲོང་སྡེ་གི་འཐུས་མི་འདྲ་བོ་དེ་འདྲའི་གི་ཡང་ཊུ་ཝི་ཊར་སྒང་ལ་བྲིས་ཤག་ད་གང་ལྟར་གནས་ཚུལ་འདི་རྒྱ་མི་དེ་འདྲས་ཀྱིས་ཨ་ནི་རྒྱ་གར་གྱི་ས་མཚམས་ནང་ལ་སླེབས་བྱས། ད་ནམ་རྒྱུན་བྱང་ཐང་ཁུལ་ལ་ལུག་རྫི་དེ་འདྲས་ལུག་འཚོ་ས་དེ་བ་སླེབས། ལུག་རྫི་དེ་ཚོ་ཕུད་དེ་འདྲས་བྱས་བཞག་རོགས། ཡིན་ནའི་ལུག་རྫི་དེ་ཚོ་གི་ཧམ་པ་ཆེན་པོ་དང་ནོར་རྫི་དེ་ཚོ་གི་སྤོབས་པ་ཆེན་པོ་དང་བློ་ཁོག་ཆེན་པོའི་ཐོག་ནས་རྒྱ་མི་དེ་ཚོ་ལ་གདོང་ལེན་བྱས་བྱས། རྒྱ་མི་གི་དམག་མི་གི་ད་གང་ལྟར་དེ་རླངས་འཁོར་འདི་ལ་རྡོ་གཞུས། དེ་འདྲས་བྱས་བྱས་མཐའ་མ་དེ་ལ་རྒྱ་གར་དམག་མི་སླེབས། ཨོ་དེ་འདྲས་བྱས་ནས་ནི་རྒྱ་མི་དམག་མི་ཚོ་ཕར་རང་ཅག་ཁོ་རང་ཚོ་ས་ཆ་ལ་ཕར་བྲོས། དེ་འདྲའི་གནས་ཚུལ་ཅིག་བྱུང་། ད་གདོང་ཐུག་གི་གནས་ཚུལ་ཅིག་བྱུང་ཤག་ར། བརྙན་ཐུང་དེ་རྣམ་པ་ཚོ་ངའི་ངོ་དེབ་སྒང་ལ་རྣམ་པ་ཚོ་གཟིགས་ཡས་ཡོད་རེད་ལ། ད་ག་ནང་བཞིན་རྒྱ་གར་གྱི་ད་བརྙན་ཐུང་དེ་ད་ག་རང་རེད་ཤག་རྒྱ་གར་གྱི་ད་གསར་ཁང་མང་པོ་ཅིག་ནང་ལ་གནས་ཚུལ་དེ་བསྟན་གྱི་འདུག་ཁོང་ཚོ་གི་གནས་ཚུལ་དེ་ད། ཨ་ནི་ད་ག་ནང་བཞིན་གྱི་ལ་དྭགས་བྱང་ཐང་ཁོངས་ཀྱི་ད་བོད་རིགས་ལ་ར། བོད་རིགས་ཁོ་རང་ཚོ་ཡིན་པ་ཡིན་ན། རྒྱ་གར་དམག་མི་ལ་ཐུགས་རྗེ་ཆེ། དམག་མི་གིས་ད་བར་དུ་རོགས་པ་ཡག་པོ་ཞེ་པོ་བྱས་སོང་ཟེར་དེ་འདྲའི་བརྙན་ཐུང་དེ་འདྲ་འདུག་ད་གང་ལྟར་གྱོང་དེ་རྒྱ་མི་ཁོ་རང་ཚོ་ལ་རག་ཡོད་ས་རེད། མཐའ་མ་དེ་ལ་ཁོ་རང་ཚོ་མོ་ཊ་དེ་ཚོ་ལ་རྡོ་གཞུས་ནས་ཕྱིན་ཤག་ར། འོ་དེ་འདྲའི་གནས་ཚུལ་ཅིག་འདུག་ད་གནས་ཚུལ་བྱུང་ཡས་དེ་ཕྱི་ཟླ་དང་པོའི་ཚེས་པ་2་ལ་བྱུང་བཞག་པ་ཞིག་ཡིན་པ་ཡིན་ན། ད་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་ཡོང་ཡས་དེ་ད་ཁ་སང་གཞི་ནས་མར་ཐོན་སླེབས་ཀྱི་འདུག་ད་ཨོལ་མོ་སི་ཕྱི་ཟླ་དང་པོ་རྫོགས་ལ་ཉེ་བ་རེད་བ། ད་འོ་དེ་འདྲའི་གནས་ཚུལ་ཅིག་འདུག་ར། སོང་ཙང་དེ་ཡང་རྣམ་པ་ཚོ་གིས་མཁྱེན་རྟོགས་རང་ཆེད་དུ་ཡིན། ད་དེ་རིང་ང་དེ་ལས་གཙོ་བོ་དེ་དེ་མིན། སོང་ཙང་ད་ཐོག་མ་དེ་ལ་ཡ་ད་དེ་རིང་ང་ཚོ་མི་107་སླེབས་ས་སོང་ཙང་ང་ཚོ་འདི་དེ་རིང་ང་ལས་ཀྱི་བརྗོད་བྱ་གཙོ་བོ་དེ་མར་འགོ་བཙུགས་ཀྱི་ཡིན། དེ་རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡིན་ར། ཨ་ནི་ཐོག་མ་འདི་ལ་ད་ང་ཚོ་གཞིས་བྱེས་གཉིས་སུ་གནས་པའི་ངའི་ཐད་གཏོང་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ཐད་གཏོང་ཡིན་པ་ཡིན་ན་དེའི་རྗེས་སུ་ཡང་དྲ་ལམ། སྤྱི་ཚོགས་དྲ་ལམ་འདྲ་མིན་བརྒྱུད་ནས་ཨ་ནི་ག་འདྲས་གཟིགས་པ་ཡིན་ན་རྣམ་པ་ཚོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ད་དེ་རིང་གི་ང་དེ་རྣམ་པ་ཚོ་མཉམ་དུ་ལ་སླེབས་དགོས་དོན་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། དེ་རིང་ང་བཙན་བྱོལ་སྤྱི་ཚོགས་ནང་གི་ཆབ་སྲིད་ཀྱི་དེ་འདྲའི་ཤ་ཁྱེར་སླེབས་མེད། དེ་རིང་གཙོ་བོ་དེ་ང་རང་ཚོ་གི་ད་དགྲ་བོ་གུང་ཁྲན་གྱི་སྤྱོད་པ་ངན་པ་སྤྱོད་ངན། ད་སྤྱོད་ངན་གྱི་ད་ཅིག་འཛམ་བུ་གླིང་འདིའི་སྡིངས་ཆ་སྒང་ལ་ཡ་ཞབས་འདྲེན་བཞག་པའི་གནས་ཚུལ་ཅིག་རྣམ་པ་ཚོ་མཉམ་དུ་ཡ་སྙན་སེང་ཞུ་ཡས་ཡོད། དེའི་གནས་ཚུལ་འདི་གཙོ་བོ་བྱུང་ས་དེ་ག་པར་བྱུང་ཡོད་རེད་ཞུས་པ་ཡིན་ན། རྣམ་པ་ཚོ་ཁ་ཤས་ཀྱིས་ད་ཅིག་ཨིན་ཇི་མཁྱེན་མཁན་དང་ནམ་རྒྱུན་ནས་འཛམ་བུ་གླིང་གི་གསར་ཁང་དང་ཅིག་ངོ་དེབ་ཡིན་པ་ཡིན་ན་རེད། གཙོ་བོ་ཡུ་ཊུབ་དང་ཊུ་ཝི་ཊར་དེ་བ་དོ་སྣང་བྱེད་མཁན་ཡིན་པ་ཡིན་ན། ཨ་ནི་གཟིགས་ཡོད་ཀྱི་རེད། གཟིགས་མེད་པ་ཡིན་ན་ད་ངས་དེ་རིང་རྣམ་པ་ཚོ་ལ་ཅིག་ཞུས་བཞག་ན་བསམ་སོང་ར། ངས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་དོ་སྣང་བྱས་ནས་བསྡད་པ་ཡིན། ད་ང་ཚོ་བོད་པ་ཚོ་གིས་འདིའི་སྒང་དོ་སྣང་ག་འདྲས་འདུག་ཅིག་བལྟས་པ་ཡིན་ན་སུ་གང་གིས་འདིའི་སྒང་ལ་ཤེས་མཁན་མི་འདུག་ལ་དོ་སྣང་བྱེད་མཁན་མི་འདུག་ཁ་སང་བསོད་ནམས་སྤྲོ་གྲངས་གྲོགས་ཀྱིས་འདིའི་སྒང་ལ་བརྙན་ཐུང་ཆུང་ཆུང་ཅིག་བཟོས་ཤིག་ན་དེ་གཟིགས་མཁན་ཞེ་པོ་ཞེ་པོ་དེ་འདྲ་ཁྱད་མི་འདུག་སོང་ཙང་ང་ཚོ་བོད་པ་སྤྱི་ཚོགས་འདི་ད་ཁ་སང་རྡ་རམ་ས་ལ་གི་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་བར་གྱི་རྒྱ་གར་སྒོར་མོ་200000་འདི་སྒང་ལ་ཟིང་འདྲ་བོ་ཞིག་འཁོད་བྱས། གནས་ཚུལ་ཕྱོགས་གཉིས་ཀའི་གནས་ཚུལ་ཡང་དག་པ་ཅིག་གནས་ཚུལ་ཉམས་ཞིབ་ཡག་པོ་མ་བྱས་པ་བྱས། ཕྱོགས་རྐྱང་པའི་གི་གནས་ཚུལ་སྒང་ལ་ཡང་ཧང་འགྲོ་སང་ཆོམ་བྱས་ཐེ་ཚོམ་མ་ཡིན་པ་ཨ་ནི་ཅིག་ ཕྱོགས་གཅིག་གི་ཐོག་ནས་རང་བཞིན་རྒྱག་མཁན་ལ་སོགས་པ་དང་ནང་ལ་བུ་མོ་ཡོད་དང་ནང་ལ་ད་སྐྱེ་དམན་དང་སྤུ་གུ་ཡོད་དེ་འདྲ་ལབ་ཡོང་དུས་སྙིང་རྗེ། ད་ང་ཚོ་བོད་པ་ཚང་མ་སྤྱན་རས་གཟིགས་ཀྱི་ཚང་མ་ཆོས་འཕེལ་ལགས་ཐུགས་རྗེ་ཆེ། སྤྱན་རས་གཟིགས་ཀྱི་ད་ཅིག་རྗེས་འབྲང་དང་སྤྱན་རས་གཟིགས་ཀྱི་བྱིན་གྱིས་བརླབས་པའི་གི་ད་མི་རིགས་གཅིག་དེ་ཡིན་པ་སོང་ཙང་ཚང་མ་སྙིང་འདྲ་བོ་རྗེ་རྗེ་ཞལ་འདེབས་བརྒྱབ་ནས་འདུག་ཕེབས་བསྡད་ཀྱི་ད་སོང་ཙང་ད་དེའི་བར་ད་ང་ཚོ་དེ་འདྲའི་མགོ་འཐོམས་པའི་བར་ལ་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། རྒྱ་ནག་ནང་ལ་གནས་ཚུལ་ཆེན་པོ་གཉིས་བྱུང་ཡོད་རེད། རྒྱ་ནག་ནང་གནས་ཚུལ་གཅིག་དེ་ཁ་སང་རྒྱ་ནག་གི་ད་ས་ཁང་ཚོང་ཁང་རེད་བ། ཨེ་ཝར་གྷི་རིན་ཅིག་ལབ་ཀྱི་ད་ཁོང་ཚོའི་གི་ད་ཅིག་ཁང་པ་དེ་འདྲ་རྒྱབ་ཚོང་གི་འཛམ་བུ་གླིང་གི་ད་ཚོང་ཁང་འཛམ་བུ་གླིང་ཁོ་རང་ནང་བཟོ་གྲྭ་ཆེ་ཤོས་ཅིག་ཁ་སང་ད་ཧོང་ཀོང་གི་ཁྲིམས་ཁང་གི་ཐོག་ནས་རྐུབ་རྡིབ་པའི་གནས་ཚུལ་ཅིག་ཧོང་ཀོང་ཁྲིམས་ཁང་ཡོངས་གྲགས་ཀྱི་གསལ་བསྒྲགས་བྱས་ཅིག་ད་རྐུབ་རྡིབ་སོང་ཟེར་བྱས། དེ་འདྲའི་གི་ས་ཁང་གི་ད་བཟོ་གྲྭ་དེ་རྐུབ་རྡིབ་སོང་། ད་དེའི་པེ་ཤག་ཚང་མ་ཕར་བུ་ལོན་བདག་པོ་ཚོ་པེ་ཤག་སློག་དགོས་རེད་ཟེར་དེ་འདྲའི་གི་གནས་ཚུལ་ཆེན་པོ་ཞེ་པོ་བྱུང་ཡོད་རེད། དེ་ཙང་ད་དེ་གཅིག་དེ་རྒྱ་ནག་ནང་ལོགས་བྱུང་བའི་གནས་ཚུལ་གཅིག་རེད། ད་ད་ལྟ་ངས་བཤད་གནས་ཚུལ་དེ་ག་རེ་རེད་ཞུ་བ་ཡིན་ན། ཁ་སང་དབྱིན་ཇིའི་ལུང་པ་ལོན་ཌོན། ལོན་ཌོན་གྱི་ཨ་ནི་གཅིག་གི་མེ་འཁོར་བབས་ཚུགས་ནང་མེ་འཁོར་བབས་ཚུགས་ད་རེལ་ཝེ་སི་ཊེ་ཤན་ལབ་ཡོད་རེད་བ་དབྱིན་ཇི་ནང་ལ། མེ་འཁོར་བབས་ཚུགས་ནང་ལ་བྱུང་བའི་གནས་ཚུལ་གཅིག་ད་དེའི་གནས་ཚུལ་དེ་ག་རེ་རེད་ཞུ་བ་ཡིན་ན། ད་ལྟ་འཛམ་བུ་གླིང་ནང་ལོགས་ལ་ད་ཡུ་ད་དེང་སང་དུས་ཚོད་དེ་ལ་འཛམ་བུ་གླིང་ནང་ལ་དེང་སང་དུས་ཚོད་ལ་སྤྱི་ཚོགས་དྲ་རྒྱ་ནང་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། རྣམ་པ་ཚོ་མཁྱེན་གྱི་ཡོད་པ་ཡིན་ན་ཡུ་ཊུབ་ཆགས་བསྡད་ཀྱི་ཡོད། རྩ་བའི་ཡུ་ཊུབ་ཟེར་བ་འདི་ཨ་ནི་གུ་གལ་གྱི་ད་བདག་པོ་དེ་གུ་གལ་ར། གུ་གལ་ཁོ་རང་ཚོ་གི་ད་སྡེ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྔོན་མ་ཡིན་པ་ཡིན་ན། སྔོན་མ་ཡིན་པ་ཡིན་ན་ཡུ་ཊུབ་དེ་དེ་ཙམ་གྱི་སྤྱི་ཚོགས་ནང་ལ་དར་ཁྱབ་ཆེན་པོ་མ་རེད། ཊིག་ཊོག་ཟེར་ད་ཊིག་ཊོག་དེ་ཉི་མ་དར་ཁྱབ་ཆེན་པོ་རེད། ཡིན་པ་ཡིན་ན་བར་སྐབས་གཅིག་ནས་ད་ཡུ་ཊུབ་ཀྱི་མོ་ནི་ཊའི་ཛི་སི་ཊམ་དེ་བཟོས་རེད། མོ་ནི་ཊའི་ཛི་སི་ཊམ་ཟེར་དུས་ག་ལ་ད་ཅིག་དངུལ་པེ་ཤག་བསགས་ཡས་ཀྱི་ལམ་ལུགས་ཅིག་ཡུ་ཊུབ་ཀྱི་ཐོག་ནས་ཨ་ནི་སོ་སོ་གི་བརྙན་ཐུང་འདྲ་མི་འདྲ་དེ་འདྲ་བཟོས་ཏེ་ཡུ་ཊུབ་སྒང་ལ་བཞག་དེ་ལ་ལྟ་མཁན་ད་ལྟ་མཁན་མང་ཉུང་དང་དེ་འདྲའི་གི་ཐོག་ནས་ཡ། ཡུ་ཊུབ་ཀྱི་གང་ཟག་སྒེར་སོ་སོ་ལ་ནི་ཅིག་དངུལ་ཟ་ཡ་གི་ལམ་ཁ་ཅིག་བཟོས་པ་དེ་ལ་དེ་ནས་བཟུང་ཅིག་ད་ཡུ་ཊུབ་དེ་འཛམ་བུ་གླིང་ནང་ལ་ད་ཅིག་བེད་སྤྱོད་བྱེད་མཁན་མང་ཤོས་ཅིག་ཡུ་ཊུབ་ཆགས། ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ད་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་ད་འགྲན་བསྡུར་ཆེ་ཤོས་དེ་ཡུ་ཊུབ་བྱས། ངོ་དེབ་བྱས། ཨ་ནི་ག་རེ་ཨིན་སི་ཊ་གྷ་རམ་བྱས། ད་ཨིན་སི་ཊ་གྷ་རམ་དང་ངོ་དེབ་གཉིས་སྦྱིན་བདག་གཅིག་ཆགས་འདུག་ཨིན་སི་ཊ་གྷ་རམ་བྱས། ངོ་དེབ་བྱས། ཨ་ནི་ཚུར་ཕྱོགས་དེ་ཊིག་ཊོག་ཟེར་ཡིན་ཞིག་ཏོ། ཊིག་ཊོག་ད་དེ་ཚོ་ནམ་རྒྱུན་སྤྱི་ཚོགས་འཛམ་བུ་གླིང་ནང་ལ་ད་འགྲན་བསྡུར་ཆེ་ཤོས་ཀྱི་སྤྱི་ཚོགས་དྲ་རྒྱ་དེ་གས་དེ་ཆགས། ད་དེའི་ནང་ནས་ཡང་སྐད་གྲགས་ཆེ་ཤོས་དེ་ད་ཡུ་ཊུབ་ཆགས་བསྡད་ཡོད་རེད། ཡུ་ཊུབ་ནང་ལ་འཛམ་བུ་གླིང་གི་མི་མང་ཤོས་ཀྱིས་ཡུ་ཊུབ་ལ་ལྟ་ཀློག་བྱེད་ཀྱི་ཡོད་པ་དང་། འཛམ་བུ་གླིང་གི་བཟོ་གྲྭ་ཆེན་པོ་ཚོའི་ཁྱབ་བསྒྲགས་མང་ཤོས་དེ་ཡུ་ཊུབ་ནང་ལ་བཏང་གི་ཡོད། ད་ཡུ་ཊུབ་ཀྱི་པེ་ཤག་ཟ་ཡ་གཙོ་བོ་དེ་ཁྱབ་བསྒྲགས་ཀྱི་ཐོག་ནས་པེ་ཤག་ཟ་གི་གཅིག་དེ་རེད། གཅིག་དེ་ཁྱབ་བསྒྲགས་ཐོག་ནས་ཟ་བར། གཅིག་དེ་ང་ཚོའི་གི་ད་ཡུ་ཊུབ་དོ་སྣང་བྱེད་མཁན་མི་ཚོས་གི་ད་ཁོང་ཚོ་གི་ཌ་ཊ་ཟེར་གི་ད་ཌ་ཊ་ཟེར་དུས་ད་གཙོ་བོ་ག་རེ་ལབ་དགོས་ཟེར་ན། མི་སོ་སོ་ཡི་དགའ་ཕྱོགས་དང་དགའ་བའི་ཕྱོགས་དང་མ་དགའ་བའི་ད་དེ་འདྲའི་གི་གནས་ཚུལ། གནས་ཚུལ་དེ་འདྲའི་བཟོ་གྲྭ་ཆེན་པོ་དེ་འདྲ་ལ་ཕར་བཙོང་ཡས་དང་། དམིགས་བསལ་གྱི་ཨ་ནི་འོས་བསྡུ་དེ་འདྲའི་སྐབས་སུ་ཡང་ཆབ་སྲིད་ཚོགས་པ་དེ་འདྲ་བཙོང་ཡས། ད་དེ་འདྲའི་ཐོག་ནས་ཁོང་ཚོ་པེ་ཤག་ཞེ་པོ་བཟོས་འདུག་སོང་ཙང་ད་ལྟའི་ཉིན་དེ་རིང་ངས་གནས་ཚུལ་བཤད་དེ་རྣམ་པ་ཚོ་ཡུ་ཊུབ་དང་འབྲེལ་བའི་གནས་ཚུལ་ཅིག་རེད། ཨ་ནི་དེ་ཡང་ད་ཨིན་ཇི་རྒྱལ་ས་ལོན་ཌོན་མེ་འཁོར་གྱི་བབས་ཚུགས་ནང་ལ་ཨ་ནི་ཡུ་ཊུབ་པར་ད་ལྟ་ཁོང་ཚོ་གི་ཌོག་ཊར་བྷྲེན་ཌན་ལབ་ཀྱི་འདུག་ར། ཌོག་ཊར་བྷྲེན་ཌན་ཟེར་ནས་ཡུ་ཊུབ་པར་ཅིག་ཁོ་རང་ཕའི་ནོ་བཏང་མཁན་མི་ཅིག་རེད་ཤག་ད་ངས་ཁོ་རང་གི་རྣམ་པ་ཚོ་ངས་རྣམ་པ་ཚོ་ཁོང་ཚོ་རྣམ་པ་ཚོ་ངས་སྐུ་པར་གྱི་པར་གྱི་ཐོག་ནས་སྤྱན་འབུལ་ཞུ་གི་བྱས། རྣམ་པ་ཚོ་མཁྱེན་རྟོགས་ཡག་པོ་ཡོང་གི་རེད་བ། འདི་ཌོག་ཊར་བྷྲེན་ཌན་ཟེར་མི་འདི་རེད། དེ་མི་ཤེས་ཀྱི་ངས་མི་ཤེས་དོ། སྤོ་ལགས་ཤིག་དོ། སྤོ་ལགས་ཁོ་རང་གི་ཡུ་ཊུབ་ལ་སྤྱིར་བཏང་གི་ལྟ་མཁན་ཁོ་རང་སབ་སི་ཀ་རའི་བར་ཟེར་དུས་མི་ས་ཡ་གཉིས་དང་ཨ་ནི་བཞི་བཅུ་ཞེ་གསུམ། ད་གང་ལྟར་ས་ཡ་གཉིས་དང་ཕྱེད་ཀ་མ་ཟིན་ཅིག་དེ་འདྲའི་ཁོ་རང་གི་འདི་ག་ལ་ལྟ་མཁན་འདུག་ར། ལྟ་མཁན་བྱས། ཨ་ནི་ཁོ་རང་གི་ད་ལྟ་ཁོ་རང་གི་ལས་ཀ་གཙོ་བོ་དེ་ཕའི་ནོ། ཨ་ནི་ས་ཆ་ག་བ་ག་ས་ལ་འགྲོ་ཕའི་ནོ་དེ་འདྲ་བཏང་བྱས། དེ་ལ་དེ་འདྲའི་གི་ད་ཁོ་རང་ཡུ་ཊུབ་བརྙན་ཐུང་དེ་འདྲ་འདྲ་མི་འདྲ་དེ་ཕའི་ནོ་ན་གཞས་འདྲ་མི་འདྲ་བཏང་། ད་བརྙན་ཐུང་འདྲ་མི་འདྲ་ད་གཞས་འདྲ་མི་འདྲ་བཏང་། དེ་འདྲ་བྱས་ད་བརྙན་ཐུང་བཟོས། མི་ཚོ་དེ་ལ་དགའ་བོ་བྱས། ད་དེ་འདྲའི་གི་ཁོ་རང་ཕའི་ནོ་ཅིག་རེད་ཤག་ར། ད་ཁོ་རང་ཕའི་ནོ་ཡིན་དུས་ད་གནས་ཚུལ་ག་རེ་བྱུང་རེད་ཞུས་པ་ཡིན་ན། ད་ཁོ་རང་ཕའི་ནོ་ཡིན། ད་གནས་ཚུལ་ད་ཕའི་ནོ་ད་དེ་འདྲ་བཏང་མཁན་ཡིན་དུས། ད་ང་ཚོ་རྣམ་པ་ཚོ་མཁྱེན་གྱི་རེད། ཕྱི་རྒྱལ་ལུང་པ་དེ་བ་ལ་ཅིག་མེ་འཁོར་བབས་ཚུགས་ཡིན་པ་ཡིན་ན་རེད། རླངས་འཁོར་བབས་ཚུགས་ཡིན་པ་ཡིན་ན། ད་ས་ཆ་ཅིག་མི་ཚོགས་ཆེ་ས་ས་ཆ་དེ་བ་ལ་ཡ་ནི་ཕྱི་རྒྱལ་ལུང་པ་དེ་བ་ལ་འདི་འདུག་ཅིག་གི་གཞས་འཁྲབ་ས་འདྲ་བོ་དེ་འདྲ་ད་ནི་ཅིག་ད་གཞས་འཁྲབ་ས་འདྲ་བོ་དེ་འདྲ་ད་ཕའི་ནོ་དེ་འདྲ་ཁོང་ཚོ་གི་ཕའི་ནོ་དེ་འདྲ་བཞག་བཞག་ཡོད་དོ། བཞག་ནས་ཨ་ནི་སོ་སོ་གི་ཤེས་ཀྱི་ཡོད་ན་དེ་བཏང་པས། ང་དྲན་གསོས་བྱ་ག་རེ་ཟེར་ན། པེ་རིས་ལ་བཞུགས་མཁན་ཚོ་རྣམ་པ་ཚོ་མཁྱེན་གྱི་རེད། པེ་རིས་ཀྱི་དེ་འདྲ་མེ་འཁོར་བབས་ཚུགས་ཆེན་པོ་སན་ལ་ཛ་ལ་ཟེར། སན་ལ་ཛ་ཟེར་ཆོག་སན་ལ་ཛ་ལ་ནང་ལོགས་དེ་ལ་དེ་འདྲའི་ཞོར་དེ་ངས་གསལ་པོ་དྲན་གྱི་འདུག་ར། ཨ་ནི་ཡང་མེ་འཁོར་བབས་ཚུགས་ཁ་ཤས་ལ་ག་རེ་འདུག་ལབ་ན། གཞས་འཁྲབ་ས་གི་ཕྱི་རྒྱལ་ལུང་པ་དུ་གཞས་འཁྲབ་ས་གི་སྡིངས་ཆ་དེ་འདྲ་བཟོས་ནས་བཞག་གི་འདུག་སོ་སོ་གཞས་འཁྲབ་མཁན་འགྲོ་ན་ཕ་ཡི་གི་འཁྲབ། ང་ཚོ་དེ་ལ་མཐོ་སློབ་ཀྱི་ཁོང་ཚོ་ཕུཌ་ཀོར་ཊ་ལབ་ཀྱི་འདུག་ཟས་རིགས། ཟས་རིགས་ཀྱི་ད་སྡེ་ཚན་འདྲ་མི་འདྲ་ཡོད་ས་ས་ཆ་ཞིག་དེ་ལ་ཡང་ཁོང་ཚོ་གི་གཞས་འཁྲབ་ས་སྡིངས་ཆ་དེ་འདྲ་བཟོས་ཤག་དེ་ལ་ད་སུ་འགྲོ་ན་འགྲིག་གི་རེད། ད་གང་ལྟར་དེ་ཚོ་ར་འོ་དེ་འདྲའི་གི་ད་ལོན་ཌོན་གྱི་མེ་འཁོར་བབས་ཚུགས་ལ་དེ་འདྲའི་ཕའི་ནོ་དེ་འདྲ་ཞིག་ཡོད་ས་རེད། ད་དེ་ག་ལ་ད་ལྟ་ཨ་ནི་དབྱིན་ཇི་གི་སྤོ་ལགས་དེ་ཁོ་རང་ཕའི་ནོ་བཏང་འདུག་བཞུགས་ད་ཁོ་རང་འདུག་ཕའི་ནོ་བཏང་བསྡད་ཀྱི་འདུག་ཕའི་ནོ་བཏང་དུས་སྐབས་ལ་ད་གཡས་གཡོན་ལ་འགྲུལ་བ་ཚོ་ཡར་འགྲོ་མར་འགྲོ་ཁ་ཤས་མི་གཞས་ལ་དགའ་བོ་ཡིན་ན་ཁོ་རང་གཞས་ཚོ་ཉན་ཡང་མ་དགའ་ན་མ་དགའ་རེད། ད་གང་ལྟར་འདི་སྤྱི་པའི་གི་ས་ཆ་ད་སྤྱི་པའི་པབ་ལིག་སི་པེ་སི་ལབ་ཀྱི་འདུག་དོན་དག་འདི་ད་མང་ཚོགས་ཀྱི་ས་ཆ་འདྲ་བོ་ཆགས་ཀྱི་ཡོད་རེད། འོ་འདི་འདྲ་ཞིག་ག་ལ་ཁོ་རང་འདི་བཏང་བསྡད་པའི་སྐབས་སུ་ཨ་ནི་ཡང་ད་ལྟ་ཁོ་རང་འདི་སླེབས་ཀྱི་འདུག་ཇ་པ་ནིས་བརྙན་འཕྲིན་གྱི་ལས་ཁུངས་ཀྱི་ལས་ཀ་བྱེད་མཁན་དེ་འདྲ་ཚོགས་པ་ཅིག་སླེབས་བྱས། ཁོ་རང་མཉམ་དུ་སྐད་ཆ་འདྲ་བོ་བཤད། ཁོ་རང་གི་ཕའི་ནོ་ལྟ་དེ་དེའི་རྗེས་དེ་ད་རྗེས་ཟེར་ན་དེ་དང་འདྲ་བོ་འདྲ་བོ་བྱས་ནས་རྒྱ་ནག་གི་ད་ག་ལབ་དགོས་རེད། ད་བརྙན་འཕྲིན་ལས་ཁུངས་ཁོང་ཚོ་ཊི་ཝི་ལབ་ཀྱི་འདུག་རྒྱ་ནག་གི་བརྙན་འཕྲིན་ལས་ཁུངས་ཀྱི་དེ་འདྲའི་ཡང་ཅིག་ཚོགས་པ་ཆེ་རུ་ཁག་ཅིག་རྒྱ་ནག་གི་བརྙན་འཕྲིན་ལས་ཁུངས་ཀྱི་རུ་ཁག་ཅིག་ཕ་གིའི་ཕའི་ནོ་བཏང་ས་དེ་ལ་སླེབས། ཁོང་ཚོ་ད་ལྟ་ནས་ཁོ་རང་ཕའི་ནོ་བཏང་བ་དེ་ལ་ལྟ་ནས་བསྡད་ཀྱི་འདུག་ར། ལྟ་ནས་བསྡད་དུས་སྐབས་སུ་ཨ་ནི་ཕའི་ནོ་བཏང་མཁན་དེ་ཕའི་ནོ་བཏང་ནས་བསྡད་ཀྱི་འདུག་ད་གལ་མི་འདུག་ར། ཕའི་ནོ་བཏང་ནས་དེ་བར་ཅིག་ལ་ཨ་ནི་རྒྱ་མི་གི་ད་ལྟ་བརྙན་འཕྲིན་ལས་ཁུངས་ཀྱི་སྡེ་ཚན་རུ་ཁག་དེ་ནས་ཨ་ནི་བུ་མོ་ཅིག་ཚུར་མདུན་ལ་ཐོན་བྱས་ཁོ་རང་ལ་ག་རེ་ལབ་པ་ཡིན་ན། ད་ཁོ་རང་གིས་ཕའི་ནོ་བཏང་བསྡད་པའི་སྐབས་སུ་ཟུར་དེ་ལ་ཅིག་ད་ང་ཚོ་ཀེམ་ར་ལབ་ར་པར་ཆས། པར་ཆས་དེ་འདྲ་བཙུགས་བཞག་ཡོད་ས་ར། པར་ཆས་དེ་འདྲ་བཙུགས་དུས་ད་ཁོ་རང་འདི་ཕའི་ནོ་བཏང་ཡོད་ས་རྐང་བཙུགས་ནས་པར་ཆས་བཙུགས་དེ་ལ་པར་བརྙན་ཐུང་བརྙན་བཟོས་བྱས་ཁོ་རང་ཡུ་ཊུབ་ལ་བཞག་གི་ཡོད་ར། ད་འདི་ནས་ཁོ་རང་གིས་ད་དངུལ་བསགས་དེ་འདྲ་བྱེད་ཀྱི་ཡོད་དུས་མི་ཁོ་རང་འདུག་བྱས་ད་པར་ཆས་པར་བརྒྱབ་བསྡད་ཡོད་ར། དེ་བརྒྱབ་དུས་ད་རྒྱ་མིའི་གི་དེ་འདྲ་ཊི་ཝི་རུ་ཁག་ཟེར་རྒྱ་ནག་གི་ད་བརྙན་འཕྲིན་ལས་ཁུངས་ཀྱི་རུ་ཁག་ཅིག་སླེབས་བྱས་འདི་ན་བུ་མོ་ཞིག་ཚུར་མདུན་ལ་ཐོན་བྱས་ཁོ་རང་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ཁྱེད་རང་གི་པར་ཆས་དེ་སེལ་རོགས་བྱེད་ཟེར་ར། ག་རེ་ཞུས་པ་ཡིན་ན་ཁྱེད་རང་གི་པར་ཆས་དེ་ན་ང་ཚོ་ཐེབས་ཀྱི་འདུག་ཟེར་ན་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ང་ཚོ་ད་སྤྱི་ཚོགས་ནང་ལ་སྟོན་འདོད་མི་འདུག་ཟེར་ཞུ་ར། ཨི་མེཇ་སོ་སོའི་གི་ད་གདོང་རིས་ཟེར་ན། ད་བོད་པའི་སྐད་ལ་གདོང་རིས་ཟེར་ན་ཏག་ཏག་བསྡད་ཀྱི་མི་ཤེས། གདོང་རིས་ན་ཚིག་མཁན་ཚོ་གང་ལྟར་གདོང་པ་ཚོ་སྤྱི་ཚོགས་ནང་ལ་ཡང་མ་བསྟན་འདོད་པ་ཁེ་མེད་ཟེར་ཁོ་རང་གི་མོ་རང་གི་ཁོ་ལ་དེ་འདྲའི་ལབ་ཀྱི་འདུག་ར། ཨ་ནི་ང་ཚོ་ཁོ་ད་ལྟའི་མོ་རང་ཁ་ལ་ཌིས་ཀི་ལོ་སི་བྱེད་འདོད་པ་མེད་ཟེར། ད་རྒྱ་མིའི་གི་དབྱིན་ཇི་གི་སྒྲ་སྐད་དེ་དང་ཕྱི་རྒྱལ་གྱི་དབྱིན་ཇིའི་སྒྲ་སྐད་ཁ་ཁ་ཡིན་དུས། མོ་རང་གི་ལ་ཌིས་ཀི་ལོ་སི་ལབ་ཀྱི་ཟེར། ཌིས་ཀི་ལོ་སི་དེ་ད་ང་ཚོ་མ་སོང་ན་སྟོན་པ་ཟེར་གོ་ར། ཕྱི་རྒྱལ་དེ་གོ་ཡ་ལ་ཌིས་ཀོ་ཌིས་ཀོ་རེད་གོ་གོ་ད་མོ་རང་ད་ལྟའི་ཕྱི་རྒྱལ་དེ་མོ་ལ་ག་ལབ་ཡོད་ན། This is not disco, this is not disco དེ་འདྲ་ལབ་ཀྱི་འདུག་སོང་ད་དེ་འདྲའི་བར་གནས་ཚུལ་ཅིག་བྱུང་གི་འདུག་ར། གནས་ཚུལ་དེ་བྱུང་པའི་སྐབས་སུ་རྣམ་པ་ཚོ་སྔོན་ལ་ངས་ཁ་ནས་མར་རྡོག་རྡོག་དེ་བཤད་དེ་ནས་ངས་དེ་རྗེས་ལ་རྣམ་པ་ཚོ་གོ་བ་ཅིག་སླེབས་ཚར་ན་རྗེས་ལ་བརྙན་ཐུང་བསྟན་པ་ཡིན་ན་རྣམ་པ་ཚོ་ད་འདི་རེད་ཤག་འདི་རེད་ཤག་དགོངས་ཀྱི་ར། གོ་ལས་སླ་ཡོང་གི་སོང་ཙང་། འདི་བྱེད་པའི་སྐབས་སུ་ཚུར་ཕྱོགས་དེ་ལ་ཡང་བུ་གཅིག་དང་བུ་མོ་གཅིག་འདུག་ཨ་ནི་ཁོ་རང་གིས་དབྱིན་ཇི་དེ་མོ་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ཁྱེད་རང་ཚོ་རྒྱ་ནག་ནས་ཀོམ་མུ་ནི་སི་རེད་ཤག་ད་རྒྱ་ནག་དམར་ཤོག་རེད་ཤག་འདི་ང་ཚོ་རང་དབང་ལུང་པའི་ལ་ང་ཚོ་རང་དབང་ལུང་པ་ན་ཡོད་ལ་འདི་དམར་ཤོག་མ་རེད་ལབ་དུས་ག་ལ་ཨ་ནི་བུ་མོ་དེ་གིས་དེ་འདྲའི་སྐད་ཆ་མ་རེད། ཁྱེད་རང་དེ་འདྲའི་སྐད་ཆ་མ་རེད། ང་ཚོ་ཨ་ནི་འདི་རྩ་བ་ཉིད་ནས་དེ་འདྲའི་ཌིས་ཀི་ལོ་སི་དེ་འདྲའི་ཕྱི་ལོགས་ལ་ང་ཚོའི་གི་གདོང་པ་དེ་ཚོ་ཕྱི་ལོགས་ལ་བསྟན་འདོད་པ་རྩ་བ་ཉིད་ནས་མེད། སྐུ་མཁྱེན་ཁྱེད་རང་པར་རྒྱག་གི་འདུག་དེ་པར་དེ་སེལ་རོགས་གྱིས་ཅེས་ལབ་ཀྱི་འདུག་ར། ཨ་ནི་དབྱིན་ཇི་དེ་དེ་འདྲ་ཡོང་གི་མ་རེད། དེ་ང་ཚོ་རང་དབང་ལུང་པ་རེད། དེ་ཀོམ་མུ་ནི་སི་པར་ཊི་མ་ག་ས་ཀོམ་མུ་ནི་སི་མ་རེད། ཅའི་ན་མ་རེད། དེ་ང་ཚོ་རང་དབང་ལུང་པ་རེད། པབ་ལིག་སི་པེ་སི་རེད། འོ་དེ་འདྲ་ལབ་ཀྱི་འདུག་དེ་འདྲ་ལབ་པའི་སྐབས་སུ་ཡ་ཨ་ནི་དེའི་རྩ་དེ་ལ་ཕོ་དེ་འོ་འདི་ཟུར་དེ་ལ་རྒྱ་མི་གི་ཨ་ཅག་ལགས་གཅིག་དང་ཡང་ཕོ་གསར་གཅིག་འདུག་ར། ཨ་ཅག་ལགས་དེ་ལག་པ་ལ་རྒྱ་མི་གི་དར་ཆ་གཅིག་འཁྱེར། རྒྱ་མི་གི་དར་ཆ་གཅིག་འཁྱེར་དེ་ཤག་ཨ་ནི་དབྱིན་ཇི་དེ་ག་ལབ་ཀྱི་ལབ་ན་ཁྱེད་རང་ལྟ་དང་དེ་ཁ་ཡིད་མ་ཆེས་ན་དེ་དར་ཆ་དེ་ལ་ལྟ་དང་། དར་ཆ་དེ་ཀོམ་མུ་ནི་སི་དར་ཆ་མ་རེད་པས་དེ་འདྲའི་ཁོ་རང་གི་མཛུབ་གུ་བཙུགས་ད་དར་ཆ་དེ་ལ་མཛུབ་གུ་བཙུགས་དུས་ག་ལ་དེའི་རྩ་ལ་ཡ་ཕོ་གསར་དེ་རླུང་ལངས་བྱས་ཨ་ནི། Don't touch ད་ཁྱེད་རང་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་རེ་སིསི་དབྱེ་འབྱེད་བྱེད་ཀྱི་འདུག་དེ་འདྲའི་ལབ་ཀྱི་འདུག་ལབ་དུས་ག་ལ་ཕོ་གི་སྤོ་ལགས་དེ་གིས་ངས་ཁྱེད་རང་ལ་དབྱེ་འབྱེད་བྱེད་ཀྱི་ལ་དབྱེ་འབྱེད་བྱེད་ཀྱི་མ་བྱུང་། འདི་ཁྱེད་རང་ཚོ་རྒྱ་མི་ཀོམ་མུ་ནི་སི་རེད་དོ། དར་ཆ་ཁོ་ན་ལྟ་དང་མཛུབ་གུ་བཙུགས་འགྲོ་དུས་ཨ་ནི་ཕོ་གསར་དེ་རླུང་ལངས་བྱས Don't touch, don't touch her ཟེར། Don't touch her མོ་ལ་ལག་པ་མ་འཆང་། Don't touch her, she's not your age ལབ་ཀྱི་འདུག་ད་གང་ལྟར་མོ་ལ་ལག་པ་མ་འཆང་ཟེར། མོ་ཁྱེད་རང་གི་ལོ་ཚད་མ་རེད་དེ་སྐད་བཤད་ཀྱི་འདུག་ད་དེ་ནས་བར་ལ་ཁོང་ཚོ་དེ་འཁྲུག་བྱས། དེ་བར་ལ་ཁོང་ཚོ་འཁྲུག་བྱས་དེ་ནས་ཉེན་རྟོག་སླེབས། ཉེན་རྟོག་སླེབས་བྱས་ནི་འདུག་ད་གང་ལྟར་མ་ལྟར་ཉེན་རྟོག་གིས་ཨ་ནི་ཁོང་ཚོའི་གི་ད་རྒྱ་མི་དེ་ཚོ་ཉེན་རྟོག་པ་ལ་ཞུས་བྱས། ཁོས་ང་ཚོ་ལ་དབྱེ་འབྱེད་ཀྱི་ལས་ཀ་བྱེད་ཀྱི་འདུག་འགྲོ་ལ་དབྱིན་ཇི་དེ་སི་ཉིན་དབྱེ་འབྱེད་རྩ་བ་ཉིད་བྱེད་མི་འདི་པབ་ལིག་སི་པེ་སི་རེད། མི་མང་གི་ས་ཆ་ཞིག་ད་ག་ལབ་དགོས་རེད། འདི་མི་མང་གི་ས་ཆ་ཆགས་བསྡད་ཡོད་རེད། སོང་ཙང་ཁོ་རང་དེ་འདྲས་ཀྱང་ནི་ད་གང་ལྟར་ཉེན་རྟོག་པ་དེ་ཕྱི་རྒྱལ་ལུང་པ་ཁྲིམས་ཤེས་ཀྱི་ཡོད་ན་མེད་ན་མི་ཤེས་ར། གང་ལྟར་མ་ལྟར་ཉེན་རྟོག་གིས་ད་ཕར་ཚུར་གཙང་མ་འདྲ་བཟོས། ཨ་ནི་ད་ཁོ་རང་གི་ཕའི་ནོ་ཞོ་ར་ཕའི་ནོ་དེ་ལ་ཕྱི་རྒྱལ་དེ་བ་ལ་ཡོད་པ་དེ་འགྱིག་ཐག་སེར་པོ་འདྲ་བསྐོར་བཞག་ཡོད་པ་གཟབ་གཟབ་བྱེད་རོགས་བྱས། ལག་པ་མ་འཆང་འདྲ་མི་འདྲ་བྲིས་བཞག་ཡོད། ཁོ་ཚོ་གི་ཉེན་བརྡ་འོ་དེ་འདྲའི་བྲིས་གནས་ཚུལ་དེ་འདྲ་བྱུང་། ད་ནི་གནས་ཚུལ་འདི་ད་ཉི་མ་དང་པོ་དེ་བྱུང་རེད། ད་འདི་ད་ལྟ་བྱུང་ཡས་འདི་རྣམ་པ་ཚོ་ལ་ཞུས་པ་ནི་ད་དེ་རིང་ནས་བཟུང་ནས་ཉི་མ་ཕལ་ཆེར་བདུན་གྱི་སྔོན་གནས་ཚུལ་ཅིག་རེད། འདི་བྱུང་ཚར་བའི་རྗེས་ལ་ད་འདི་གནས་ཚུལ་དེ་འཛམ་བུ་གླིང་ནང་ལ་ཆེན་པོ་ཞེ་པོ་ཅིག་དམིགས་བསལ་གྱི་དབྱིན་ཇི་ལུང་པ་རེད། དབྱིན་ཇི་ད་ཡུ་རོབ་དེ་བ་ལ་གནས་ཚུལ་དེ་ཆེན་པོ་ཞེ་པོ་ཆགས་རྗེས་གནས་ཚུལ་དེ་ནས་ད་གནས་ཚུལ་དེ་ཆེན་པོ་ཞེ་པོ་ཆགས་རེད། ད་གནས་ཚུལ་འདི་པར་གནས་ཚུལ་གཅིག་དེ་རེད། ད་ཁོ་རང་གི་བི་ཌིའོ་ད་ལྟ་ཁོ་རང་གི་ད་ལྟ་བི་ཌིའོ་དེ་ཁོ་རང་གི་ཐད་གཏོང་བྱེད་དེ་ས་ཐད་གཏོང་བྱེད་དེ་ད་མི་ས་མི་མང་པོ་ཅིག་ལྟ་ཡོད་པ་ར། དེ་ནས་ཁོ་རང་གི་བི་ཌིའོ་དེ་ཁོ་རང་ཡུ་ཊུབ་ལ་བཞག་ནས་ཡུ་ཊུབ་ལ་བཞག་ནས་མི་ས་ཡ་ཁ་ཤས་ཅིག་ལྟ་ཤག་མི་ས་ཡ་ཁ་ཤས་ལྟ་དུས་ཀ་གནས་ཚུལ་དེ་ད་རྒྱ་མི་ལ་མ་དགའ་ཡ་མང་པོ་ར། ཧོང་ཀོང་རེད། ཧོང་ཀོང་གི་དེ་ད་ཅིག་མང་གཙོ་དོན་གཉེར་བ་ཚོ་དགའ་གི་མ། ཐེ་ཝན་ཡོད་རེད། ཤིན་ཅང་ཡོད་རེད། ང་ཚོ་བོད་པ་ཡོད། ད་བོད་པ་ད་གྲངས་ཀ་ཆུང་ཆུང་རེད། ཡིན་ན་རྒྱ་མི་ལ་མ་དགའ་ཡ་དཔེ་མ་སྲིད་མང་པོ་རྒྱ་ནག་ནང་ལ་ཡོད་པ་མ་ཟད་ཕྱི་རྒྱལ་ལ་དཔེ་མི་སྲིད་མང་པོ་འདུག་ཨ། འདི་ག་ལ་ད་ནན་གྱི་ཁོང་ཚོའི་གི་རྒྱ་མི་ཚོ་གི་བྱེད་སྟངས་དེ་ག་རེ་ཆགས་བསྡད་པ་ལབ་པ་ཡིན་ན། མང་པབ་ལིག་སི་པེ་སི་ཅིག་ནང་འགྲོ་བྱས་ཁྱོད་ནི་ང་ཚོ་ལ་པར་རྒྱག་ཆོག་གི་མེད་ཟེར་འདྲ་བོ་དང་། དམིགས་བསལ་བུ་དེ་གི་དེ་དབྱིན་ཇི་པོ་དེ་ལ། Don't touch her, she is not your age ལབ་དུས་ག་ལ་ཁྱེད་རང་མོ་ལ་ལག་པ་འཆང་ཆོག་མོ་ཁྱེད་རང་ལོ་ཚད་གཅིག་པ་མ་རེད་ཟེར་དུས། ད་ཕྱི་རྒྱལ་ཚོ་དཔེ་ཧང་འགྲོ་སོང་ན་ག་ཟེར་ན་ཕྱི་རྒྱལ་ལུང་པ་ལ་དཔེར་ན་ང་ཚོ་བསམ་བློ་བཏང་ན་ཌོ་ནལ་ཊམ་དང་ཁོའི་སྐྱེ་དམན་བར་ལོ་ག་ཚོད་ཁྱད་པར་ཡོད། ཌོ་ནལ་ཊམ་དང་ཁོ་རང་སྐྱེ་དམན་བར་ཕལ་ཆེར་ལོ་30ཁྱད་པར་ཡོད། ད་ག་ནང་བཞིན་ཧྥ་རན་སི་གི་སྲིད་འཛིན་མེ་ཀོན་དང་ཁོ་རང་སྐྱེ་དམན་བར་ལོ་ག་ཚོད་ཁྱད་པར་ཡོད། དེ་ཡང་ལོ་30ཁྱད་པར་ཡོད། ཧྥ་རན་སི་སྲིད་འཛིན་མེ་ཀོན་འདྲ་བོ་ཆ་ཁོ་རང་སྐྱེ་དམན་ཁོ་རང་དགེ་རྒན་ར། ཌོ་ནལ་ཊམ་གྱི་སྐྱེ་དམན་འདྲ་བོ་བྱས་ན་ཌོ་ནལ་ཊམ་བུ་མོ་ལས་ལོ་ཆུང་བ་དེ་འདྲ་རེད་དོ། དེ་འདྲ་དུ་ཕྱི་རྒྱལ་ལུང་པ་ལ་ཁྱེད་རང་འདི་ལ་ལག་པ་མ་འཆང་འདི་གི she is not your age ལབ་དུས་སྐབས་ལ་མི་ཧང་སང་གི་ར། ད་དེ་གནས་ཚུལ་དེ་ཆེན་པོ་ཞེ་པོ་ཆགས། ཆེན་པོ་ཞེ་པོ་ཆགས་དུས་སྐབས་ལ་ཨ་ནི་ད་ལྟ་དེ་སྤོ་ལགས་ཁོ་རང་ཨ་ནི་ད་ལྟ་དབྱིན་ཇི་ལུང་པ་ནང་ལ་ཡོད་པའི་གསར་ཁང་སྐད་གྲགས་ཆེན་པོ་དེ་འདྲའི་སྐད་བཏང་དྲི་བ་དྲིས་ལན་བྱས། ད་ག་ནང་བཞིན་ཁོ་ལ་ད་རྒྱབ་སྐྱོར་བྱེད་མང་པོ་ཞེ་པོ་ཆགས། ཨ་ནི་དེ་འདྲའི་གནས་ཚུལ་བྱུང་ནས་ད། སོང་ཙང་ད་ངས་དེ་ནས་རྣམ་པ་ཚོ་ལ་ཡ་ད་ངས་ད་ལྟ་ངས་གནས་ཚུལ་རོབ་ཅིག་དེ་ད་ལྟ་གནས་ཚུལ་མང་པོ་དེ་བ་ལྷག་བསྡད་ཡོད་རེད་ད་ར། འདི་བར་གྱི་གནས་ཚུལ་འདི་ད་དེ་ངས་རྣམ་པ་ཚོ་བརྙན་ཐུང་དེ་བསྟན་པ་ད་ཉི་མ་དང་པོ་བྱུང་བའི་བརྙན་ཐུང་བྱུང་ར། དེ་ག་རེ་བྱས་ནས་ངས་བསྟན་གྱི་ཡོད་ཞུ་བ་ན་ཁོ་རང་དེ་བྱུང་ཟེར་བའི་ཆ་ཉི་མ་གཅིག་གཉིས་རྗེས་ལ་ནི་ཡུ་ཊུབ་ཀྱི་ད་ཡུ་ཊུབ་ད་རྒྱ་མི་དེ་ཚོ་གི་ཡུ་ཊུབ་ལ་སྙན་ཞུ་བརྒྱབ་བྱས་གང་ལྟར་མ་ལྟར་དེ་བརྙན་ཐུང་དེ་མར་བཏོན་དགོས་ཡོད་ཟེར་ནས་ཁོ་ལ་ཡུ་ཊུབ་ལ་སྙན་ཞུ་བརྒྱབ་འདུག་སྙན་ཞུ་བརྒྱབ་ཡིན་དུས་ད་ཡུ་ཊུབ་ཀྱི་ཁོ་ལ་ནི་དེ་མེལ་གློག་འཕྲིན་སླེབས་ཡོང་གི་རེད་བ། གློག་འཕྲིན་སླེབས་ཡང་ཁོ་རང་ཞལ་བཞག་ན་ཁོ་རང་གིས་དེ་དུས་ད་ངས་འདི་ཉི་མ་རྟག་པར་ཁོ་ཞིག་ལྟ་གི་ཡོད། ད་ཁོ་དེ་རིང་ག་རེ་བྱུང་བྱུང་དེ་རིང་ག་རེ་ཁོ་རང་གིས་ནི་མི་འདི་ཁོ་རང་གྲུང་པོ་འདུག་ར། ག་ཟེར་ན་ཁོ་རང་གནས་ཚུལ་ག་རེ་བྱུང་ཏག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 ་ཡུ་ཊུབ་ཁོ་བཞག་ཡོང་གི་དཔེ་མི་སྲིད་སྤྱང་པོ་རེད། ག་ཟེར་ན། ད་ཁོ་རང་གནས་ཚུལ་ག་རེ་བྱུང་བ་ཐག་ཐག་ཁ་ཐུག་ཁ་ཐུག་ཡུ་ཊུབ་ལ་བཞག་མི་ཚང་མ་ཁོ་ལ་དོ་སྣང་བྱས་ནས་སྒུག་བསྡད་ཡོད་ར། ཁོ་བརྙན་ཐུང་བཞག་དུས་ང་ཚོ་ལྟ་ལྟ་དུས་ཁོ་ལ་ཁོ་ལ་བེ་ཤ་ཅིག་རག་གི་ར། ཕྱོགས་གཅིག་ནས་ཁོ་རང་སྒེར་ལ་སྦ་ཁུག་དང་སྦ་ཁུག་མཐུག་པོ་ཞིག་ཆགས་ཡོང་གི་ར། ཕྱོགས་གཉིས་ནས་ཁོ་རང་གི་གནས་ཚུལ་དེ་འཛམ་བུ་གླིང་ལ་དཔེ་ཏག་ཏག་ཏག་ཁྱབ་ཐུབ་ཀྱི་ར། ད་ད་ལྟའི་ཆ་ལ་གནས་ཚུལ་ད་འདི་པར་ད་ལྟ་གནས་ཚུལ་ཁ་ཤས་ཤོད་ངས་རྣམ་པ་ཚོ་ཤོད་ཡིན་ན་ད་ལྟ་ཆ་ལ་ག་རེ་ཆགས་བསྡད་པ་ལབ་པ་ཡིན་ན། ད་ད་ལྟའི་ཆ་ལ་ག་རེ་ཆགས་འདི་ཕའི་ནོ་ཞིག་དང་ཕའི་ནོ་འདི་རྒྱ་ནག་ལ་ངོ་རྒོལ་བྱེད་ས་གི་ད་ས་ཆ་འདྲ་བོ་ཞིག་ཆགས་བསྡད་ཤག་རེད་བ། ད་འདི་དངོས་གནས་ང་རང་ཚོ་ལ་ཆ་མཚོན་པ་ན་ཡག་པོ་ཞིག་རེད་བསམ་གྱི་ཡོད། ད་རྒྱ་ནག་ཁོ་རང་སྡུག་ཅག་ཅིག་སྤྱིར་བཏང་འདི་མི་འདི་འདི་རྒྱ་མི་ཁོ་རང་ཚོ་བཟོས་སྐྱོ་ར། དངོས་གནས་བྱས་ན་འདི་ནམ་རྒྱུན་ཡུལ་སྐོར་སྤྲོ་འཆམ་པ་མང་ཚོགས་ཕར་ཚུར་འགྲོ་དུས་ག་ལ་གཞས་ཉན་ས་འདྲ་བོ་ཅི་རེད་མ་དེ་གལ་མ་རེད་ཡ། ང་ཚོ་དཔེ་ཆ་སྐད་ཆ་མ་སོང་ན་དགེ་བ་མ་རེད་མི་དགེ་བ་མ་རེད། ཁོ་ལུང་མ་བསྟན་བར་མ་ཅིག་རེད། ཡིན་ན་ད་རྒྱ་ནག་ཁ་ཤས་ཀྱི་བྱ་སྤྱོད་ལ་བརྟེན་ནས་དེ་རིང་གི་ཕའི་ནོ་འདི་ད་རྒྱ་མི་ལ་ངོ་རྒོལ་བྱེད་ཀྱི་ངོ་རྒོལ་བྱེད་ས་ཀྱི་ས་ཆ་འདྲ་བོ་ཅིག་ཆགས་བསྡད་འདུག་ད་ཡིན་ན་ངས་སོང་ཙང་ནི་ཡུ་ཊུབ་ཀྱི་ཁོ་རང་ལ་གློག་འཕྲིན་མང་པོ་ཅིག་སླེབས་ཡིན་དུས་ཁོ་རང་ཞལ་བྱས་ཁོ་རང་ག་རེ་ལབ་ལབ་ན། བི་ཌིའོ་གཅིག་ན་ཁོ་རང་ག་རེ་ལབ་ལབ་ན་སྐུ་མཁྱེན་སྐུ་མཁྱེན་ད་ཁྱེད་རང་ཚོ་ངའི་བི་ཌིའོ་སུས་ལྟ་གི་ཡོད་ན་གང་མགྱོགས་མགྱོགས་ངའི་བི་ཌིའོ་དེ་མར་ཕབ་ལེན་བྱེད་བཞག་རོགས་བྱེད། ངའི་བི་ཌིའོ་དེ་ཡུ་ཊུབ་ཀྱི་ཕལ་ཆེར་མེད་པ་བཟོས་ས་རེད་ཟེར་ར། མེད་པ་ད་བཟོས་ས་རེད་ཁོ་རང་གིས་ལབ་སོང་། འདི་ལབ་དུས་སྐབས་དེ་མ་ཐག་ཏུ་ངས་ཀྱི་ཕབ་ལེན་བྱས་པ་ཡིན་དེ་བི་ཌིའོ་དེ་ར། འདི་བྱས་ཚར་བའི་རྗེས་ཉི་མ་གཅིག་ཅིག་ལ་ཏག་ཏག་ཁོ་བི་ཌིའོ་དེ་མེད་ཁོ་རང་ཡུ་ཊུབ་ནས་བཀོག་ཚར་ཤག་གནས་ཚུལ་དེ་འདྲ་བྱུང་སོང་ཙང་། ངེད་ཀྱིས་འདི་བི་ཌིའོ་དེ་ངས་ཕབ་ལེན་བྱས་ནས་ཉར་བསྡད་ཡོད། སོང་ཙང་ངས་རྣམ་པ་ཚོ་བི་ཌིའོ་དེ་མ་གཅིག་བི་ཌིའོ་དེ་ད་བི་ཌིའོ་དེ་ཡོད་སྐར་མ་20ཡོད་ན་ངས་ཀྱི་ཆ་ཚང་བསྟན་མ་དགོས་པ་ཞིག་ཁོ་རང་ད་ངས་བྱུང་ངའི་གནས་ཚུལ་ཤོད་ར། འདི་ངས་རྣམ་པ་ཚོ་ཅིག་བསྟན་དང་པོ་ག་འདྲས་བྱུང་ཞེས་ར། ང་ཚོ་གི་སྤྱིར་བཏང་བི་ཌིའོ་འདི་ལ་སྐར་མ་37གྱི་Yeah, there you go. Anyway, I hope you will keep. སྐར་མ་37འདུག་ར། ཡང་རྣམ་པ་ཚོར་བསྟན། བི་ཌིའོ་འདི་འདི་རེད་ད། Turn it round. Yeah, there you go. Anyway, I hope you're all keeping well, everyone. We're rocking and rolling here at the street piano. ད་ལྟ་འགོ་བཙུགས་གོ་ར། ཁོ་གཞི་ནས་བི་ཌིའོ་བཏང་གོ་ར། ད་དེ་དུས་རྒྱ་མི་ཐུག་རྒྱུ་རེད་ད། Very, very nice. གཞི་ནས་འགོ་བཙུགས་ད། Stay there because there's all sorts of things going on in the station. Interesting people around the piano. དེ་རྒྱབ་ལོགས་དོ་དོ་ཇ་པ་ནིས་དང་རྒྱ་མི་དང་འདས་འདས་དང་ཡིན་ད་དེ་དུས་རྙོག་དྲ་དེ་བྱུང་ཡོད་མ་རེད། Hit that like button, by the way. Hit that like button and type in where you're watching. ད་དེ་དུས་གནས་ཚུལ་དེ་བྱུང་ཡོད་མ་ད་ངས་མར་ཁོ་ཕའི་ནལ་བཏང་གི་རེད། མར་དེ་གནས་ཚུལ་དེ་འགོ་བཙུགས་དགོས་རེད་ཟེར་ཡ། ད་ལྟ་བཏང་བསྡད་འདུག་ཁྱེད་ལབ་མཁན་སུ་གང་ཡོད་མ་རེད། མི་གཞན་པ་ཅིག་བཏང་བསྡད་འདུག Well done, Jim. Absolutely amazing. Jim's here with the whole, there's a whole Japanese དེ་ཕ་ཆོས་དང་ཇ་པ་ནིས་དང་ཚོགས་པ་ཞིག་དང་། Nice. We should go, hello, can you dance? Can you do a dance? Let's get this girl to dance. Yeah, can you dance? Dance. ད་ཁོ་རང་བཏང་གི་དང་ཁོ་རང་བཏང་དང་ད་ལྟ་གནས་ཚུལ་དེ་གས་བྱུང་ཡོད་མ་རེད། ད་རྒྱབ་ལོགས་རྒྱ་མི་ཞིག་དང་། ད་ཏིས་ནས་རྒྱ་མི་དེ་ཚུར་ཁོ་སར་སླེབས་ཀྱི་རྙོག་དྲ་འགོ་ཚུགས་པ་རེད་ཤག་ད་ལྟ་ཁྱེད་རྙོག་དྲ་ཡོད་མ་རེད། ད་སི་ཡ་རྣམ་པ་ཚོ་ད་ཁོའི་བི་ཌིའོ་ནང་བོད་རྒྱ་མི་ཚོ་ཐེབས་ཀྱི་དང་དེ་བས་དེ་གོ་རེད། ད་ད་ལྟ་ཁོ་རང་གིས་དེ་བཏང་དེ་དང་རྒྱབ་ལོགས་ལ་རྒྱ་མི་དེ་འདྲ་མཐོང་གི་འདུག་ད་ལྟ་རྙོག་དྲ་ཁེམ་ད་ཏིས་ནས་རྙོག་དྲ་འགོ་ཚུགས་ཉིན་མ་བཏང་གོ་རྣམ་པ་ཚོ་ར། ཟེར་ཡ་ད་ཏིས་ནས་རྒྱ་མི་ལི་རྙོག་དྲ་འགོ་ཚུགས། ད་རྒྱ་མི་སླེབས་ཀྱི་འདུག་གཞི་ནས་སླེབས་ཀྱི་རེད། ད་དེ་རྒྱ་མི་བུ་མོ་ཞིག་འདུག་དེ། For Chinese TV as well. Oh, yeah. Yeah, did you pick us all of us in your cameras? Are we, I don't know. Are we allowed? No, no. We're not allowed. Yeah, yeah, so We're not allowed? You're not allowed because ཁོ་ལབ་ད་we are not allowed ལབ་ད། Chinese TV. Oh, okay. This is non-disclosable. It's not disco. Yeah, not, ལབ་ད་no disco ལབ་ད། Not disco. It's not disclosable. It's not disclosable? Yeah. Oh, really? Yeah, yeah. Okay. ད་བུ་མོ་དེ་ག་ལབ་ལབ་ན་ང་ཚོ་ནི་རྒྱ་ནག་རྒྱ་མི་གི་དེ་འདྲ་བརྙན་འཕྲིན་ལས་ཁུངས་ཊི་ཝི་དེ་འདྲ་གི་ད་སྡེ་ཚན་དེ་འདྲ་ཡིན་ས་ནི་ཁྱེད་རང་གི་ད་ལྟ་པར་ཆས་ནང་ལ་ང་ཚང་མ་ཐེབས་ཚར་སོང་ས་འདི་ཡག་པོ་མ་རེད་ཟེར་ར། འདི་པར་ཆས་དེ་སེལ་རོགས། ཁོ་རང་ལབ་ད་we are not allowed ང་ཁ་རང་ང་ཚོ་དེ་པར་རྒྱག་ཆོག་གི་མ་རེད་ཁོ་རང་ལབ་ད་ནི་བུ་མོ་དེ་ན་དེ་འདྲ་མ་རེད། ག་ལབ་ན་ང་ཚོ་དེ་འདྲ་དེ་འདྲའི་ཚོགས་པ་དེ་འདྲ་ཡིན། ཨ་ནི་it is not dis ད་རྒྱ་མི་དེ་གི་ལབ་ཡ་ཅིག་it is not disclose ལབ་དགོས་རེད། ད་disclose ཟེར་དུས་བསྟན་ཆོག་གི་མ་རེད་ལ། ད་ཨིན་ཇི་དེ་གོ་ཡ་ལ་it is not disclose, it is not disclose ལབ་ཀྱི་འདུག་ད་སོང་ཙང་ད་དེ་པར་གོ་ད་མ་ལ་ཏིས་ཅིག་ད་གང་ལྟར་མ་ད་ཁོས་མོ་ག་ལབ་ཟེར་ན་ང་ཚོ་བརྙན་འཕྲིན་ལས་ཁུངས་ཚོགས་པ་ཡིན་ཁྱེད་རང་གི་པར་ནང་ང་ཚོ་ཐེབས་སོང་འདི་ཡོང་གི་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་དེ་འདྲའི་ཆོག་གི་མེད། ད་ཁོ་གཉིས་བར་འདི་སྐད་ཆ་ཡོང་གི་རེད། ད་དེ་ནས་ཟེར་ཡ་ད་ལྟ་རྙོག་དྲ་དེ་ནས་འགོ་བཙུགས་རེད། So we'll get in trouble with the Chinese government. Maybe not, I don't know. But who said you found Japanese? No, no, they'll put you in prison, mate. So just say that according to the Chinese law, we're not allowed to film on it. Is that right? So basically, ད་དེ་མི་གཞན་པ་ཅིག་འགྲེལ་བཤད་ཡོད་ད་ཁོ་ཅིག་རྩ་ཁོ་ཅིག་འགྲེལ་བཤད་དེ་བུ་མོ་ཞིག་དང་། Whatever you're doing, that you don't put ད་ཁོ་དེ་དེ་ཀེམ་ར་བཀག་སོང་། Yes, yes, yes. Okay, so what will happen if Just don't do it, please. I will really appreciate that. We just very sensitive about this situation. I'm really, really sorry. But we love your music. Yeah, We would want to stay here for a lot longer. I mean, the only thing is, it's just like there's other people filming as well. That's absolutely fine. That's the ད་བུ་དེ་ག་རེ་ལབ་ན་བུ་དེ་ཡི་པར་ཆས་དེ་ཁོ་རང་ཚོ་གདོང་པ་འདུག་སེ་སླེབས་ཡིན་དུས་ཁོས་པར་ཆས་ག་ལག་པ་ག་ཅིག་བཀག་སོང་། ཁོ་རང་ག་རེ་ལབ་ན་ང་ཚོ་ཁྱེད་རང་གི་རོལ་ཆ་དེ་ལ་དགའ་བོ་ཞེ་པོ་ཡིན་ན་དགོངས་དག་ད་དེ་ང་ཚོ་ལ་ཁྱེད་རང་ང་ཚོ་པར་རྒྱག་ཆོག་གི་མ་རེད་དེ་འདྲ་འགྲོ་ན་ང་ཚོ་རྒྱ་མི་ཡིན་དེ་འདྲ་ལབ་ཀྱི་རེད། ཨ་ནི་ཨིན་ཇི་དེ་ཡིས་ད་འདི་སྒང་ལ་སྐད་ཤིག་རེད་ཁོས་དེ། Other people's business. They can make their own decisions. So, That's absolutely so how come they're, the only issue It's just not us, please. Just not us. No, but what I'm saying is there's other people filming you as well. Oh, no, no, no. It's just make sure that we are very, very secure in the reason that we don't want our voice or picture being filmed, and then, yeah, that's just the. བུ་དེ་ལབ་ཡོད་ད་ང་ཚོ་དཔེ་མི་སྲིད་པའི་ཡིན། ང་ཚོ་ཡི་སྐད་དང་ང་ཚོ་ཡི་གདོང་པ་ཚོ་ནི་ཁྱེད་རང་ཚོའི་ཀེམ་ར་ནང་ཐེབས་བཅུག་འདོད་པ་རྩ་བ་ཉིད་ནས་མེད། འོ་དེ་འདྲ་ལབ་ཡོད་ད། Relationship between you and me, you and us, basically. What relationship? Just now, we are very. So I'm gonna repeat that. All of us, we cannot share our images online. Right. Yeah, there's no reason. Why? That's our choice. That's our right. Oh, so it's not a legal thing? It is a legal thing because this is our right we're protecting, and we don't want our voice or images to be revealed online. I'm really appreciating it. This is not your fault, obviously, and this is not our fault, obviously. That we have our own agreement with other people that we cannot be shown online. Okay. Yeah, so sorry about this. So who's allowed to record you then? Just making sure you're not recording us, yeah? Because if you are recording us, that when we are saying this, you're still recording, And then we will put a legal action into it. Oh, okay. Yeah, we will put a legal action into it. བུ་དེ་ག་ལབ་ན་ཁྱེད་རང་གལ་སྲིད་ང་ཚོ་རི་ཀོཌ་དེ་འདྲ་དེ་འདྲ་བྱས་པ་ན་ལི་གལ་ཁྲིམས་ཐོག་ནས་ང་ཚོས་ཁྱེད་རང་ག་ལ་ལག་ལེན་བསྟར་གྱི་ཡིན་ཟེར། ཁོས་དེ་ད་བུ་དེ་གི་ཨིན་ཇི་དེ་ལ་ཙིག་ཙིག་བསྐུལ་གི་འདུག། We will. And I'm sorry, this is the end of the conversation. This is our right we're protecting, and that's it. But what right? I don't understand. Image right. Image right? Yeah, we're not sharing this image right. Are you from China? That's not a question. ད་ཁོས་ལབ་ཁྱེད་ཚོ་རྒྱ་ནག་ནས་ཡིན་པས་ལབ། The only thing we are arguing is that we are protecting our own image right. You're not sharing. But this, we're in public. Yeah, exactly. No, no sharing. So we're not allowed to share? No sharing. Yes, no sharing us. Share yourself, that's fine. No sharing us. Okay. No sharing. Please share me. Oh, share, yes. Yeah, yeah. So who's And if one day ད་ཁོས་ག་ལབ་ལབ་ན་ནི་དེ་ཨིན་ཇི་དེ་ག་ལབ་ལབ་ན་དེ་པབ་ལིག་ཨེ་རི་ཡ་རེད། དེ་མི་མང་གི་ད་ཡོད་ས་ས་ཆ་ཆགས་བསྡད་པ་ར་ནི་བུ་དེ་གས་དེ་བདེན་པ་རེད། ཡིན་ན་ཁྱེད་རང་ང་ཚོ་བ་ཡི་དེ་གདོང་པ་དེ་ཚོ་པར་རྒྱག་ཆོག་མ་དེ་བྱས་པ་ཡིན་ན་ང་ཚོས་ཁྱེད་རང་ཁྲིམས་ཀྱི་ཐོག་ནས་ལན་དེ་ཁ་ས་ལག་ལེན་བསྟར་གྱི་ཡིན་ཟེར་ལབ་ཀྱི་འདུག། ཨ་ནི་ཁོ་གིས་ག་ལབ་ལབ་ན་ཨིན་ཇི་དེ་གས་ནི་ཁྱེད་ཚོ་རྒྱ་ནག་ནས་ཡིན་པས་ལབ་ཀྱི་འདུག། ལབ་དུས་ག་ལ་ཁོ་གིས་ལབ་འདི་འབྲེལ་བ་གང་ཡང་ཡོད་མ་རེད། ང་ཚོ་ག་ནས་ཡིན་མིན་དེ་ཡོད་ད་དེ་ནི་མ་ཟེར་ཡ། The thing is, we're in a I'm really sorry, we're on a schedule here. So, me too, but we're in a free country, mate. That's true. We're not in communist China now, you know. Oh, I'm sorry, this is really ད་ཁོས་ལབ་ཀྱི་འདུག། ང་ཚོ་རང་དབང་ལུང་པ་ལ་ཡོད་རེད། ང་ཚོ་དམར་ཤོག་ལུང་པ་ལ་ཡོད་མ་རེད། ཀམ་མུ་ནིསི་ཅའི་ན་ལབ་ཀྱི་འདུག། No, we're not in communist China. We're in a free country. Just leave it out, Brendan. No, we're in a free country, mate. We can film where we want. You can call the police if you want. I'll be quite happy to call the police, you know. But listen, we're all free here, mate. This is free, but we don't want When you're in Rome, you do as the Romans do. Sorry. You're Roman? Yeah, it's a saying. Sorry, sorry. We don't want to do it. Yeah, sorry. You don't want to do what? Yeah, To share our image. To share our image. Well, then you've got to walk away then. Because it's a public space. Yeah, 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 definitely. So I tell you, I just tell my choice. Yeah, we don't want to show our image. Okay, well, you've got to walk away then. So, yeah, yeah, yeah. Then, but we want to use this. Oh no, this is a public one. Yeah. Yeah, it's a public one. But we can use it as well. Yeah. Yes, you can. Yeah, yeah, yeah. འདི་ཨ་མ་ཞིག་ཏོ་ཨ་མ་ཞིག་ཏོ་སྐད་ཞིག་རེད། In the UK, it's a free country, and anyone can. But we have image right. We have Not in public. In China, but we're not in China. No, no, I have my choice. ད་ཁོས་ལབ་ད་དེ་UK་ཨིན་ཇི་ལུང་པ་ལ་དེ་འདྲ་མ་རེད། ཨིན་ཇི་ལུང་པ་ལ་དེ་འདྲ་ཁྱད་ཡོད་མ་རེད། དེ་ཁྱེད་རང་རྒྱ་ནག་ལ་དེ་འདྲ་ཡིན་ཉེར་མ་དེ་ལ་མ་རེད་ལབ་ད། ད་དེ་ནི་མ་འདི་ན་རྣམ་པ་ཚོ་ཧ་གོ་གལ་ཆེ་དེ་དེ་མདུན་དེ་ལ་རྨོ་ལགས་ཅིག་ད་འདི་གཅིག་བྱས་ཕར་ཕྱོགས་དེ་བུ་མོ་ཞིག་ད་འདི་གཉིས་རྣམ་པ་ཚོ་ཧ་གོ་བ་ཞིག་འདི་རྗེས་ལ་འདི་ཚོ་ག་རེ་ཡིན་མིན་ཧ་གོ་གི་རེད། ད་སི་ཡ། In Britain, Great Britain, we're not in China. I say I'm also British. I'm also British, okay? I'm also British. I'm also British, but I don't want to use my image. You've got a Chinese flag there. It doesn't matter. Show me the Chinese flag. Why you're touching her? Stop touching her! ད་ཁོ་གིས་འདི་ཨིན་ཇི་ད་ལྟ་ཨ་མ་དེ་གི་ལག་པ་ལ་རྒྱ་མིའི་དར་ཆ་ཞིག་འདུག་དེ་ལ་ཁོས་མཛུབ་གུ་བཙུགས་གི་འདུག་ཨིན་ཇི་ཨ་མ་དེ་ཨ་ས་རྒྱ་མི་ཨ་མ་དེ་ག་ལབ་ན་ང་བྷི་རི་ཊིཤ་ཡིན་ལབ་ཀྱི་འདུག་ཨ་ནི་ཁོ་གིས་ཁྱེད་རང་ལག་པ་ལ་རྒྱ་མིའི་དར་ཆ་ཞིག་འདི་རྒྱ་མི་ཁོས་མཛུབ་གུ་བཙུགས་དུས་ག་ལ་ཨ་ནི་བུ་དེ་སྐད་རྒྱག་གི་འདུག་བུ་དེ་དང་པོ་ག་ལ་Why you touching ལ་ག་རེ་བྱས་ནས་ལག་པ་འཆང་གི་ཁོས་ཅིག་སྐད་ཤུགས་ཀྱིས་ཟེར་ཡ་ན་མ་སོང་། Anyone can film because in the UK it's a free country and anyone can film. But we have image right. We have Not in public. In China, but we're not in China. No, no, I have my choice. I don't want No, but we are in Britain, Great Britain. We're not in China. I say I'm also British. I'm also British, okay? I'm also British. I'm also British, but I don't want to use my image. You've got a Chinese flag there. It doesn't matter. དར་ཆ་ལ་མཛུབ་བཙུགས་ད་ཁོས། Why you're touching her? Stop touching her! Don't touch her, please. Do not touch her. Please. You are not the same age. Please do not touch her. Don't touch her. Please don't. བུ་དེ་སྐད་རྒྱག་དང་། Don't touch her. She is not your same age. ད་མོ་ཨ་ནི་ཁྱེད་རང་དང་ལོ་གཅིག་པ་མ་རེད། ད་ཁོས་ཀྱི་སྐད་རྒྱག་ད་དེ་ནས་རྙོག་དྲ་ཚང་མ་འགོ་དེ་ནས་བཙུགས་ཡོད་རེད་ཡ་རྣམ་པ་ཚོ། Touch her. Please don't. Yeah, don't touch her. Don't touch her. What's the problem? What's the problem? ད་དེ་ཨིན་ཇི་དེ་པ་ར་དབྱེ་བ་ཅིག་དོ། Please don't touch her. Please don't touch her. Please don't touch her. Yeah, listen, No, we love your art, we love your music, but we are trying to have, because you're touching my friend. Are you allowing her to touch you? No. I touched the flag. No, no. I touched the flag. Doesn't matter. You are approaching her with your hand. ཨིན་ཇི་དེ་ག་ལབ་ལ་ང་ཁྱེད་རང་བུ་མོ་དེ་ཕ་ས་ཨ་ཅག་དེ་ལག་པ་འཆང་མེད། ངའི་དར་ཆ་དེ་ལག་པ་འཆང་གི་ཡོད། ཁོ་གིས་ཁྱད་ཡོད་མ་རེད། ག་ད་མ་ན་ཁྱེད་རང་མོའི་རྩ་སླེབས་ཡོང་གི་འདུག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱེད་རང་མོ་དང་ལོ་གཅིག་པ་མ་རེད། ད་དེ་ཁྱེད་རང་མོ་དང་ལོ་གཅིག་པ་མིན་ན་ནི་ད་མཚན་ཉིད་པའི་སྐད་ཆ་ཟེར་ན་རྒྱུ་མཚན་ཡང་དག་བསྡད་ཀྱི་མ་རེད། ཁྱེད་རང་མོ་དང་ལོ་གཅིག་པ་མིན་ན་ཁྱེད་རང་མོ་ལ་ལག་པ་འཆང་མ་ཆོག་ཁྱབ་པ་ད་ཟེར་ན་དེ་ཁྱབ་ཀྱི་མ་རེད་བ། དམིགས་བསལ་གྱི་ཕྱི་རྒྱལ་ལུང་པ་ད་ལོ་ལྟ་གི་ཡོད་མ་རེད་བ། ཡ་མི་དང་མི་མཐུན་ན་ད་ག་རེད་མ་གཏོགས་ལོ་ལྟ་གི་ཡོད་མ་རེད་བ། ད་དེ་ནི་མ་གནས་ཚུལ་དེ་རྣམ་པ་ཚོ་བྱུང་གི་རེད་ཡ། I think we better leave this. Listen, mate, yeah, you bet. I'm sorry, you can't touch her. Please don't. ཁོ་ད། Please don't touch her. Please. རྣམ་པ་ཚོ་ད་ལྟ་འདི་ནང་ལོགས་ལ་ཡ་ཅིག་ཧ་གོ་དགོས་གཅིག་དེ་དེ་གཅིག་འདུག་ཨ་མ་ཞིག་དང་། ད་འདི་ནང་ལ་གལ་ཆེན་པོ་འཁྲབ་སྟོན་འདི་ན་གལ་ཆེན་པོ་གཅིག་འདི་ཆགས་ཡོད་རེད་ཡ། འདི་ཨ་མ་ཞིག་དང་། འདི་ཨ་མ་ཞིག་དང་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ར། འདི་རྣམ་པ་ཚོ་ཉིད་འདི་ནས་མར་སླེབས་ཡོང་དགོས་རེད་སྒྲུང་ནང་ལ་ཡ། འདི་གཅིག་བྱས། འདི་དཔེ་མི་སྲིད་གལ་ཆེན་པོ་འདི་རྣམ་པ་ཚོ་སེམས་ལ་བཞག་ར། འདི་གཅིག་ཆགས་ཡོད་རེད། ད་དེ་རིང་གི་འདི་ལ་རྙོག་དྲ་མང་པོ་ཅིག་བྱུང་བསྡད་ཞིག་ད་མང་པོ་ཅིག་ག་ལ་བ་འདི་རྙོག་དྲ་མང་པོ་བྱུང་བསྡད་དེ་མི་འཇུག་དགོས་ཡོད་ཞིང་འདི་རེད་ལབ་བ། འདི་ཨ་མ་དེ་དེ་ལ་ལངས་བསྡད་འདུག་ཨ། དེ་ཨ་མ་དེ་དེ་ལ་ལངས་བསྡད་ཡོད་པ་སོང་ཙང་ཨ་ནི་ཁོང་ཚོས་ཀྱིས་དེ་འདྲ་རྒྱ་མི་དེ་ཚོ་གིས་དབྱིན་ཇི་དེ་ལ་འཁྲུག་པ་བརྒྱབ་པ་རེད། གལ་སྲིད་ཨ་མ་དེ་དེ་ལ་ལངས་མེད་ན། ཨ་ནི་དབྱིན་ཇི་ཚོས་རྒྱ་མི་ཚོ་ལ་འཁྲུག་པ་བརྒྱབ་མ་ག་ཟེར། ད་ལྟ་དབྱིན་ཇི་དེ་གིས་ཨ་མ་དེ་ལ་དར་ལྕོག་ལ་ལག་པ་འཆང་དུས་སྐབས་ལ་བུ་དེ་ག་ལབ་ན། Don't touch her. མོ་ལག་པ་མ་འཆང་ལ་སྐད་རྒྱག་གི་འདུག་སྐད་རྒྱག་དེ་ག་རེ་བྱས་ནས་ལབ་དགོས་ལབ་ན། དེའི་སྔོན་ལ་དེ་དེ་མ་ཐག་ལ་ད་དེ་སྐར་མ་ཁ་ཤས་སྔོན་ལ་ད་ལྟ་ཨ་མ་དེ་ད་ལྟ་དབྱིན་ཇི་དེ་གིས་དར་ལྕོག་ལག་པ་འཆང་ས་ཨ་མ་ཞིག་དང་ཨ་མ་དེ་དང་དབྱིན་ཇི་ཁོ་རང་གིས་ལག་པ་བཏང་ན་བརྩི་གི་འདུག་ལ། ཤེག་བཏང་གཞས་འཁྲབ་ཚང་མ་བྱེད་ཀྱི་འདུག་འདི་ཚོ་གལ་དགོས་ཀྱི་ལབ་མཁན་ཁོ་རང་མི་འདུག Don't touch her ལབ་མཁན་ཁོ་རང་མི་འདུག་ད་ད་ལྟ་དེ་གི་དབྱིན་ཇི་དེ་གི་ཨ་མ་དེ་གི་རྒྱ་མི་དར་ལྕོག་ལག་པ་འཆང་། Don't touch her, don't touch her སྐད་རྒྱག་དེ་ག་རེ་རེད་ཟེར་དུས་ཨ་ནི་དེ་ལ་རེད་ལབ་ཁོང་ཚོ་ལབ་ན། དེ་ཨ་མ་ཞིག་དང་ད་དེ་མི་ཆོག་གོ་ཅིག་དེ་རེད་སོ། དེ་ག་ཟེར་ན་རྒྱ་མིའི་གི་ད་སོ་པ་ཨེ་ཇེན་ལབ་ཀྱི་འདུག་ཕྱི་རྒྱལ་ལུང་པ་ན་ཕྱི་རྒྱལ་ལུང་པ་ན་བསྡད་བྱས་ནས་རྒྱ་མི་རྒྱ་ནག་གཞུང་གི་ལས་ཀ་བྱེད་མཁན་དེ་འདྲ་ཅིག་རེད་ཟེར། ད་དེ་ལ་ལྟ་ནས་ཁོང་ཚོས་འདི་བྱེད་ཀྱི་ཡོད་རེད། ད་ལྟ་གནས་ཚུལ་འདི་ཇེ་མང་སླེབས་ཡོད་རྣམ་པ་ཚོ་ད། ཨ་ནི་དགའ་རོགས་བྱས་ནས་ད། དགའ་རོགས་བྱས་ནས་ད་ཉེན་རྟོག་པ་སླེབས་རྣམ་པ་ཚོ་ཟེར་གྱི་འདུག་དགའ་རོགས་བྱས་ནས་ཨ་ནི་དབྱིན་ཇི་གི་ད་ཉེན་རྟོག་པ་སླེབས་བྱས་ཨ་ནི་གནས་ཚུལ་འདི་ཕར་ཚུར་འདི་བྱེད་ཀྱི་རེད། ད་དབྱེ་བ་འགྲོ་ཅེས་ཚང་མ་བྱེད་ཀྱི་སོང་ཙང་ད་དེ་ནས་ད་འདི་བར་གྱི་གནས་ཚུལ་གཅིག་རེད། ད་འདིའི་རྗེས་ལ་ང་ཚོ་ག་རེ་ཧ་གོ་གི་ལབ་ན་ད། ད་གིན་དང་པོ་དབྱིན་ཇི་དེ་རྩར་ཡོང་མཁན་གྱི་བུ་མོ་གཅིག་འདུག་ཕར་ཚུར་པར་མ་རྒྱག་རོགས་བྱེད་མཁན་བུ་མོ་དེ་གཅིག་བྱས། དེ་ནས་ད་ལྟ་བུ་གཅིག་འདུག Don't touch her, don't touch her ལ་སྐད་ཞེ་པོ་རྒྱག་མཁན་བུ་གཅིག་འདུག་བུ་དེ་བྱས། ཨ་ནི་ད་ལྟ་དབྱིན་ཇི་དེ་གི་རྒྱ་མི་གི་དར་ཆ་ལག་པ་འཆང་ས་གི་རྒྱ་མི་ཨ་མ་ཞིག་འདུག་འདི་གཅིག་བྱས། ད་ངས་མཛུབ་གུ་ཚོ་རྒྱབ་ལོགས་ལ་ལངས་བསྡད་མཁན་གཅིག་འདུག་ད་དེ་ཚོ་བཞི་གི་ད་འཁྲབ་སྟོན་དེ་ད་ངས་རྣམ་པ་ཚོ་འགྲེལ་བཤད་ཞུ་དགོས་ར། དང་པོ་ག་རེ་རེད་ལབ་པ་ཡིན་ན། ད་ལྟ་འདི་ཨ་མ་ཞིག་དང་ངས་ད་གིན་རྣམ་པ་ཚོ་མཛུབ་གུ་བཙུགས་ས་རྒྱབ་ལོགས་ལངས་བསྡད་དང་ཨ་མ་ཞིག་དང་། འདི་ཨ་མ་དེ་ག་རེ་ལབ་དུས་ག་ལ་འདི་ཨ་མ་དེ་ཡོད་ཙང་ཨ་ནི་ཁོང་ཚོ་ཡི་སྐད་རྒྱག་རེད་ཟེར། ད་ག་རེ་བྱས་ནས་ལབ་དུས་ག་ལ་འདི་ཨ་མ་དེ་ཕྱི་རྒྱལ་ལུང་པ་ལ་བསྡད་བྱས་ཨ་ནི་རྒྱ་ནག་གི་ཨེ་ཇེན་རེད་ལབ་ཀྱི་འདུག་ཨེ་ཇེན་ཟེར་དུས་རྣམ་པ་ཚོ་ཧ་གོ་ར། རྒྱ་ནག་གཞུང་སོ་པ་གི་ད་དེ་འདྲའི་ལས་ཀ་བྱེད་མཁན་དེ་འདྲ་རེད་ཟེར། ད་འདི་ཡིན་པ་དེ་རེད་ཟེར་ན་འདི་ག་ལ་ཡིན་པ་དེ་ག་རེ་ཧ་གོ་གི་ལབ་ན། དེ་ཞི་ཅིན་ཕིང་གི་པར་དེ་ཁོང་ཚོ་གི་ད་རྒྱ་ནག་ལ་མ་དགའ་མཁན་ཕྱི་རྒྱལ་ལ་རྒྱལ་ཡོངས་ཁོང་ཚོ་གི་ད་པར་ཚོ་ག་བ་གང་ལ་སྟོན་ཡོང་གི་འདུག་ད་ལྟ་དེ་ཞི་ཅིན་ཕིང་གི་ལག་པ་བཏང་བསྡད་ས་དེ་ཨ་མ་ཞིག་ད་ཨ་མ་འདི་རེད་ཟེར་བ། ད་གིན་ངས་མཛུབ་གུ་བཙུགས་ས་ཨ་མ་དེ་འདི་རེད། འདི་པར་དེ་དེ་བཞག་བཞག་ད་ཨ་མ་དངོས་གནས་འདི་དེ་ཞི་ཅིན་ཕིང་གི་སྐད་བཤད་དེ་ཞིག་ད་འོ་འདི་རེད་ཟེར་གོ་རེད། རྣམ་པ་ཚོ་ཟེར་གི་འདུག་ད་འདི་ག་རེ་ཟེར་ན་ཆའི་ནིས་གི་ཨེ་ཇེན་རེད་ལབ་གོ། ད་འདི་མོ་རང་གི་མིང་ལ་འདི་བྲིས་ད་རྣམ་པ་ཚོ་ཡི་གེ་ཐོག་ནས་ཀིས་ཊིན་ལི། ཀིས་ཊིན་ལི་ལབ་ཀྱི་འདུག་ཨ་མ་དེ་མིང་ཀིས་ཊིན་ལི་བྱས་ནི་ཨ་ན་རྣམ་པ་ཚོ་ཡག་པོ་ཟེར་ཡ་ཞི་ཅིན་ཕིང་མཉམ་དུ་དེ་ཤེག་བཏང་བསྡད་ད་ལག་པ་བཏང་བསྡད་ད། འོ་འདི་རེད་ཟེར་གོ། ད་འདི་ཡིན་པ་འདི་ཨ་ནི་འདི། དེ་དུས་ད་ལོ་ཁ་ཤས་ནས་BBC གི་ནི་ཚགས་པར་བྱས་ན་འདུག BBC གི་གནས་ཚུལ་ཞིག་ནས་བྲིས་ད། Why did MI5 name Kirsten Lee as an agent of influence བྲིས་ད། སོང་ཙང་ད་ཕྱི་རྒྱལ་ལུང་པ་ལ་བསྡད་བྱས་ནི་རྒྱ་ནག་གཞུང་གི་ད་ལས་ཀ་བྱས་བྱས་ད་གང་ལྟར་མིའི་ཨིན་ཕུ་ལུ་ཨེན་སི་དེ་ག་ཤུགས་རྐྱེན་ངན་པ་དེ་འདྲ་བྱེད་མཁན་ཡོད་ར། འོ་དེ་འདྲའི་གི་དོགས་པ་ཡོད་པའི་མི་ཞིག་ཆགས་ཀྱི་ཡོད་རེད་ར། དེའི་སྐབས་ཀྱི་ད་BBC གི་གནས་ཚུལ་ཆ་ཚང་བྱས་ན་འདུག British Security Service issue alert early this year stating the UK-based lawyer had been engaged in political interference activities. ད་ལྟ་ངའི་ཨ་མ་བསྟན་ཨ་མ་མོ་རང་བསྡད་ས་དེ་UK ནང་ཨིང་ལན་དབྱིན་ཇི་ལུང་པར་བསྡད་ཁྲིམས་རྩོད་པའི་ལས་ཀ་བྱེད་ཀྱི་འདུག་ཁྲིམས་རྩོད་པའི་ལས་ཀ་བྱེད་པ་ཡིན་ན་འདི་ཁ་སང་political interference activities ད། དེང་སང་འཛམ་བུ་གླིང་ག་བ་ག་སར་འདུག་རྒྱ་ནག་གི་འཛམ་བུ་གླིང་ག་བ་ག་སར་འོས་བསྡུ་ནང་ལ་རྒྱ་ནག་གི་ཐེ་བྱུས་བྱས་གནས་ཚུལ་བྱུང་གི་འདུག་འོ་དེ་འདྲའི་གི་ད་ལས་ཀ་བྱེད་མཁན་ཡིན་པའི་དོགས་གཞི་ཆེན་པོ་ཡོད་པའི་ཨ་མ་ཅིག་རེད་འདུག་ད་སོང་ཙང་དེ་འདྲའི་བྱས་ཡོང་དུས་ད་ཨ་མ་དེ་རྒྱབ་ལོགས་དེ་ནས་ལྟ་གི་ཡོད་པ་སོང་ཙང་ཨ་ནི་ཁོང་ཚོའི་གི་དེ་འདྲ་ཕའི་ནོ་བཏང་མཁན་མཉམ་དུ་འཁྲུག་པ་བརྒྱབ་པ་རེད། ད་ཁྱེད་རང་ང་ཚོ་ལ་པར་རྒྱག་ཆོག་གི་མ་རེད་ཟེར། ད་ཁྱེད་རང་ཨ་ནི་ཁ་སང་ཕའི་ནོ་བཏང་མཁན་དེ་གིས་ག་རེ་ལབ་ཟེར། འདི་ཀམ་མུ་ནིསི་འདི་རྒྱ་མི་མ་རེད། འདི་དབྱིན་ཇི་ལུང་པ་རེད། དབྱིན་ཇི་ལུང་པ་རང་དབང་རེད་ལབ་དུས་ག་ལ། འོ་དེ་འདྲ་བཤད་པ་ར། སོང་ཙང་ཨ་མ་དེ་གིས་རྐྱེན་བྱས་རྗེས་ད་ཁོང་ཚོས་ཀྱིས་འདི་ངར་བ་རེད། ག་ཟེར་ན་ཨ་མ་འདི་རྒྱ་མི་གི་ལས་ཀ་དེ་འདྲ་དེ་འདྲ་བྱེད་མཁན་རེད་ཟེར་ནས་ད་ད་ལྟ་གནས་ཚུལ་དེ་འདྲ་ག་ལེ་ག་ལེ་ད་མར་ཐོན་ཡོང་གི་འདུག་འདི་གཅིག་བྱས། ད་འདི་རྣམ་པ་ཚོ་ཧ་གོ་དགོས་གཅིག་འདི་རེད། དེ་ནས་འདི་གཅིག་བྱས། ད་ག་རེ་ཟེར་ན་ད་ལྟ་ཨིན་ཇི་པོ་དེ་གིས་རྒྱ་མི་ཨ་མ་དང་ལག་པ་ཆ་དར་ཆ་དེ་ལ་ལག་པ་འཆང་བ་ཙམ་གྱིས་ཕོ་གསར་དེ་གིས་སྐད་ཤུགས་རྒྱག་ཟེར། Don't touch her, don't touch. ད་དངོས་གནས་དེ་འདྲ་རེད་པས་ཟེར་ང་ཚོ་དྲི་བ་འདི་སླེབས་ཀྱི་རེད། དངོས་གནས་ཨ་ནི་དབྱིན་ཇི་ཅིག་གིས་རྒྱ་མི་ཨ་མ་དང་ལག་པ་འཆང་ན་ཕོ་གསར་དེ་སྐད་རྒྱག་གི་རེད་པས་ལབ་ན་དེ་འདྲས་མ་རེད། ག་ཟེར་ན་དེའི་སྐར་མ་གཅིག་སྔོན་དེ་ལ་རྒྱ་མི་ཨ་མ་དེ་དང་དབྱིན་ཇི་གཉིས་དེ་གཞས་བཏང་ལག་པ་བཏང་ན་རྒྱ་མི་ཨ་མ་དེ་ཁོ་རང་གི་མོ་རང་གི་ད་མོ་རང་གི་དགའ་རོགས་དེ་དབྱིན་ཇི་མི་ཕོ་གསར་ཞིག་འདུག་ར། ཁོ་རང་གཉིས་ཤེག་བཏང་ཚང་མ་བྱེད་ཀྱི་རེད། དེ་ངས་པར་ཅིག་རྣམ་པ་ཚོ་བསྟན་དགོས་ར། སི་ཡ་དེ་རེད་དེ། དེ་འདོ་ལག་པ་བཏང་སོང་། From Japan? No, I'm from China. Is she part of your crew? No, no, no. I thought she was part of your crew. Are you from ཤེག་བཏང་ཚང་མ་བྱེད་ཀྱི་ད། ད་མོའི་དགའ་རོགས་དེ་སླེབས་ཡོད་ད། Yeah, we are friends. Come here, please. མོའི་དགའ་རོགས་དེ་རེད་དེ། What's your name? My name is Adelina. Oh, Brendan. Very, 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 very nice to meet you. Do you play? པི་ཡ་ནོ་བཏང་ཤེས་ཀྱི་ཡོད་ལབ་སོང་། ད་མོའི་ཁྱོ་ག་དེ་ཤེས་ཀྱི་ཡོད་ས། This is amazing. I mean, I'm incredible. Are you going to play? Yeah, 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 try this. The Chinese flag. Why you're touching her? Stop touching her! ད་ལྟ་དེ་ཁོས་ཀྱིས་མོ་ལ་དར་ལྕོག་དེ་ལག་པ་བཞིན Stop touching her སྐད་རྒྱག་སོང་། སོང་ད་སྐར་མ་གཅིག་སྔོན་དེ་ལ་དེ་གོ་ཐད་གཏོང་མ་བྱེད་སྔོན་དེ་ལ་ཁོ་ཚོ་གཉིས་སྐད་ཆ་བཤད་ལག་པ་བཏང་ཚང་མ་བྱེད་ཀྱི་འདུག་མོ་ཚོ་སི་ཡ། སི་ཡ། དེ་དེ་ད་དེ་བུ་མོ་དང་རང་རེད། Stop touching her! Don't touch her! སོང་ཙང་ད་གནས་ཚུལ་འོང་དེ་སོང་ཙང་ད་རྒྱ་མི་ཨ་མ་དེ་ད་གིན་ཐད་གཏོང་མ་བྱེད་སྔོན་ལ་ཡ་པི་ཡ་ནོ་བཏང་མཁན་མཉམ་དུ་ལ་ཤེག་བཏང་ཤེག་བཏང་མ་ཟད་ཁོ་རང་གཉིས་གཞས་འཁྲབ། ཨ་ནི་འདི་པི་ཡ་ནོ་བཏང་མཁན་དེ་གིས་ཨ་མ་དེ་ལ་ཁྱེད་རང་དེ་པི་ཡ་ནོ་བཏང་ཤེས་ཀྱི་ལབ་དུས་ག་ལ་ཨ་མ་དེ་ང་བཏང་ཤེས་མེད། ངའི་དགའ་རོགས་དེ་བཏང་ཤེས། དགའ་རོགས་དེ་པི་ཡ་ནོ་བཏང་འཁྲབ་བྱས་སོང་། ད་ད་ལྟ་ད་རྗེས་ལ་དབྱིན་ཇི་དེ་གིས་ད་པར་དེ་བརྒྱབ་པའི་སྐབས་སུ་བརྙན་ཐུང་ཐད་གཏོང་བྱེད་པའི་སྐབས་སུ་དབྱིན་ཇི་དེ་གིས་ཨ་མ་དེ་གི་དར་ཆ་དེ་ལ་མཛུབ་གུ་བཙུགས་དུས་ག་ལ་དེ་རྩ་བའི་ཕོ་གསར་ཅིག་རྒྱ་མི་ཕོ་གསར་ཅིག Don't touch her. ཁྱེད་རང་མོ་ལག་པ་འཆང་ཆོག་མ་རེད། མོ་ཁྱེད་རང་གི་ལོ་ཚད་མ་རེད་ཟེར་ན་ཧམ་པ་ཆེན་པོས་ཧམ་བཤད་ཆེན་པོས་ནི་སྐད་གཏོང་ཞེ་པོ་རྒྱག་བསྡད་ཀྱི་འདུག་སོང་ཙང་ད་དེ་གཉིས་ཏག་ཏག་དཔེ་འགལ་བ་ཆགས་བསྡད་ཡོད་རེད་ཟེར་བ་རེད། ད་དེ་གཉིས་འགལ་བ་ཆགས་ཡིན་ན་དེ་འགལ་བ་ག་འདྲས་ཆགས་རེད་ཟེར་དུས་ཨ་ནི་ཕ་གི་རྒྱབ་ལོགས་དེ་ལ་ད་གིན་རྒྱ་མི་ཨ་མ་ཞིག་ལངས་བསྡད་འདུག་ཀིར་སིན་ལི་ལབ་ཞིག་འདུག་ཀིར་སིན་ལི། སོང་ཙང་ཀིར་སིན་ལི་དེ་ཨ་ནི་རྒྱ་ནག་གི་ཨེ་ཇེན་ཆགས་ཡོད་རེད། མོ་ཕ་གི་ལྟ་བསྡད་པ་སོང་ཙང་ད་ཁོང་ཚོས་དེ་འཁྲབ་སྟོན་དེ་མ་བྱེད་རང་བྱེད་རེད། རྒྱ་མི་མི་ཚོ་ཡོད། ད་འདི་རེད་ཟེར་ནས་མིས་འགྲེལ་བཤད་རྒྱག་གི་ཡོད་རེད། ད་ད་ལྟ་ད་རྒྱ་ནག་གི་རྫུན་རྐུབ་གཏོར་མཁན་དེ་ནས་ཡུ་ཊུབ་པར་མང་པོ་འདུག་ཨ། ཁོང་ཚོ་གིས་འདི་བཤད་ཡོང་གི་རྣམ་པ་འདི་ཧ་གོ་དགོས་གཅིག་འདི་རེད། ད་དེ་ནས། ད་ཁ་སང་ད་ལྟ་རྒྱ་མི་མི་དེ་གིས་Don't touch her, don't touch her ལབ་རེད་བ། Don't touch her, don't touch her ལབ་དུས་ག་ལ། ད་མི་ཁ་ཤས་ཀྱིས་ད་Don't touch her རྩེད་མོ་རྩེ་དེ་འདྲ་ཇོག་ཚ་བོ་དེ་འདྲ་བཟོས་བྱས་ད་པར་དེ་འདྲ་བཟོས་བྱས་ད་དེ་ཐུང་ད་དེ་བུ་མོ་ཞིག་ད་དང་པོ་དང་པོ་པི་ཡ་ནོ་རྩ་སླེབས་བྱས་ང་ཚོ་པར་མ་སྐྱོར་ར་བུ་མོ་འདི་དང་མོ་རང་གི་དགའ་རོགས་དེ་ཆུ་རྐྱལ་རྒྱུ་པར་འགྲོ་འདི་ང་མི་ད་Don't touch her འགྲོ་བྲིས་བྱས་ད་གང་ལྟར་ཇོག་འགྲོ་བཟོས་བྱས་ཡ། འོ་དེ་འདྲའི་གི་བཟོས་བྱས་ར། ད་ག་ནང་བཞིན་ད་གིན་གྱི་མི་དེ་ལ་ཁ་ས་དེ་པི་ཡ་ནོ་བཏང་མཁན་དེ་རྒྱ་མི་གི་དར་ཆ་དེ་ལ་ལག་པ་འཆང་ནས་ཕོ་གསར་ཅིག་གིས་Don't touch her སྐད་ཞེ་པོ་རྒྱག་གི་འདུག་ཁོ་རང་གི་པར་ལ་ཡང་མི་ཚོ་དེ་འདྲ་བཟོས་པར་བཟོས་ཁོ་རང་དེ་ད་ཨིན་ཇིའི་རྨོ་ལགས་དེ་འདྲ་མཉམ་དུ་པར་དེ་འདྲ་འདུག་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནས་ཡོད་ས་རེད་བ། དེ་ནས་མི་ཚོ་ཡར་བཏོན་བྱས་འདི་སྒང་ལ་བྲིས་བྱས་ལག་པ་མ་འཆང་ཁྱེད་རང་གཉིས་ལོ་ཚད་གཅིག་པ་མ་རེད་ཤག་ཟེར་བྱས་ད་གིན་བུ་དེ་གིས་ཁོ་ལ་ལབ་སོང་། ཁྱེད་རང་མོ་ལ་ལག་པ་འཆང་ཆོག་མ་རེད། མོ་ཁྱེད་རང་ལོ་ཚད་གཅིག་པ་མ་རེད་ལབ་སོང་། འདི་ནང་བཞིན་བྱས་བྱས་ད་མི་ཚོ་གིས་ཁོ་རང་གི་ད་ཨིན་ཇིའི་རྨོ་ལགས་དེ་པར་མཉམ་དུ་ཡོད་རྒྱུ་དེ་ཚོ་འདི་འདྲ་བྲིས་བྱས་ཡོད། ལག་པ་མ་འཆང་ཁྱེད་རང་མོ་ཁྱེད་རང་གི་ཁ་ས་ལོ་ཚད་གཅིག་པ་མ་རེད་ཟེར་བྱས། ད་དེང་སང་དུས་ཚོད་ལ་སྤྱི་ཚོགས་ནང་ལ་ད་ད་གིན་ཁོས་ཀྱི་Don't touch her ལབ་ཞིག་ད་ཚིག་ཞིག་ད་འདི་སྐད་གྲགས་ཆེན་པོ་འགྲོ་གི་ཆགས་བྱས་ན་ཁ་ཤས་ཀྱིས་ད་ང་ཚོ་ཊི་ཤར་ལབ་ཀྱི་ད་སྟོད་གོས་དེ་འདྲའི་སྒང་ལ་Don't touch her འདི་ལོ་གོ་དེ་འདྲ་ཡི་གེ་དེ་འདྲ་བྲིས་བྱས་ཚོང་གི་ཡོད་ས་རེད་ཡ། དེ་འདྲའི་ཁྱབ་བསྒྲགས་དང་རྣམ་པ་ཚོ་གཟིགས་ད་ད་དེང་སང་དུས་ཚོད་འཁྲུག་པོ་རེད་བ། Don't touch her ད་འདི་ཚང་མ་ག་རེ་ཆགས་ཡོད་ལབ་ད་འདི་ཚང་མ་ཁོ་རང་ཚོ་ལ་ངོ་རྒོལ་གྱི་ཚིག་འདྲ་བོ་ཆགས་ནས། Don't touch her ལབ་ཁོ་ཚོ་ལ་ངོ་རྒོལ་གྱི་ཚིག་འདྲ་བོ་ཆགས་ཏེ་ད། དེ་འདྲའི་གནས་ཚུལ་ཅིག་བྱུང་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་འདུག་ད་འདི་བྱས་འདི་ན་མ་ག་རེ་ཡོད་རེད་ལབ་པ་ཡིན་ན་ངས་རྣམ་པ་ཚོ་ལ་ཟིན་ད་ཅིག་བསྟན་དགོས། ད་མི་འདི་ད་གིན་སྤོ་ལགས་ཤིག་ད་སྤོ་ལགས་འདི་གི་ཁོ་སྐད་གྲགས་ཆེན་པོ་ཆགས་བྱས་ཨ་ནི་ཁོ་ད་ལྟ་ཟ་ཁང་དེ་འདྲའི་དབྱིན་ཇི་གི་ཟ་ཁང་མང་པོ་ཅིག་ལ་ཁོ་སྐད་བཏང་ཤག་ར། ཁོ་སྐད་བཏང་སྟེ་ད་ཁོས་ཀྱི་གནས་ཚུལ་ཚང་མ་བཤད་ཀྱི་འདུག་ད་ཁོས་ཀྱི་གནས་ཚུལ་བཤད་ད་རང་ད་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་དེ་ཚོའི་ཐོག་ལ་བཤད། རྒྱ་མི་དེ་ཚོ་གིས་ང་ཚོ་ས་ཆ་ལ་སླེབས་བྱས་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ལབ་ཀྱི་འདུག་ད་དེ་གནས་ཚུལ་དེ་ཆེན་པོ་ཆགས་ཡོང་དུས་ད་འཛམ་བུ་གླིང་ནང་ཡུ་ཊུབ་པར་མང་པོ་དང་ས་ཡ་2་ས་ཡ་3་དེ་འདྲའི་གི་རྗེས་འབྲང་པ་ལྟ་མཁན་ཡོད་རྒྱུ་དེ་འདྲའི་མང་པོ་དང་དམིགས་བསལ་ཨ་རི་སྡེ་བ་ནས་ཡུ་ཊུབ་པར་མང་པོ་ཅིག་གིས་ད་ཁོའི་གནས་ཚུལ་དེ་ལག་པ་འཆང་བྱས་ཆེན་པོ་བཟོས་ཤིག་སྤྱི་ཚོགས་དྲ་རྒྱ་ནང་བཤད་པའི་གནས་ཚུལ་དེ་འདྲའི་ཡོད་འདུག་དེ་ཚོ་ངས་རྣམ་པ་ཚོ་བསྟན་དགོས་རེད་བ། ཟེར་ཡ། The joy is not limited to Chinese social media. Overseas, a trend of mocking the CCP's little pinks has emerged. American influencer Sona Ayambe. ད་མི་འདི་སོ་ན་ཡམ་པེ་ཟེར་དུས་སོ་ན་ཡམ་པེ་ཟེར་ད་ཁོང་མི་ཨ་མི་རི་ཀ་གི་དེ་ཡུ་ཊུབ་པར་ཅིག་རེད་ཤག་ར། ཁོ་རང་ནམ་རྒྱུན་འདི་འདྲའི་ཆབ་སྲིད་སྐད་ཆ་གི་ཤེས་ཀྱི་སོང་། ད་ཁོ་རང་གིས་ཡིན་ན་འདི་གནས་ཚུལ་འདི་ཡ་མཚན་པོ་འདྲ་མཐོང་བྱས་ཁོ་རང་ཡུ་ཊུབ་པ་དེ་ཚོ་ཤེས། ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ན། Stated on his YouTube channel, Good Bike Mob, on January 28th, that the incident has caught the attention of many supporters of freedom and sentiments becoming a new thing. People who thought they were back in China and that freedom and democracy. ས་ཡ་ངོ་བཏང་ཡོད་ཡིན་ Recently, several American influencers with millions of followers have commented on the matter, with anti-CCP sentiments becoming a new thing on YouTube. American YouTuber དེ་ཨ་མི་རི་ཀ་ཡུ་ཊུབ་པ་རེད་ད། who mainly covers comics and games, has ཁོ་ལ་ལྟ་མཁན་དེ་ས་ཡ་གཅིག་དང་ཕྱེད་ཀ་འདུག་ནམ་རྒྱུན་ཁོ་རང་ཡུ་ཊུབ་ནང་ལ་ད་གེམ་དེ་འདྲའི་སྐོར་བཤད་བསྡད་མཁན་ཡིན་ས། ད་ཁོས་ཀྱི་ཡིན་པ་ཡིན་ན་ཡིན་ད་ལན་གནས་ཚུལ་དེ་ཡ་ལག་པ་འཆང་ཡ་མཚན་པོ་རེ་མཐོང་ནས་རྒྱ་མི་ལ་ཆེད་ལས་རྒྱག་གི་འདུག་རྣམ་པ་ཚོ་ཟེར་ཡ། 1.56 million subscribers pointed out. Crazy Chinese people who thought they were back in China and that other citizens had to live by the insane rules of the ཁོས་ལབ་ད་ཀེ་རེ་ཟི་ཅའི་ན་རྒྱ་མི་ཚོ་ཁྱད་མཚར་ཞུ་འདུག་ས། ཁོ་རང་ཚོ་ལུང་པ་གི་ཁྲིམས་འདྲ་བོ་དེ་ཡ་ནི་གོ་བ་ཡོད་ན་དེ་ད་ག་རང་རེད་བསམ་གྱི་ཡོད་ས་རེད་མི་འདུག་འོ་དེ་འདྲ་ཁོ་རང་བཤད་ཀྱི་འདུག Communist Party. Apparently, we have to follow the rules of the CCP in this country and all over the world. The Chinese laws must apply. They make a big scene about it, and now the video goes viral. Welcome, you know, Mr. Chinaman. That's called the Streisand effect over here in the West. Twitch streamer and YouTuber Asmongold with 3.5. དེ་ཡང་ཡུ་ཊུབ་པ་ཞིག་ཨེས་མོན་གོལ་ལབ་ཞིག་འདུག་ར། ཁོ་རང་ཡུ་ཊུབ་ལྟ་མཁན་དེ་ལ་ས་ཡ་གཉིས་དང་ཕྱེད་ཀ་ཙམ་ར། ཁོ་རང་ཆབ་སྲིད་བཤད་མཁན་དེ་འདྲ་མ་རེད། ད་ཁོ་གིས་ཡང་དེ་སྐད་ཆ་ཞིག་འདི་གང་བལྟས། 5 million followers and 2.37 million subscribers harshly criticized. What a psycho. She's wrong and he's right. She's not in China. He can film, and it's too bad. Well, that's my perspective, right? With anything. If you're not happy with the country's laws and you are from another country, go back. Go back. Okay, you don't like it? Get out. Go back and get out ལབ་དུས་ཨ་ནི་ཁྱེད་རང་རྒྱ་མི་རེད། འདི་དབྱིན་ཇི་ལུང་པ་རེད། ཨ་ནི་དབྱིན་ཇི་ལུང་པ་ལ་པར་རྒྱག་ཆོག་གི་རེད། ཨ་ནི་ཁྱེད་རང་ཁྲིམས་འདི་ཁྱེད་རང་མི་གཞན་པའི་ལུང་པ་ཅིག་ལ་བསྡད། མི་གཞན་པའི་ལུང་པ་དེ་ཁྲིམས་མཁྱེན་མ་རེད་ན་go back ལབ་དུས་ཁྱེད་རང་ཕར་རྒྱ་ནག་ལོག་རྒྱུགས། ད་འོ་འདི་འདྲའི་གི་ཡུ་ཊུབ་པ་འདི་འདྲའི་གི། You're not gonna come here and tell us what the འོ་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཞེས། ད་གང་ལྟར་ད་གནས་ཚུལ་དེ་ཆེན་པོ་འདྲ་བོ་ཆགས་ནི་འཛམ་བུ་གླིང་ན་ཡུ་ཊུབ་པ་མང་པོ་ཅིག་གིས་ད་གནས་ཚུལ་དེ་ལ་ཁྱད་མཚར་བོ་འདྲ་བོ། ད་ཁྱད་མཚར་བོ་འདྲ་བོ་ཧམ་པ་ཆེན་པོ་འདྲ་བོ། ད་ཁོ་རང་ཚོ་གི་རྒྱ་མི་གི་རྒྱ་ནག་གི་ད་ཁྲིམས་དེ་ཨ་ནི་དབྱིན་ཇི་ལུང་པ་ནང་ལ་ལག་ལེན་བསྟར་དགོས་ཟེར་དེ་འདྲའི་ད་དཔེ་མི་སྲིད་པའི་གི་ནོར་གྱུར་བ། དེ་ཙམ་མ་ཡིན་པ་རྣམ་པ་ཚོ་ངས་ཞུ་ཡས་གཅིག་ལ་ད་གིན་གྱི་ད་ཕ་གི་ནང་ལ་བུ་མོ་དེ་འདྲ་འདུག་ཁ་ས་དེ་བུ་མོ་དེ་ཚོ་ཚང་མ་ཧ་ད་ཧོ་རུ་སི་དེ་བུ་དེ། དེ་བུ་མོ་དེ་རེད། དང་པོ་དེ་ཨིན་ཇི་པོ་ཙ་ཁེ་བས་ང་ཚོ་པར་རྒྱག་གི་འདུག་ལས་བུ་མོ་ཞིག་འདུག་དེ་བུ་མོ་དེ་དེ་རེད། ད་དེ་གི་སོ་ཤལ་མི་ཌི་ཡ་དེ་མོ་ག་རེ་རེད་ཅེ་ལབ་ན། མོ་ཡི་ད་ག་རང་རེད་འདུག་ཨ་ནི་རི་ཀྲུ་མེན་ཊི་ཀོ་ཆིང་ཟེར་དུས་ཁོ་མོ་ཨིན་ཇི་ལུང་པ་ལ་བསྡད་ལས་ཀ་ག་རེ་བྱེད་ཀྱི་ལབ་པ་ཡིན་ན། ཨ་ནི་ཨིན་ཇི་ལུང་པ་ལ་བསྡད་བྱས་ཨ་ནི་ཅིག་ཨིན་ཇི་ལུང་པ་ཡག་པོ་ཡོད་པ་འདྲ་བོ་འགྲེལ་བཤད་དེ་འདྲ་རྒྱག་ཡོད་དེ་འདྲ་བོ་བྱས། དོན་ལ་ཨ་ནི་ཕྱི་རྒྱལ་ལུང་པ་ལ་ཡོད་པའི་ད་དེ་ཡོད་ར་ཁ་ཟེར་ན་ཕྱི་རྒྱལ་ལུང་པ་རྒྱ་ནག་ལ་ཕྱི་རྒྱལ་ལུང་པ་ལ་ཡོད་པའི་རྒྱ་མིའི་སློབ་ཕྲུག་དེ་ཚོ་ལ་འབྲེལ་བ་བྱེད་མཁན་ཅིག་མོ་རེད། ད་རྒྱ་མིའི་སློབ་ཕྲུག་ལ་འབྲེལ་བ་བྱེད་མཁན་འདྲ་བོ། ད་རྒྱ་ནག་གཞུང་དང་སློབ་ཕྲུག་བར་ལ་འབྲེལ་བ་བྱེད་མཁན། ད་གང་ལྟར་མ་ལྟར་གཙོ་བོ་ཚང་མ་རྒྱ་ནག་གཞུང་གི་ད་རྒྱུག་ཁྱི་ཟེར་ན་གང་ལྟར་མ་ལྟར་དེ་འདྲའི་ལས་ཀ་བྱེད་མཁན་ཤ་སྟག་ཅིག་ཆགས་བསྡད། ད་མོ་ཡི་དེ་འདྲའི་རེད་ཤག་ར། ཨ་ནི་ད་ལྟ་རྣམ་པ་ད་ལྟ་ཞུ་བ་ནི་ད་གིན་ཁ་ཤས་ཕྱོགས་སྒྲིག་བྱས་བཞག་ཡོད། Pianist Brendan Kavanagh, also racial discrimination. Very few things that can unite people from you. All of us, we cannot share our images online. Fun fact, according to British law, it is completely legal to film in a public area, and it's even as a consultant. འདི་མི་ཞིག་དང་ད་གིན་Don't Touch Her ལབ་བུ་ཞིག་དང་ཕོ་གསར་ཞིག་དང་ཕོ་གསར་དེ་འདི་རེད། ད་ཁོ་ཡི་ག་རེ་ཞིག་ལབ་ན་education consultant, coach for Chinese teacher ལབ་དང་། Institutional Education ལབ་ན་ཁོ་ལོན་ཌོན་གྱི་ཚགས་པར་ཞིག་ནང་ལས་ཀ་བྱེད་ཀྱི་འདུག་ར། ཁོ་རང་གི་ལས་ཀ་དེ་ད་ག་རང་ནས་ཤེས་ཡང་དབྱིན་ཇི་ལུང་པ་ལ་བསྡད་བྱས་ནས་རྒྱ་ནག་གི་སློབ་ཕྲུག་ཚོ་ལ་འབྲེལ་བ་བྱས། ད་གང་ལྟར་ང་རྣམ་པ་ཚོ་ཧ་གོ་གི་རེད། ཕྱི་ལོགས་ལུང་པ་ལ་བསྡད་པ་ཡིན་ན་ནི་རྒྱ་ནག་གཞུང་ལ་ངོ་རྒོལ་འདྲ་བོ་དེ་འདྲ་རྒྱག་པ་ཡིན་ན་ནི་སོ་པ་དེ་འདྲ་སྲིད་སྐྱེལ་བྱས། ད་དེ་འདྲ་མང་པོ་ཡོད་ལབ་ཀྱི་འདུག་འོ་དེ་ཚོ་གི་ད་མི་དེ་འོ་འདི་གི་ལས་ཀ་བྱེད་མཁན་ཅིག་ཆགས་བསྡད་ཤག་ར། ད་ང་ཚོ་རྣམ་པ་ཚོ་ང་ཚོ་ག་རེ་ཆགས་ཡོད་ལབ་ན་ད། ད་དེ་འདྲ་བྷྲེན་ཊོན་ལབ་མི་ཞིག་འདུག་ཁོས་ག་རེ་བྱས་ལབ་ན་རྣམ་པ་ཚོ་ངས་ཞུས་ན་ད་ཉི་མ་དང་པོ་དེ་ལ་ཁོ་ལ་གནས་ཚུལ་དེ་བྱུང་བ་རེད། རྣམ་པ་ཚོ་ད་རྙོག་དྲ་དང་པོ་བྱུང་སོང་། རྙོག་དྲ་དེ་བྱུང་ཚར་རྗེས་ད་ཁོ་ཧ་གོ་གི་འདུག་ཁོ་ཧ་གོ་ད་ཉི་མ་གཉིས་པ་དེ་ཁོས་ག་ཅིག་ལབ་ན་ཁོ་ས་ཆ་དེ་ལ་ཕར་རང་འཇགས་འགྲོ་བྱས་རེད་བ། ཁོ་རང་འཇགས་འགྲོ་ཀྱང་ཁོས་ཀྱི་འདི་ཁྱེར་འགྲོ་གི་འདུག་པར་འདི། He's prevailing already. This cuddly little thing. ཁོས་ཀྱི་འདི་དོམ་སེར་ཅིག་ད་དོམ་འདྲ་བོ་ཞིག་ད་སེར་འདྲ་འདྲ་བོ་ཞིག་Okay. དེ་དོམ་སེར་འདྲ་བོ་ཞིག་ད་དོམ་སེར་ཁོས་འདི་འདྲས་ཅིག་ད་པར་དེ་ཁྱེར་ས་ཆ་དེ་ལ་འགྲོ་གི་འདུག་ད་དོམ་སེར་དེ་ག་རེ་ལབ་དུས་ག་ལ། རྒྱ་ནག་ནང་ལ་ཡ་ཞི་ཅིན་ཕིང་ལ་ད་ངོ་རྒོལ་བྱེད་ཡས་ཀྱི་མཚོན་དོན་འདྲ་བོ་ཞིག་དེ་དོམ་སེར་པོ་འདྲ་བོ་དེ་རེད་དོ། དེ་ཡིན་དུས་ད་ཁོས་ཀྱི་འདི་ས་ཆ་དེ་ལ་ཁོ་རང་འགྲོ་འདི་དོམ་སེར་པོ་དེ་པར་ཁྱེར་འགྲོ། ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ཚང་མ་ནང་ལ་དོམ་སེར་པོ་གི་པར་དེ་ཁྱེར་ནས་འགྲོ་བསྡད་ཀྱི་ད་ཁོ། ང་ཚོ་ཟེར་ཡ། McDelivery loves the art of relaxation. ད་ཁོས་ཀྱག་ཀྱག་བྱས་ད་ཁོ་ཡང་བསྐྱར་སྒོ་ནས་ཕ་གིར་ཕའི་ནོ་བཏང་སྟེ་འདི་རྩ་ལ་དོམ་སེར་དེ་བཞག་བཞག་དོ། ད་ཁོས་འདི་ཚང་མ་རྒྱ་ནག་ལ་ངོ་རྒོལ་ད་གང་ལྟར་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་ཁོ་གི་བི་ཌིའོ་མང་པོ་ཞིག་ཚང་མ་ལ་ལྟ་མཁན་ཚང་མ་ས་ཡ་སྒང་ལ་ཆ་ད་བརྒལ་ཏེ་ད་ཁོའི་བི་ཌིའོ་ལྟ་མཁན་ཚང་མ་ད་ཚང་མ་ས་ཡ་1་དང་ཆ་ས་ཡ་2་དེ་འདྲའི་བིའུ་སི་རེད། ད་འདི་ཁོ་ལ་ནི་པེ་ཤ་ཞེ་པོ་རག་གོ་འདི་བི་ཌིའོ་དེ་ལ། ད་རྒྱ་མི་ལ་ནི་གྱོང་མ་ཞིག་ཁྱེར་རག་ཡོད། འཛམ་བུ་གླིང་ནང་ལ་ཁོ་རང་ཚོ་ཞབས་འདྲེན་ནས་ཁོ་རང་ཚོ་ངོ་ཚ་ཆགས་ཀྱི་ར། ད་འདིའི་རྗེས་ལ་གནས་ཚུལ་དེ་བྱུང་ཚར་རྗེས་ནི་བུ་མོ་དེ་ད། བུ་མོ་དེ་མོ་རང་ངོ་ར་ཚ་ཡིན་ས་ར། དེ་དང་པོ་དེ་ཕའི་ནོ་སར་འགྲོ་ང་ཚོར་པར་མ་རྒྱག་ལས་བུ་མོ་ཞིག་ད་མོ་རང་ངོ་ར་ཚ་ཡིན་ན་ག་རེ་མི་ཤེས། ད་མོ་ལ་ཡང་རྒྱ་ནག་ནང་ནས་ཀྱི་རྒྱ་མི་དེ་འདྲ་གི་མོ་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མོའི་པར་ལ་འདྲ་མི་འདྲ་བཟོས་ཡ་དེ་ད་ཁྱེད་རང་གི་རྒྱ་མི་གི་རྒྱ་ནག་གཞུང་ད་རྒྱ་ནག་རྒྱ་མི་རིགས་ཀྱི་ཨ་ནི་མཚན་མཐོང་ལ་རྒྱ་ལ་གནོད་པའི་ལས་ཀ་བྱས་སོང་ཟེར། ད་ཁྱེད་རང་ཕྱི་རྒྱལ་ལུང་པ་ལ་དེ་ནས་ཕྱི་རྒྱལ་ལུང་པའི་ཁྲིམས་ལ་གུས་ཞབས་བྱེད། ད་མོ་ལ་འདྲ་མི་འདྲ་ལབ་ཡོད་ས་ར། མོ་ནད་མ་སྐྱོད་ད་མོ་རང་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་མོ་རང་གི་འགྲེལ་བཤད་རྒྱ་སྐད་ལ་འགྲེལ་བཤད་རྒྱག་གི་འདུག་ལ། 我想在我的立场上给大家讲一下。 ད་མོས་ཀྱི་འགྲེལ་བཤད་འདྲ་བོ་ག་རེ་རྒྱག་གི་ལབ་ན་མོས་ཀྱི་ཨིན་སི་ཊ་གྷ་རམ་སྒང་ལ་བི་ཌིའོ་ཅིག་བཟོས་བྱས་བི་ཌིའོ་བཟོས་ནས་མོ་རང་འགྲེལ་བཤད་འདྲ་བོ་ཞིག་ག་རེ་རྒྱག་གི་ལབ་པ་ཡིན་ན། ང་ཁ་སང་གནས་ཚུལ་བྱུང་ས་རེད་ཀྱི་མི་དེ་ང་ཡིན་ས་ནི་ངས་ད་ལན་ངེད་ཀྱི་བྱ་སྤྱོད་ལ་མང་པོ་ཅིག་ལ་ཕོག་ཐུག་འགྲོ་ཡོད་ས་རེད་ཟེར་བ། ཆོས་ཆུ་མང་པོ་བྱུང་ཡོད་ས་ཡིན་པ་ཡིན་ན་ཡང་ད་དེ་ཚོ་གྲས་དེ་ཚོ་ང་ནད་རྩ་བ་ཡིན་ཁྱོང་མོ་ཁོས་ང་ཚོ་རྒྱ་མིར་སྡུག་ཅག་ལ་ཁོས་ང་ཚོ་རྒྱ་དར་ལ་ཆེད་ལས་བཏང་ད་འདྲ་མི་འདྲ་དེ་ནས་ལབ་བསྡད་ཀྱི་འདུག་ར། འོ་དེ་འདྲའི་འདྲ་བོ་ནི་རྗེས་ལ་མོ་རང་གིས་ག་རེ་མ་བྲིས་པ་ཡིན་ན་རྗེས་ལ་མོ་རང་གི་བི་ཌིའོ་དེ་མོ་རང་བསུབས་ཤག་ཡིན་པ་ཡིན་ན་འདི་ཨིན་ཇི་པོ་དེ་མོས་མ་བསུབ་ཉིན་ཨིན་ཇི་པོ་དེ་མོ་ཕབ་ལེན་བྱེད་ས་དོ། ཨ་ནི་ཨིན་ཇི་པོ་དེ་མོ་རང་གི་ངོ་དེབ་སྒང་ལ་འདི་བི་ཌིའོ་དེ་བཞག་ཤག་ར། དེ་ཡང་རྣམ་པ་ཚོ་ངས་ཅིག་ཞུ་ན་བསམ་སོང་ར། ད་ད་ལྟ་མི་དེ་གིས་ད་དེ་རིང་རང་མི་དེ་གིས་འདི་བཞག་ཤག་བི་ཌིའོ་ད་ལྟ་ལེ་ཊེ་སི་ཊི་བི་ཌིའོ་འདི་རེད། འདི་ད་འདི་འདི་རེད། འདི་ཀི་སི་ཊིན་ལི་ན་ལ་ངས་ད་གིན་ལབ་སོང་། འདི་ཨ་མ་འདི་རྒྱ་མི་གི་ཨ་ནི་སོ་པ་རེད་ཤག་ཟེར་ལབ་ཤག་ད་འདི་ད་འདི་པོ་འདི་ལ་འདི་དཔང་རྟགས་འདྲ་བོ་ཅིག་རག་ཡོད་ཟེར། འདི་The Spy Who Sued Me ག་དེ་ག་ན་ད་ངས་ཞུས་སོང་། ཨ་མ་འདི་ཁྲིམས་རྩོད་པའི་ལས་ཀ་ད་ཨ་མ་འདི་གིས་ཁོ་ལ་ག་རེ་ལབ་ཤག་ལབ་ན་ཁོ་ལ་ཁྲིམས་ཀྱི་ཐོག་ནས་ཁོ་ལ་ཁ་མཆུ་རྒྱག་གི་ཟེར་བ་ལབ་འདུག་ཨ། འོ་དེ་གིས་ད་ད་ལྟ་བི་ཌིའོ་འདི་བཞག་ནས་ཉི་མ་གཅིག་མ་ཞིག་འགྲོ་མི་འདུག་དེ་བི་ཌིའོ་སྐར་མ་1་གི་བི་ཌིའོ་མི་འདུག་ར། ཡིན་ན་ད་ལྟ་བར་དུ་ལྟ་མཁན་ཁོ་རང་ས་ཡ་1,983,083་ཆགས་ཟེར་དོ། ད་ཆུ་ཚོད་1-2་ནང་ཁོ་ལ་ལྟ་མཁན་འདི་ས་ཡ་ཆགས་འགྲོ་གི་རེད་ཡ་རྣམ་པ་ཚོ་ར། ད་ག་ནང་བཞིན་ཁ་སང་ད་བུ་དེ་གིས་དེ་འདྲ་ཁོ་ལ་ཌོན་ཊཆ་ལ་ཁོ་ལ་མོ་ལ་ལབ་ཁ་སང་མོ་ལ་ལག་པ་མ་འཆང་། མོ་ཁྱེད་རང་ལོ་མ་རེད་ཤག་ལབ་སྐད་ཆ་ཞིག་ད་དེའི་དེང་སང་སྐད་ཆ་དེ་སྒང་ལ་ད་མི་དེ་འདྲས་ཀྱི་སྟོད་གོས་དེ་འདྲས་བཟོས་དེའི་སྒང་ལ་ཌོན་ཊཆ་འདྲ་བོ་འདྲ་ཁ་ཤས་དེ་ག་གཞས་འདྲ་བོ་དེ་འདྲས་བཟོས་རེབ་ལབ་ཀྱི་འདུག་ད་ལྟ་རེབ་ཟེར་དུས་བོད་པའི་ནང་ག་རེ་ཅིག་ལབ་ཀྱི་འདུག་ཇ་མ་ཏ་ཡིན་ན་ཅིག་ཅིག་ཅིག་ལབ་ཀྱི་འདུག་འོ་འདི་འདྲས་འདྲ་བོ་བཟོས་ཤིག་རྣམ་པ་ཚོ་གཟིགས་ཡ། Why you're touching her? Stop touching her! Don't touch her, please. Do not touch her. Please, please, please. ད་གཞས་འདྲ་བོ་བཟོས་འདུག་ད། Don't touch her. Don't touch her. Please stop touching her. Please don't touch her. Look, I gotta go. འོ་འདི་འདྲའི་གི་གནས་ཚུལ་གཅིག་རེད། ཨ་ནི་དེ་ནས་ད་གནས་ཚུལ་ཆེ་ཤོས་དེ་ག་རེ་ཆགས་ཡོད་ལབ་ན། Welcome back to ཨ་ནི་ཁོ་ད་ལྟ་འཛམ་བུ་གླིང་གི་ད་གསར་འགོད་པ་སྐད་གྲགས་ཆེན་པོ་ཞིག་རེད་ཡ། པིར་མོར་གན་ལབ་དེའི་གི་ཤོ་དེ་ལ་ཁོ་སྐད་བཏང་ཨིན་ཊར་བིའུ་དེ་འདྲ་བྱས་ཤག་ཡ། འོ་དེ་འདྲའི་གི་གནས་ཚུལ་གྱི་ཆགས་བསྡད་ཤག་ད་དེ་ནས་རྣམ་པ་ཚོ་ལ་ཞུ་ཡས་ལ། ད་ད་ལྟའི་དུས་ཚོད་དེ་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན་ད་འོ་འདི་ས་ཆ་ཞུ་ར། དེ་ས་ཆ་དེ་ལ་ད་ཁ་སང་འོ་འདི་ག་རེ་བྱས་ཤག་ལབ་ན་ཁ་སང་འོ་འདི་ས་ཆ་དེ་ལ་ཧོང་ཀོང་གི་ད་མང་གཙོ་དོན་གཉེར་བ་དེ་འདྲ་འདུག་ཨིན་ཇི་ལུང་པ་ཁོ་ཚོ་ཕ་གི་ས་ཆ་དེ་ལ་འགྲོ་བྱས་ད་ག་ཟེར་ན་ད་ས་ཆ་དེ་ལ་མི་ཚང་མ་གིས་དོ་སྣང་བྱེད་ཀྱི་ཡོད་རེད་བ། ས་ཆ་དེ་ལ་མི་ཚང་མ་གིས་དོ་སྣང་བྱེད་དུས་སྒང་ལ་ད་ཧོང་ཀོང་ཚོ་མི་ཕོ་གསར་ཚོ་ཕ་གིར་འགྲོ་བྱས་ནི་ཧོང་ཀོང་གློ་རི་ཟེར་ཏེ་ཧོང་ཀོང་རྒྱལ་ལོ་ལབ་ཁོ་ཚོ་གི་གླུ་གཞས་ཤིག་འདུག་ར། ཁོ་ཚོ་འདི་ས་ཆ་དེ་ལ་ཧོང་ཀོང་རྒྱལ་ལོ་ཟེར་གླུ་གཞས་དེ་བཏང་བི་ཌིའོ་བཟོས་འོ་དེ་འདྲ་བྱེད་ཀྱི་འདུག་དེ་ནས་ཁ་སང་ཡང་ཐེ་ཝན་གྱི་ཡང་ཕོ་གསར་མོ་གསར་དེ་འདྲ་ཕ་གི་ས་ཆ་ལ་འགྲོ་བྱས། ཐེ་ཝན་རྒྱལ་ལོ་ལབ་ཡས་ཀྱི་བརྙན་ཐུང་དེ་འདྲ་བཟོས། ཁ་ས་ཐེ་ཝན་རྒྱལ་ལོ་ལབ་ཡས་ཀྱི་གཞས་དེ་འདྲ་བཏང་ཡང་ད་ཕའི་ནོ་ཕ་གི་ཡོད་པ་རེད་བ། ཕའི་ནོ་དང་ཐེ་ཝན་གྱི་དར་ཆ་འདི་ཚོ་ཁ་སང་ཧོང་ཀོང་དར་ཆ་ཚོ་བྱས་བྱས། འོ་འདི་ངས་རྣམ་པ་ཚོ་ལ་ཅིག་ཞུ་དགོས་བྱུང་། ད་འདི་ངས་ག་རེ་བྱས་ནས་ཤི་ད་འདིའི་གནས་ཚུལ་འདི་དེ་འདྲ་འདྲ་བོ་ཞིག་རེད། ད་ངས་དེ་རིང་རྣམ་པ་ཚོ་གནས་ཚུལ་འདི་ལ་ད་དེ་ལ་དེ་ང་ཚོ་ག་རེ་ཆགས་དགོས་ལབ་པ་ཡིན་ན། དེ་གནས་ཚུལ་དེ་ང་ཚོ་བོད་པའི་གི་ཧ་མ་གོ་བ་རེད་ཟེར་ན་མ་རེད། དཔེར་ན་བོད་པ་འདྲ་བོ་ཡིན་པ་ན་ལོན་ཌོན་ལ་བསྡད་མཁན་བོད་པ་ཡོད་རེད། ལོན་ཌོན་ལ་བསྡད་མཁན་བོད་པ་ཡོད་རེད། ལོན་ཌོན་ལ་བོད་པའི་གི་བོད་པའི་ལས་ཁུངས་ཡོད་རེད། ཚང་མ་ཡོད་རེད། རྣམ་པ་ཚོ་ཉི་མ་ཧ་གོ་རེད། ད་ལྟ་སྡིག་པ་ཧ་ས་སྡིག་པ་རང་ཚ་དང་སྤེན་པ་ཚེ་རིང་པར་རྒྱག་དུས་སྐབས་ལ་ད་གནས་ཚུལ་དེ་བྱུང་སོང་། ད་ང་ཚོ་ད་ལན་གོ་སྐབས་ཅིག་ད་ལྟ་འདི་ང་ཚོ་གོ་སྐབས་ཆགས་པ་ཡིན་ན་ང་ཚོ་བོད་པ་ཕ་གི་གི་ཕའི་ནོ་བཏང་ས་དེ་ལ་འགྲོ་ཅིག་བོད་པའི་དར་ཆ་བཙུགས། ང་ཚོ་སྲིད་ཞི་དཔལ་ལྡན་རྒྱལ་གླུ་འདྲ་བོ་བཏང་ན་འགྲིག་གི་རེད། བོད་གཞས་ག་རེ་བཏང་ན་འགྲིག་གི་རེད། ད་ལྟ་བར་དུ་བཏང་མཁན་སུ་གང་བྱུང་མི་འདུག་ད་འདི་ང་ཚོ་བློ་ཕམ་གྱི་གནས་ཅིག་རེད་ཤག་རེད་བ། འདི་ང་ཚོ་གོ་སྐབས་ཤོར་བ་ཟེར་གི་ར། ཡིན་ན་བོད་པས་ཧ་མ་གོ་བ་དེ་འདྲས་མ་རེད་ཤག་ག་ཟེར་ན། ཊུའི་ཊར་ནང་ལ་ངས་གི་ད་ལོན་ཌོན་ལ་བོད་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཀ་བྱེད་མཁན་ཁ་ཤས་ཤིག་ངས་ཊུའི་ཊར་ནང་ངས་ངོ་ད་སྐད་ཆ་བཤད་རན་འདི་འདྲ་ད་གས་མ་རེད། ད་ངས་ཧ་གོ་གི་དེ་ཚོ་བོད་མིའི་སྒྲིག་འཛུགས་ལས་བྱེད་ཁ་ཤས་ཤིག་ཡོད་རེད། དེ་ཚོ་གི་མཐོང་ཞིག་མཐོང་ཞིག་ར། དེ་ཚོ་གི་མཐོང་ཁ་ཤས་ཀྱིས་དེ་བཤད་འགྲོ་བྱེད་ཤག་ཡིན་པ་ཡིན་ན་ཡང་ད་དེ་འདྲ་ཡིན་པ་ཡིན་ན་གོ་སྐབས་ལེན་དགོས་ར། ང་ཚོ་དྲང་པོ་ཞུ་བ་ཡིན་ན་ར། གོ་སྐབས་ལེན་ཟེར་དུས་འཁྲུག་པ་རྒྱག་ཟེར་གི་ད་ད་ལྟ་འདི་ལ་ད་ལྟ་ལོན་ཌོན་གྱི་མེ་འཁོར་བབས་ཚུགས་ལ་ཡོད་པའི་ཕའི་ནོ་དེ་ད་ཕའི་ནོ་དེ་ག་རེ་ཆགས་དང་རྒྱ་མི་ལ་ངོ་རྒོལ་མཚོན་བྱེད་འདྲ་བོ་ཆགས་བསྡད་ཡོད་དུས། ད་ལྟ་ཕའི་ནོ་དེ་གི་སྤོ་ཁོ་རང་ཡིན་པ་ཡིན་ན་ད་ཁ་སང་ནས་བཟུང་ད་ལྟ་བར་དུ་ཁོ་རྟག་པར་ཡོད་དེ་དོམ་སེར་པོ་འདྲ་བོ་དེ་གི་པར་དེ་ཁྱི་སྐྱེས་པ་ཁོས་འགྲོ་གི་འདུག་བ། ཁོས་ག་རེ་བྱས་འགྲོ་གི་ཟེར་ན་ཁོས་ཧ་གོ་ད་དོམ་སེར་པོ་པར་དེ་ཞི་ཅིན་ཕིང་ལ་ངོ་རྒོལ་ཡོད་ན་མེད་ན་ངོ་རྒོལ་རྒྱག་ཡས་ཀྱི་མཚོན་དོན་ཞིག་མ་གཏོགས་རྒྱ་ནག་ནང་ལ་རེད་དོ། རྒྱ་ནག་ནང་ལ་དེ་དོམ་སེར་པོ་གི་པར་དེ་བཀག་བརྙན་ཐུང་ནང་བསྟན་མ་ཆོག་མང་པོ་ཞིག་བཟོས་ཤག་ད། དེ་འདྲ་ཡིན་དུས་ད་ད་ཕའི་ནོ་བཏང་མཁན་དེ་སྤོ་དེ་གིས་ན་དོམ་སེར་པོ་པར་དེ་ཕ་གིར་འཁྱེར་བྱས་ཕའི་ནོ་གི་མདུན་དེ་ལ་དོམ་སེར་པོ་གི་པར་དེ་བཞག་ཁོ་རང་གིས་ཕའི་ནོ་བཏང་བྱེད་ཀྱི་འདུག་ཨ་ནི་ཁ་སང་ཧོང་ཀོང་གི་སྤུ་གུ་དེ་ཚོ་ཕ་གིར་འགྲོ་གཞས་བཏང་བཞག་ཐེ་ཝན་གྱི་སྤུ་གུ་དེ་ཚོ་གཞས་བཏང་བཞག་ད་ང་ཚོ་བོད་པ་དེ་ཚོ་ཕ་གིར་ལ་ག་ཅིག་འགྲོ་ཐུབ་ཀྱི་མ་རེད་ཟེར་ཡིན། ད་འདི་དྲི་བ་ང་ཁེ་ན་ཌ་ནས་ཕ་གིར་ང་འགྲོ་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཕ་ལོན་ཌོན་ལ་ང་ཚོ་བོད་པ་ག་ཚོད་དགོས་ཀྱི་ཡོད་རེད། ག་ཚོད་དགོས་ད་ག་ཚོད་600་700་ཞིག་ནི་བོད་པ་ཡོད་ནི་ཡོད་རེད། ཡོད་དུས་ང་ཚོ་བོད་པ་ཚོ་ཕ་གིར་འགྲོ་ནི་འགྲིག་འདི་དབུ་མའི་ལམ་དང་འགལ་གྱི་ཡོད་མ་རེད། རང་བཙན་དང་འགལ་གྱི་ཡོད་མ་རེད། འདི་ང་ཚོ་གོ་སྐབས་ཅིག་རེད། ད་བོད་དོན་གྱི་ད་དྲིལ་བསྒྲགས་འགྲོ་ཡ་འགྲོ་གི་ཡིན་ན། ད་ལྟ་ཕ་གིར་ལ་སྐད་ཆ་བཤད་ཡིན། ད་ལྟ་དབྱིན་ཇི་སྤོ་དེ་ཁ་ལ་བོད་སྐད་བོད་པ་ནི་ཚིག་གཅིག་ལབ་གི་མི་འདུག་ར། དགོངས་དག་ད་དབྱིན་ཇི་སྤོ་དེ་ཕ་གིར་སྐད་བཤད་དུས་ཁོ་ལ་ཐེ་ཝན་སྐད་བཤད་ཀྱི་འདུག་ཧོང་ཀོང་སྐད་བཤད་འདུག་ཡུ་གུར་ད་བཤད་ཐོ་གོ་མ་སོང་། དངོས་གནས་བྱས་ན་ཐེ་ཝན་ཧོང་ཀོང་འདི་གཉིས་ལ་ང་ཚོ་བོད་པ་སླེབས་དགོས་བཟོ་ཅིག་ཡོད་རེད་བ། ཡིན་ན་ང་ཚོ་བོད་པ་སུ་གང་ང་ཚོ་བོད་པ་ཕ་གིར་སླེབས་མི་འདུག་ལ། བོད་པའི་མིང་དེ་ཕ་གིར་སླེབས་མི་འདུག་དེ་འདྲ་སོང་ཙང་ངས་ད་ལྟ་ཡིན་ན་ཕ་གིར་ཕའི་ནོ་དེ་ལ་མི་མང་ཚོགས་ཀྱིས་དོ་སྣང་བྱེད་བསྡད་ཀྱི་ཡོད་དུས་ལོན་ཌོན་ལ་ཡོད་བོད་པ་ཚོ་ཕ་གིར་འགྲོ་བྱས། ཕའི་ནོ་དེ་གི་ཟུར་དུ་བོད་པའི་རྒྱལ་དར་དེ་འདྲ་བཞག་བྱས། ཁོ་དེང་སང་དུས་ཚོད་ལ་ང་ཚོ་ལྷག་དཀར་འཁྲབ་ནི་འཁྲབ་གི་འདུག་ལྷག་དཀར་འཁྲབ་ས་ས་ཆ་ལ་ང་ཚོ་ངེས་གཏན་མི་འདུག་བ། ཁ་སང་རྡོ་རྗེ་གདན་མཆོད་རྟེན་རྩ་དེ་བ་ལ་ལྷག་དཀར་འཁྲབ་བསྡད་བྱས། པེ་རིས་འདྲ་བོ་ནི་མེ་འཁོར་བབས་ཚུགས་ལ་ལྷག་དཀར་འཁྲབ་གི་འདུག་ནིའུ་ཡོག་འདྲ་བོ་ནི་སྲང་ལམ་དེ་བ་ལ་ལྷག་དཀར་འཁྲབ་གི་འདུག་དེ་འདྲ་ཡིན་ན་ནི་ང་ཚོ་ཕ་གི་ལ་ཡ་ཅིག་ཕ་གི་དེ་ཁ་ར་ལོན་ཌོན་གྱི་ཕའི་ནོ་བཏང་ས་ཙ་ལ་ང་ཚོ་བོད་པ་ཁ་ཤས་འགྲོ་ལྷག་དཀར་འགྲོ་ཕ་གི་ཕའི་ནོ་སྒང་ལ་རྒྱལ་དར་ཁ་ཤས་རྒྱལ་དར་གཅིག་གཉིས་ཤིག་བཙུགས། ཨ་ནི་ལྷག་དཀར་སྒོར་གཞས་ཆུང་ཆུང་ཞིག་འཁྲབ་བཞག་པ་ཡིན་ན་ཁོ་གནད་འགག་གང་ཡང་མི་འདུག་བ། ཕྱོགས་གཅིག་ནས་ང་ཚོ་ལྷག་དཀར་སྲུང་བརྩི་རེད། ཕྱོགས་གཉིས་ནས་སོ་སོའི་བོད་དོན་གྱི་ལས་འགུལ་ཆགས་བསྡད་རེད། ཕྱོགས་གསུམ་ནས་འདི་ད་ལྟའི་ཆ་ལ་འཛམ་བུ་གླིང་གི་ད་འཛམ་བུ་གླིང་ཚང་མ་དང་མི་ཨ་རི་ལྷོ་ཨ་མི་རི་ཀ་ཕྱོགས་ལ་ག་འདྲའི་མི་ཤེས་ཏེ་ཡུ་རོབ་ཆ་ཚང་ཕ་གིར་དོ་སྣང་བྱེད་བསྡད་པ་ནི་ཐེ་ཝན་རེད། ཧོང་ཀོང་རེད། རྒྱ་ནག་རྒྱ་མིའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་གནས་ཚུལ་དེ་འཁྲུག་པོ་ཞེ་པོ་ཆགས་བསྡད་ཤག་ཟེར་གི། ད་ངས་ད་རྒྱ་མིའི་གི་དྲ་རྒྱ་ཧ་གོ་གི་མ་རེད། ཨ་ནི་སྤོ་དེ་ལབ་ཀྱི་འདུག་ད་མ་ཟད་ད་རྒྱ་མིའི་གི་ཕོ་གསར་དེ་འདྲ་འདུག་དབྱིན་ཇི་ལུང་པ་དང་སྡེ་བ་བསྡད་མཁན་ཁོང་ཚོ་ཡུ་ཊུབ་པ་དེ་ཚོ་ཁོང་ཚོ་གི་ད་རང་ལབ་ཀྱི་འདུག་རྒྱ་ནག་གི་སོ་ཤལ་མི་ཌི་ཡ་འདི་ཊ꯭ރེན་ཌི་འགྲོ་བསྡད་ཤག་ཊ꯭ރེན་ཌི་ཟེར་དུས་སྐོར་ད་བོད་སྐད་སྐད་ཆ་ནང་ཆེ་བ་ན་དར་ཁྱབ་ཆེ་བ་ཟེར་ན་དར་རྒྱུག་ཆེ་བ་ཟེར་ན་ད་འོ་དེ་འདྲའི་ཨང་ཀི་དང་པོ་ག་ལ་བསྡད་ཤག་ཟེར་གྱི་འདུག་གནས་ཚུལ་དེ། དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོ་ཕ་གིར་འགྲོ་ཅིག་ཅིག་བྱེད་ཐུབ་ན་ཡག་པོ། དེ་ཙམ་མ་ཡིན་པ་ང་ཚོ་བོད་པ་འདྲ་བོ་ཆ་མཚོན་པ་ན་དེ་ཡིས་ང་ཚོ་ལ་ཉམས་མྱོང་ཡོད་བསྡད་པ་ཞིག་ར། སྔོན་མ་ང་ཚོ་རྡ་རམ་ས་ལ་ལ་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱ་མི་ཨ་མ་ཅིག་ལག་པ་བརྐྱངས་བྱས་པའི་སྐབས་སུ་ཡིན་ན་ང་ཚོ་དེ་དུས་ཞབས་འདྲེན་ག་ལ་གང་འཚམ་བཞག་ཡོད་རེད་ད། ང་ཚོས་བྱེད་དགོས་པའི་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡི་ཕྱོགས་ད་ཕྱོགས་སུ་ལངས་ནས་ཡ་སྐད་བཤད་དགོས་པ་ཡིན་ན་དེ་ལས་ལྡོག་སྟེ་རྒྱ་མི་ཨ་མ་འདི་ཡག་པོ་ཡིན་མིན་ཡིན་རང་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་སྤྱོད་པ་ངན་པའི་ཉེ་རབས་ཡིན་པའི་དེ་དུས་མང་པོ་ཞིག་བཤད་ཡོད་རེད་ར། དངོས་གནས་བྱས་ན་དེ་ཚོ་ཏག་ཏག་རྩ་བ་ཡིན་བསྡད་ཀྱི་ཡོད་མ། དེ་ཙམ་མ་ཡིན་པ་ཉི་མ་པེ་རིས་ལ་ཆ་མཚོན་པ་ཡིན་ན་སྐད་འབོད་དེ་འདྲའི་སྐབས་སུ་ཡང་རྒྱ་མི་ཕོ་གསར་དེ་འདྲས་ང་ཚོ་བོད་པའི་སྤུ་གུ་ལག་པ་འཆང་བ་དེ་འདྲས་བྱུང་ཡོད་རེད། ད་ག་ནང་བཞིན་ཁ་སང་ཉེ་དུས་ཀ་ལི་ཧྥོར་ནི་ཡ་ལ་ཞི་ཅིན་ཕིང་སླེབས་པའི་སྐབས་སུ་ཡིན་པ་ཡིན་ན་ཡང་ང་ཚོ་བོད་པའི་སྤུ་གུ་དེ་འདྲས་ལ་བོད་པའི་རང་བཙན་སློབ་ཕྲུག་ཚོགས་པ་སྤུ་གུ་དེ་འདྲས་ག་གང་ལྟར་མ་ལྟར། རྒྱ་མི་དེ་འདྲའི་ལག་པ་རྒྱག་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་ང་ཚོ་པེ་རིས་ལ་ང་ཚོ་བོད་པའི་གི་ཟ་ཁང་ལས་ཀ་བྱེད་མཁན་ཕོ་གསར་ཅིག་རྒྱ་མི་གིས་བཀྲོངས་པ་གནས་ཚུལ་དེ་འདྲ་བྱུང་ཡོད། ག་རེ་བྱས་ནས་འདི་ཚོ་ང་ཚོ་རྒྱལ་སྤྱིའི་གནས་ཚུལ་བཟོས་ཐུབ་ཀྱི་ཡོད་མ་རེད་བ། ད་ལྟ་དེ་ཕའི་ནོ་བཏང་མཁན་མི་ཞིག་གིས་ཁོ་རང་ཡུ་ཊུབ་པ་ཡིན་དུས་ཁོས་གནས་ཚུལ་དེ་རྒྱལ་སྤྱིའི་གནས་ཚུལ་བཟོས་སོང་། རྒྱལ་སྤྱིའི་གནས་ཚུལ་ཆེན་པོ་ཆགས་འདུག་བ། ཡིན་ན་ང་ཚོ་དེ་ཚོ་ག་རེ་བྱས་ནས་བཟོས་ཐུབ་ཀྱི་ཡོད་མ་རེད་བ། གནས་ཚུལ་གཅིག་པ་གཅིག་རྐྱང་རེད་བ། ང་ཚོ་དེ་ལས་མང་བའི་ངོས་ནས་བཤད་ན་ང་ཚོ་དེ་ལས་མང་བའི་ང་ཚོའི་སེམས་པ་ནང་ལ་ན་ཟུག་ཅིག་དགོས་རེད། ང་ཚོ་ཨོ་སི་ཀྲི་ལི་ཡའི་ནང་ལ་དཔེར་ན་བོད་པའི་ཆབ་སྲིད་བཙོན་ཟུར་ཟེར་དང་ཆབ་སྲིད་བཙོན་ཟུར་དོན་དག་དེ་ཚོ་ག་རེ་ཟེར་དགོས་ཟེར་ན། ཆབ་སྲིད་ཀྱི་གནས་ཚུལ་ཡི་རྐྱེན་པས་རྒྱ་མི་གི་བཙོན་ཁང་བ་ལ་འགྲོ་མྱོང་བ་ཟེར་དགོས་རེད། ཆབ་སྲིད་བཙོན་ཟུར་ཟེར་བའི་བཙོན་འདི་བའོ་ཙ་ན་རོ་བཙོན་ནི་བཙོན་འདི་བོད་པའི་བཙོན་ཁང་རེད་ཟེར་དགོས་མ་རེད། རྒྱ་གར་བཙོན་ཁང་ཡིན་མ་རེད། ཨོ་སི་ཀྲི་ལི་ཡའི་བཙོན་ཁང་ཡིན་མ་རེད། ཨ་རི་གི་བཙོན་ཁང་སུའི་བཙོན་ཁང་ཟེར་ན་རྒྱ་ནག་གི་བཙོན་ཁང་ཟེར་དགོས་རེད། བའོ་ཙ་ན་རོ་བཙོན་ནི་བཙོན་འདི་ཆབ་སྲིད་ཀྱི་བཙོན་ཟུར་ལས་འདི། རྒྱ་མི་གི་བཙོན་ཁང་ནང་ལ་ནི་བསྡད་མྱོང་པ་སོང་ཙང་ཁོ་ཟུར་པ་ཆགས་ཀྱི་ཡོད་རེད། འདི་ག་རེ་ནི་བོད་པའི་ཆབ་སྲིད་ཀྱི་དོན་དག་ལ་ནི་རྒྱ་མི་གི་མི་འདི་གས་དེ་ཆབ་སྲིད་ཀྱི་བཙོན་ཁང་ནང་བཅུག་བཞག་ལས་ཡོད་རེད། དེ་དུས་ང་ཚོ་སེམས་པ་ནང་ལ་ན་ཚ་ཡོད་རེད། ཡིན་ནའི་ང་ཚོ་དེ་ཚོ་གནས་ཚུལ་ནི་ཆེན་པོ་བཟོས་ཐུབ་ཀྱི་མི་འདུག་ཆེན་པོ་བཟོས་ཐུབ་ཆེན་པོ་མི་གཅིག་གིས་ཆེན་པོ་བཟོས་འབད་བརྩོན་བྱས་པ་ཡིན་ན་དེ་ང་ཚོ་བོད་པ་ཚོ་གིས་འདི་སྣང་མེད་འདྲ་བོ་ཞིག་བཏང་ནས་བཞག་བཞག་གི་འདུག་དེ་ཚོ་ཡིན་དུས། དེ་ཚོ་ང་ཚོ་དངོས་གནས་ཅིག་བསམ་བཏང་དགོས། དངོས་གནས་ང་ཚོ་ནང་ལོགས་ལ། དངོས་གནས་ང་ཚོ་ནང་ལོགས་ལ་ཆབ་སྲིད་ཀྱི་བསམ་ཚུལ་མ་མཐུན་པ་ཡོད། དེ་ཚོ་ང་ཚོ་གཟི་བརྗིད་རེད། ང་གཟི་བརྗིད་རེད་བསམ་གྱི་ཡོད་པ། ང་ཚོ་བོད་པའི་སྤྱི་ཚོགས་ནང་དབུ་མའི་ལམ་ཚོགས་པ་ཅིག་ཡོད་རེད། རང་བཙན་ཚོགས་པ་ཅིག་ཡོད། ངས་འདི་གཟི་བརྗིད་བརྩི་གི་ཡོད་མ་གཏོགས་འདི་སྤྱི་ཚོགས་དུམ་བུ་འགྲོ་དུམ་བུ་བཏང་ཡས་ཟེར་ན་དུམ་བུ་འགྲོ་ཡས་ཀྱི་ཆ་རྐྱེན་འགྲོ་མཁན་བརྩི་གི་མེད། ངས་འདི་གཟི་བརྗིད་རེད་བསམ་གྱི་ཡོད་ར། མང་གཙོའི་རྒྱལ་ཁབ་ནང་ལ་ཆབ་སྲིད་ཀྱི་བསམ་ཚུལ་མི་མཐུན་མང་པོ་ཡོང་ཡས་འདི་གལ་ཆེན་པོ་རེད། འདི་མང་གཙོ་གི་གཟི་བརྗིད་རེད། ཁྱད་ཆོས་རེད། ཡིན་པ་ཡིན་ནའི་སོ་སོའི་ཕྱི་ལོགས་རྒྱལ་ཁབ་ཅིག་དང་སོ་སོའི་རྒྱལ་ཁབ་དམིགས་བསལ་གྱི་དགྲ་དང་ཐུག་དུས་ག་ལ་ཡང་ང་ཚོ་ཅིག་གི་གདོང་སྟོན་བྱས་དམིགས་བསལ་གྱི་ད་ལྟ་ང་ཚོ་བོད་ལ་ཡོད་མ་རེད། ང་ཚོ་བོད་ནང་བསྡད་ཀྱི་ཡོད་ན་ད་དངོས་གནས་ཁག་མེད་རེད། ཁྱེད་རང་སང་ཉིན་ལ་བཙོན་ཁང་དུ་བཅུག་བཞག་ན་ནི་ཁྱེད་རང་གི་དེ་སྐྱེ་དམན་ཡིན་ན་སྤུ་གུ་ཡིན་ན་ད་སུ་ཡིན་ན་ག་རེ་བྱེད་ཀྱི། ད་ང་ཚོ་ཨ་རི་ལ་རིགས་གཅིག་ཨ་རི་ལ་བསྡད་ཡོད། རིགས་གཅིག་ཁེ་ན་ཌ་ལ་བསྡད། དཔེར་ན་ད་ལྟ་གནས་ཚུལ་འགྲོ་ལོན་ཌོན་ལ་བསྡད་ཡོད་ར། ལོན་ཌོན་ལ་བསྡད་ནས་ཁྱེད་རང་གི་ཕ་གི་མེ་འཁོར་བབས་ཚུགས་ས་ལ་ཕྱིན་བྱས། འགྲོ་བྱས་ཕ་གི་ཕའི་ནོ་དེ་ག་ལ་ཁྱེད་རང་རྒྱལ་དར་རྐང་གཉིས་བཙུགས་བྱས་དེའི་མདུན་ལ་ལྷག་དཀར་གྱི་འཁྲབ་པ་ལ་སུས་ཁྱེད་རང་རྒྱུག་པ་གཞུ་གི་རེད། སུས་ཁྱེད་རང་ནང་མི་གི་ཕོགས་འཕྲོག་གི་རེད་ར། དེ་འཁྲབ་པ་དེ་ལ་དེ་ནས་སུས་ཁྱེད་རང་བཙོན་ཁང་འཇུག་གི་རེད་ར། དེ་ཚོ་ཡང་ང་ཚོ་ཅིག་ང་ཚོ་བོད་པ་ཚང་མ་གིས་ཅིག་བསམ་བཏང་དགོས་ཀྱི་རེད་བསམ་གི་ཡོད། ག་ཅི་ནས་ང་ཚོ་ག་དུས་ཡིན་ནའི་རྒྱ་མི་བ་ལ་བཀུར་དགོས་རེད་ཟེར་ཞུ་ར། བོད་ནང་ལ་ང་ཚོ་རྒྱ་མི་བ་ལ་མགོ་སྒུར་ཡིན་ཚོ་ད་ཁོ་གནས་སྟངས་ཁག་ཁག་ཅིག་རེད། ཡིན་ན་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ང་ཚོ་ག་རེ་བྱས་ནས་མགོ་སྒུར་དགོས་རེད་ར། ང་ཚོ་དངོས་གནས་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་སངས་རྒྱས་བྱང་ཆུབ་སེམས་དཔའ་དང་ཡང་དག་པའི་ལམ་ལྔ་ས་བཅུ་མང་པོ་ཞིག་ཤེས་དགོས། ཡིན་ནའི་ཚུར་ཕྱོགས་དེ་ལ་ག་རེ་ཡིན་ན་མིན་ན་ང་ཚོ་ད་ལྟ་ཡིན་ན་ང་ཚོ་བཙན་བྱོལ་བ་དང་སྐྱབས་བཅོལ་བ་དང་ད་གང་ལྟར་དེ་ཡིན་པ་ཞིག་རེད། གང་ལྟར་མ་ལྟར་ང་ཚོ་བོད་པ་ཡིན་པ་ཞིག་རེད་བ་ཡ། རེད་བ། དེ་འདྲ་ཡིན་དུས་ངས་ད་ལན་བསམ་བཏང་ཡིན་དུས་སོ་སོ་དོ་སྣང་མང་པོ་བྱས། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གནས་ཚུལ་འདི་ག་དོ་སྣང་ཞེ་དྲག་བྱེད་མཁན་མི་འདུག་ར། དེ་ཚོ་ཏིས་ཅིག་དོ་སྣང་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ག་ཟེར་ན་ང་ཚོ་ཕྱི་ལོགས་འཛམ་བུ་གླིང་ནང་ལ་ཡང་རྒྱ་མི་གི་ཞན་ཆ་དེ་ཚོ་ང་ཚོ་དོ་སྣང་བྱེད་དགོས་གལ་ཆེན་པོ་རེད། རྒྱ་མི་གི་ཞན་ཆ་ཡོད་པས་རྒྱ་མི་གི་ཞབས་འདྲེན་ག་རེ་བཞག་དགོས་འདུག་ར། ཞབས་འདྲེན་དེ་འདྲ་བཞག་པའི་སྐབས་སུ་འདི་ང་ཚོ་ཇུས་ཅིག་འདི་ག་འདྲ་བྱས་ནས་ང་ཚོ་བེད་སྤྱོད་བྱེད་དགོས་འདུག་ར། འདི་ང་ཚོ་ག་འདྲ་བྱས་ནས་བེད་སྤྱོད་བྱེད་ཅིང་བེད་སྤྱོད་བྱེད་ཟེར་དུས་འདི་དེའི་རྐྱེན་རྩ་འགྲོ་བྱས་བྱས་ནས་རྒྱ་མི་དེ་འདྲ་རེད་ད་ཟེར་བྱས་ང་ཚོ་འཛམ་བུ་གླིང་བསྟན་ཡོད་ར། ཁྱེད་རང་ཚོ་མཐོང་གི་འདུག་བ། རྒྱ་མི་ཟེར་མཁན་ད་ག་རང་རེད། དེ་ཙམ་ཚིག་གི་མ་རེད་ད། ཁོ་རང་སོ་སོའི་ལུང་པ་འདི་ལས་སྡུག་ག་ཡོད་རེད་ཟེར་བ། ང་ཚོ་དེ་འདྲ་དེ་འདྲ་བྱེད་དགོས། ང་ཚོ་གོ་སྐབས་ཅིག་རག་དེ་ཚོ་ཡིན་ན་ཡང་ང་ཚོ་ག་དུས་ཡིན་ན་ཚོ་ལེན་ཐུབ་ཀྱི་མི་འདུག་བ། ང་ཚོ་དེ་འདྲ་འདི་ག་ལ་ནི་ཡང་བྱམས་པོ་འདྲ་བོ་བྱས་ནས་བཞག་བཞག་གི་འདུག་བ། དེ་ཚོ་ང་ཚོ་ཅིག་བསམ་བཏང་སྟངས་ཚོ་ནོར་གོ་རེད་བསམ་གི་འདུག་ར། ཁ་སང་གནས་ཚུལ་དེ་འདྲ་བྱུང་ནས་ཉི་མ་བདུན་བརྒྱད་འགྲོ་བ་དེ་ཡིན་ན་ང་ཚོ་ད་ལྟ་རྡ་རམ་ས་ལ་ལ་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་གནས་ཚུལ་ག་ལ་ཚང་མ་ཧ་ར་ཧོར་རྒྱུག་ར་ཕྱིན་འགྲོ་བསྡད་ཀྱི་འདུག་དམིགས་བསལ་གྱིས་ང་ཚོ་བོད་པའི་གི་ད་ཕོ་གསར་མོ་གསར་ཡུ་ཊུབ་པ་དེ་འདྲ་ཡོད་རེད། བོད་སྐད་ཕྱེད་ཀ་བོད་ཡིག་ཕྱེད་ཀ་ཨ་ནི་ཅིག་བོད་སྐད་ནང་གི་བཤད་ཤི་ད་ཆེ་ཡ་མ་ལུ་སྐད་ཡ་མ་ལུ་ཟེར་ཤི་ད། འོ་དེ་འདྲའི་གི་ཡུ་ཊུབ་པ་ཁག་ཅིག་སོ་སོ་པེ་ཤག་རག་ཡ་དོན་དག་ལ་དེའི་སྒང་ལ་བཟོས་མི་ཚིག་པར་ཕར་བྱ་ཕ་གི་པར་ཚུར་བྱ། ཁ་ཤས་ལ་བསོད་ནམས་ཡེ་ཤེས་ལབ་ཡ་དེ་གི་བུ་མོ་པར་འདྲའི་ཡུ་ཊུབ་ནང་སྦྱར་ཤག་ཟེར་གི་འདུག་ཐ་ན་ཁ་ཤས་ཀྱིས་ད་མི་ད་ལྟ་འཕྲིན་ལས་བསོད་ནམས་ཡེ་ཤེས་ཀྱི་པར་ཚབ་ལ་བསོད་ནམས་ཡེ་ཤེས་པར་མ་བཞག་མི་གཞན་པའི་གི་པར་དེ་འདྲའི་བཞག་ནས་ཡུ་ཊུབ་དེ་འདྲའི་བཟོས་འདུག་དེ་ཚོ་ཡག་པོ་མ་རེད་བ། ད་གང་ལྟར་ད་ཡུ་ཊུབ་པར་ཚོ་བིའུ་སི་ལེགས་ར་ལྟ་མཁན་ག་ཚོད་མང་ན་པེ་ཤག་རག་གི་ཡོད་པ་སོང་ཙང་ནི་དེ་ལ་ཚང་མ་བཟོས་ནས་འགྲོ་བསྡད་ཀྱི་འདུག་ད་གནས་ཚུལ་དངོས་གནས་བྱས་ན་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་ཀྱི་གནས་ཚུལ་དེ་བསམ་བཏང་ཡིན་དུས། གནས་ཚུལ་ནི་ཆོ་ཡོད་པའི་གནས་ཚུལ་ནི་མ་རེད་དོ། ན་འཕྲིན་ལས་དཔལ་ལྡན་དང་པོ་བི་ཌི་ཡོ་དང་པོ་དང་བརྙན་ཐུང་དང་པོ་དེ་འཕྲིན་ལས་དཔལ་ལྡན་ལབ་ཡ་དེ་གིས་བཟོས་རེད། འཕྲིན་ལས་དཔལ་ལྡན་ལབ་ཡ་དེ་གིས་བཟོས་དུས་ཁོ་རང་དུས་ཚོད་མ་སླེབས་སྔོན་ལ་བཟོས་རྒྱུ་རེད། པེ་ཤག་ནི་སྤྱི་ཟླ་7པའི་བར་དུ་ཁོང་ཚོ་དུས་བཀག་རེད་དོ། སྤྱི་ཟླ་7པའི་ནང་སློག་ཡ་གི་དུས་བཀག་ཅིག་བཟོས་ཟིན་ན་སྤྱི་ཟླ་7པའི་ནས་དངུལ་དེ་སྤྱི་ཟླ་1པ་ནས་ག་ཅན་ཁོ་སྐད་རྒྱག་དགོས་རེད། ད་ལྟ་ཕྱི་ཟླ་1པ་རེད་བ། ད་དེ་རིང་ཐ་མ་འགྲོ་བྱ་དགོས་རེད་མ་གཏོགས། ཁོས་ཁ་སང་ཁེ་ཉིན་ག་དུ་བཟོས་ར། ཁོ་གཉིས་ཁོ་རང་གཉིས་བར་སྐད་ཆ་བར་དུས་བཀག་བཟོས་ཚར་དང་ཕྱི་ཟླ་7པ་བར་དུ་པེ་ཤག་གཡར་ཡ་ཡིན་ན་ག་རེ་བྱས་ནས་འདི་ནས་སྐད་རྒྱག་པ་སྐད་གཅིག་རེད། གཉིས་ནས་ཁོ་རང་ད་ག་ལབ་དགོས་རེད། ནོར་འཁྲུལ་ཚང་མ་ཕ་གི་བསོད་ནམས་ཡེ་ཤེས་ས་ཁ་ས་དེ་ལ་ཡོད་པ་འདྲ་བོ་ཞིག་བཟོས་བྱས་དེ་འདྲ་བཟོས་ཤག་དང་། ཁ་ས་དང་པོ་ངས་ཀྱིས་མཐོང་སོང་། ང་གིས་བསམ་ས་དེ་འདྲ་ཡིན་ན་གང་འདྲ་སང་རྗེས་ལ་ངས་ཀྱིས་ཡར་མར་རྡ་རམ་ས་ལ་རྩད་གཅོད་བྱེད་དུས་དེ་འདྲ་མ་རེད་དོ། ཁོ་རང་གཉིས་ཀ་སྤྱིར་བཏང་གི་ཆང་རག་དགའ་བོ་བྱས། སྔོན་མ་དུས་ཚོད་ཅིག་ལ་དཔེ་མི་སྲིད་འཆམ་པོ་བྱས། ད་ག་ནང་བཞིན་གྱི་ཁ་སང་འཕྲིན་ལས་དཔལ་ལྡན་ལབ་མཁན་དེ་གི་སྔོན་མ་འདི་བ་ལ་ཡང་ཞལ་འདེབས་དེ་འདྲ་མང་པོ་ཐེངས་མ་ཁ་ཤས་ཤིག་སློང་ཚར་འདུག་སྤྱི་ཚོགས་ནང་ཅིག་ཡོད་ཅིག་འཁྲབ་སྟོན་དང་ཁ་ལག་བ་དེ་འདྲ་མང་པོ་བྱས་ཚར་འདུག་དེ་ཚོ་ཚང་མ་བྱས་པ་དེ་ངས་སྐད་བཤད་དགོས་པ་དང་ས་གནས་སྐུ་ངོ་རྡ་རམ་ས་ལ་ས་གནས་འགོ་འཛིན་གྱིས་ཁོ་རང་ཡར་སྐད་བཏང་ཅིག་ཁོ་རང་ལ་རབ་བསྒྲགས་བཏང་འདུག་མ་གཞི་ཁོ་རང་ནི་ཁྱེད་རང་སྔོན་མ་དེ་འདྲ་བྱས་སོང་། སྔོན་མ་དེ་འདྲ་ཁང་པ་ཚིག་ཐུབ་པ་དེ་འདྲ་བྱས་སོང་། ཡང་སྔོན་མ་སྦག་སྦག་ག་རེ་དེ་འདྲ་དེ་འདྲ་བྱས་སོང་། ཚང་མ་ཁོ་རང་ལ་རབ་བསྒྲགས་བཏང་འདུག་རབ་བསྒྲགས་བཏང་ནས་ཁོ་རང་ད་ཁྱེད་རང་སང་ཉིན་རྗེས་ལ་ཁྱེད་རང་བསོད་ནམས་ཡེ་ཤེས་ལ་ཁྱེད་རང་དགོང་དག་ཐུག་དེ་ཡིན་ཡུལ་གྲུ་གསོལ་དགོས་ཟེར་འདྲ་ཡིན་ཅིག་བཀའ་བཏང་ནས་འཛུལ་དེ་འདྲ་འདུག་ཁོ་ཚོ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ནས་མི་ཚོ་འུར་རྒྱབ་བྱས་པེ་ཤག་སྤྲད་ད་འབུམ་གཉིས་དང་ཙམ་སྐྱེད་ཀ་དང་བཅས་པ་ཚང་མ་ཞལ་འདེབས་ཀྱི་པེ་ཤག་དེ་ནས་ཚང་མ་ད་སྒྲུབ་ཐུབ་པ་དེ་འདྲ་བྱུང་། དེ་ཚོ་ཡག་པོ་རེད། ཡིན་པ་ཡིན་ན་ང་ཚོ་བོད་པ་ཚོ་བསམ་སྟངས་གོ་གལ་ཆེན་པོ་རེད། འཕྲིན་ལས་དཔལ་ལྡན་བསོད་ནམས་ཡེ་ཤེས་རེད། ཡིན་ནའི་དེ་མཉམ་དུ་ལ་ང་ཚོ་སྤྱི་ཚོགས་ནང་ལ་ཡ་དབུ་མའི་ལམ་གྱི་ལས་འགུལ་སྤེལ་བ་དེ་རང་བཙན་གྱི་ལས་འགུལ་དེ་དེ་དུས་སྐབས་ལ་ང་ཚོ་ཡང་ཞལ་འདེབས་རྒྱག་མཁན་དྲང་པོ་བཤད་ན་མི་འདུག་བ། རྒན་པ་ཡིན་ན་ཞལ་འདེབས་རྒྱག་གི་མ་རེད། ཆུང་ང་ད་དེ་བས་རྒྱག་གི་མ་རེད། ཆབ་སྲིད་ལ་ཧ་གོ་གི་མེད་ལ་ཕོ་གསར་མོ་གསར་ད་རྒྱག་གི་ཁོ་ར་མ་རེད། རེད་བ། ད་ད་ལྟའི་ཆ་ལ་དྲང་པོ་བཤད་ན་ད་སང་ཉིན་གནངས་ཉིན་སྤྱི་ཟླ་6་པ་7་པ་ནས་རང་བཙན་ཚོགས་ཆེན་ཚོགས་དགོས། ཞལ་འདེབས་སུས་སུ་རྒྱག་དེ་ང་ཚོ་ལྟ་ཆོག་ར། ད་ག་ནས་དབུ་མའི་ལམ་གྱི་ད་དབུ་མའི་ལམ་ག་རེ་ཚོགས་དགོས་མི་ཤེས། དབུ་མའི་ལམ་གྱི་གལ་སྲིད་ཚོགས་པ་ཡིན་ན། ད་དབུ་མའི་ལམ་གྱི་ད་ལྟ་ཁྱབ་བསྒྲགས་འགྲོ་སྟངས་བྱས་ན་དབུ་མའི་ལམ་གྱི་ལས་འགུལ་དེ་འདྲའི་གང་ཞིག་དེ་མཚན་ཚོགས་རྒྱ་གར་གཞས་བཏང་མཁན་དེ་འདྲ་སྐད་བཏང་བྱས་དབུ་མའི་ལམ་གྱི་གཞས་ཀྱི་མཚན་ཚོགས་ཅིག་ཚོགས་ཀྱི་རེད་ཟེར། ད་དེ་བོད་དོན་ལས་འགུལ་ཡིན་མིན་མི་ཤེས། ཚོགས་ཀྱི་རེད་ཟེར་གྱི་འདུག་ར། དེ་ནི་བོད་དོན་ལས་འགུལ་མིན་ཏེ། མཚན་ཚོགས་ཚོགས་ནས་བོད་པའི་གི་མཚན་ཚོགས་ལ་བོད་གཞས་མ་འཁྲབ་པ་ཅིག་རྒྱ་གར་གཞས་བཏང་མཁན་སྐད་བཏང་དེ་འདྲ་བྱས་ན་ནི་དེ་ནི་པེ་ཤག་འབའ་ཞིག་གི་བསམ་བློ་རེད་མ་གཏོགས་གཞན་པ་གང་ཡང་མ་རེད་བ། ཨ་ནི་ཁ་སང་དབུ་མའི་ལམ་གྱི་དེ་འདྲ་ཚོགས་གཙོ་དགེ་བཤེས་ཤིག་དང་བློ་བཟང་ཆོས་འཕེལ་ར་ཁོ་རང་གིས་ཁ་སང་རྡ་རམ་ས་ལ་སྡེ་བ་ཅིག་ལ་ཁ་སང་ལས་ཁུངས་འགྲོ་ས་བ་གོ་འདི་ག་ཁོ་རང་གིས་དགེ་བཤེས་ཁོ་རང་ག་ལ་ན་ད་ལྟ་བར་དུ་ཐང་ལ་ཕབ་ནས་ལས་འགུལ་རྩ་བ་ཉིད་ནས་སྤེལ་ཐུབ་མ་སོང་ཞེས་ཁོ་རང་གསུང་གི་འདུག་གསལ་པོ་ཞིག་གསུང་གི་འདུག་འདི་ཕྱི་ཚུལ་ད་ལྟ་བར་དུ་ཐང་ལ་ཕབ་ནས་ལས་འགུལ་ཅིག་སྤེལ་ཡོད་མ་རེད། ད་དྲང་པོ་བཤད་ན། ད་མ་འོངས་པ་ནས་སྤེལ་འཆར་གཞི་ཡོད་ཟེར། ད་མ་འོངས་པ་ལ་ང་ཚོ་ག་རེ་ཡིན་ན་ང་ཡ་འཆར་གཞི་མང་པོ་ཞེ་པོ་ཅིག་ཡོད། མ་འོངས་པ་ད་ལེམ་ད་ཡ་འཆར་གཞི་རེད་བ། ད་ལྟ་བར་དུ་སྤེལ་མི་འདུག་བ། ད་དེ་འདྲ་བྱས་ཏེ། ད་ང་ཚོ་བསམ་བཏང་དགོས་ར། ཁ་སང་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་ཀྱི་གནས་ཚུལ་དེ་ཧ་ལ་འོ་ལེ་ག་ལ་མི་པེ་ཤག་མང་པོ་ཞིག་བརྒྱབ། ད་ནས་སང་ཉིན་ང་ཚོ་རང་བཙན་གྱི་ཚོགས་ཆེན་དང་རང་བཙན་གྱི་ལས་འགུལ་སྤེལ་དུས་སྐོར་ལ་ཞལ་འདེབས་ག་ཚོད་ཞིག་རྒྱག་གི་འདུག་ར། དེ་ང་ཚོ་དངོས་གནས་བསམ་བཏང་དགོས་གལ་ཆེན་པོ་རེད། ད་ང་ཚོ་ཞལ་འདེབས་དངོས་གནས་རྒྱག་ས་ནོར་འཁྲུལ་ནོར་འཁྲུལ་འགྲོ་ཅིག་ད་ང་ད་ཁ་སང་རྡ་རམ་ས་ལ་ཞལ་འདེབས་རྒྱག་མེད་ད། དྲང་པོ་བཤད་ན་རྒྱག་མེད། དང་པོ་རྒྱག་དགོས་བསམ་ཡིན་ན་གནས་ཚུལ་ངོ་མ་དང་ཅིག་ཧ་གོ་དུས་སྐོར་ལ་ད་ཆོ་མི་འདུག་བསམ་སོང་ར་རྒྱག་མེད། ནས་མི་ལ་མ་རྒྱབ་ལབ་མེད། ད་དེ་འདྲ་ལབ་ན་ཡག་པོ་མི་འདུག་མི་སོ་སོ་བསམ་བཏང་ན་ཁག་ཁག་ཡོད་རེད། རེད་བ་ཡ། དེ་འདྲ་ད་ཡིན་ང་ཚོ་ཡང་དེ་འདྲ་ཡིན་དུས་ད་ངས་དོན་དག་དེ་ཚོ་ག་རེ་བཤད་དགོས་ལབ་ན་ཁ་སང་འཕྲིན་ལས་དཔལ་ལྡན་བསོད་ནམས་ཡེ་ཤེས་ཀྱི་གནས་ཚུལ་འདི་དེ་འདྲའི་གནས་ཚུལ་ཆེན་པོ་དེ་འདྲ་མ་རེད་དོ། འཕྲིན་ལས་དཔལ་ལྡན་གྱིས་བསོད་ནམས་ཡེ་ཤེས་ལ་པེ་ཤག་འབུམ་གཉིས་གཡར་བ་དེ་བདེན་པ་རེད། ཡིན་ན་ཚུར་སློག་ཡའི་དུས་ཚོད་དེ་ག་དེ་རེད། སྤྱི་ཟླ་7་པ་བར་དུ་འདུག་བ། སྤྱི་ཟླ་7་པ་བར་དུ་སློག་ཡ་གི་དུས་ཚོད་ཡོད་པ་ཡིན་ན་སྤྱི་ཟླ་དང་པོ་ཁོས་ག་རེ་བྱས་ནས་བི་ཌིའོ་བཟོས་ཡོད་རེད། ཁོ་རང་གི་ལབ་ཡ་བྱས་ན་ཁ་པར་བཏང་ཁ་པར་བཀྱག་མི་འདུག་ཁ་པར་བཏང་ནས་ཁ་པར་མ་བཀྱག་ཡོད་པའི་བསོད་ནམས་ཡེ་ཤེས་ཀྱིས་ལ་ག་རེ་ལབ་ལབ་ན། ཁོ་ག་དུས་ནས་ར་བཟི་ནས་འདྲ་མི་འདྲ་བཤད་བསྡད་ཀྱི་འདུག་ཟེར་ལབ་ཀྱི་འདུག་དེ་ལབ་ན་མི་སུ་ཡིན་ན་ཁ་པར་བཀྱག་གི་མ་རེད་བ། ཁ་སང་སྐད་ཆ་གོ་ཡོང་དུས། ཁོ་རང་སྔོན་ལ་དེ་བི་ཌིའོ་མ་བཟོས་སྔོན་ལ་ཁོ་རང་ཡིན་ད་དེ་ཁོ་གཉིས་བར་པེ་ཤག་གི་གཏའ་མ་ཁག་ཐེག་བྱེད་མཁན་མི་ཞིག་དང་དོན་གྲུབ་ལབ་མཁན་མི་ཞིག་དང་དེ་ལ་ཁོ་གིས་འབྲེལ་བ་བྱས་ནས། དོན་གྲུབ་ལབ་མཁན་དེ་གིས་བསོད་ནམས་ཡེ་ཤེས་ལ་ཁ་པར་བཏང་དུས་བསོད་ནམས་ཡེ་ཤེས་ཁ་པར་བཀྱག་མེད། བཀྱག་མ་བཀྱག་པའི་སྐབས་སུ་དོན་གྲུབ་ཀྱིས་ག་ལབ་ཅིག་ད་ང་ཚོ་གཟའ་ཟླ་བ་ལ་ང་ཚོ་སྐུ་ངོ་རྩ་འགྲོ་ནས་སྐད་ཆ་བཤད་དགོས་ཟེར་ལབ་ཚར་དང་། དེ་ལབ་དུས་ག་ལ་ཁོ་གིས། གཟའ་ཟླ་བ་ལ་སྐུ་ངོ་ཚོ་འགྲོ་སྐད་ཚང་མ་བཤད་ཚར་ལ་ཟེར་ད། དེ་ལ་དེ་བ་ལ་འདི་པ་ར་ལ་གཟའ་པ་སངས་སྤེན་པ་ཉི་མ་གསུམ་དེ་སླེབས་བསྡད་ཀྱི་ཡོད་ས་ར། དེ་པ་ར་དེ་ལ། སྤེན་པ་ཉི་མ་ལ་ས་གནས་དེ་བྱེད་སྒོ་སྒོ་རྒྱག་གི་ར། ཁོས་འདི་པ་ར་ལ་བི་ཌིའོ་བཟོས་ཤག་ད། ཁོས་གཟའ་པ་སངས་དང་ཕུ་བོ་ས་གཅིག་ལ་བི་ཌིའོ་གོ་བཟོས། ཨ་ནི་སྤྱི་ཚོགས་ནང་བཀྲམ་ཤག་ད། ང་རང་ཤི་རྒྱག་གི་ཡིན་ཞེ་པོ་བཤད་ད། མི་ཚོ་དངོས་གནས་རང་ཤི་རྒྱག་གི་རེད་བསམ་ད། སྙིང་རྗེ་པེ་ཤག་སྤྲད་རེད་ད། ཡག་པོ་རེད་པེ་ཤག་སྤྲད་པ་དེ་ར། ཡིན་ན་ང་ཚོ་བསམ་བཏང་དགོས་ད། ག་འདྲ་བྱས་ཤག་བྱེད་སྟངས་དེ་བྱོས་ར། རོ། ད་འདི་ང་ཚོ་དཔེ་མཚོན་བྱེད་ར། ངས་ཁ་སང་ག་རེ་བསམ་སོང་། པེ་ཤག་སྤྲད་ཡ་ངས་བསམ་སོང་། ཨ་ཙི་ང་ཚོ་བོད་པ་ཚོ་དེ་འདྲའི་བྱབ་ཆུང་འདུག་བསམ་སོང་ར། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་དངོས་གནས་དེ་ང་ཚོ་ཆབ་སྲིད་ཀྱི་དཀའ་ངལ་ཆགས་འོག་ད་ལྟའི་དུས་ཚོད་ང་ཚོ་དཀའ་ངལ་ཆེ་ཤོས་དེ་ཆབ་སྲིད་ཀྱི་དཀའ་ངལ་རེད་ད། འདིའི་སྒང་ལ་ང་ཚོ་གིས་དོ་སྣང་བྱེད་ཀྱི་མི་འདུག་བ། དོ་སྣང་བྱེད་ཀྱི་མ་རེད། པེ་ཤག་སྤྲད་ཀྱི་མ་རེད། ཞལ་འདེབས་རྒྱག་གི་མ་རེད། སོ་སོ་འདི་སྒང་ཆ་ཤས་བྱུང་ན་སོ་སོ་ཆ་ཤས་ལེན། དེ་ལྟར་མ་བྱུང་བ་ཡིན་ན་སོ་སོ་ངོས་ནས་འདི་ལ་དངུལ་གྱི་རོགས་པ་བྱེད་རོགས། དེ་ཚོ་ང་ཚོ་ཡང་ཅིག་ཨ་ནི་ད་གང་ལྟར་མ་ལྟར་ཁོ་གི་བི་ཌིའོ་ཅིག་བཟོས་བྱས་གང་ལྟར་བསོད་ནམས་ཡེ་ཤེས་ཟེར་མི་དེ་སྙིང་རྗེ། ཁོ་ཕྱོགས་གཅིག་ལ་ཁོ་དཔེ་སྡུག་པོ་ཞེ་པོ་ཅིག་བཟོས་ཤག་ས་ཉི་མ་ཁ་ཤས་ཤིག་རིང་ག་འདི་ལ། ད་རྗེས་ལ་ཁ་སང་མི་ཁོ་ཚོ་ཁོ་རང་གཉིས་ཀ་གི་ངོ་ཤེས་མཁན་མི་རིན་ཆེན་ལབ་མི་ཅིག་འདུག་རིན་ཆེན་ལབ་དེ་གཉིས་ཀྱིས་ཁོ་རང་གཉིས་ཀ་ལ་ཕར་སྐད་ཆ་འབྲེལ་བ་བྱེད་ཀྱི་འདུག་ཁོ་རང་གཉིས་ཀ་ལ་སྐད་ཆ་བཤད་དུས་ཨ་ནི་བསོད་ནམས་ཡེ་ཤེས་ལབ་དེ་གིས་མི་སྒྲུང་ཡག་པོ་བཤད་ད། ཁོ་རང་པེ་ཤག་གཡར་བ་བདེན་པ་རེད། ཁོ་པེ་ཤག་དེ་ཁྱེར་ལྡི་ལི་ལ་འགྲོ་བ་ཡིན། ཚོང་རྒྱག་དགོས་བསམ་སོང་། ཡིན་ན་ཚོང་ལམ་འགྲོ་རྒྱུག་མ་སོང་། ཨ་ནི་དེ་འདྲ་དེ་འདྲ་བྱས་པེ་ཤག་དེ་དོར་སོང་ཟིན་པ་ཡིན་ན་པེ་ཤག་སློག་ཡ་འཆར་གཞི་ཡོད་ཅེས་ཁོ་རང་ད་ར་ལབ་ཡོད་ད། ད་ལྟ་སྤྱི་ཟླ་7་པ་བར་དུ་ཡོད་རེད་ཁོ་རང་གིས་ལབ་ཡོད་ད། རྗེས་ལ་ཁོ་རང་གཉིས་ཀ་ཕར་ཚུར་སྐད་ཆ་བཤད་ད་ཅག་གང་ལྟར་ཞལ་འདེབས་ཀྱི་ད་ད་ལྟ་དེ་ཚོ་གཉིས་ཀ་བཀྲ་ཤིས་ལོ་ལེགས་ཆགས་བསྡད་འདུག་ཡིན་ན་བསོད་ནམས་ཡེ་ཤེས་ལབ་ཡིན་དེ་ད་སྤྱི་ཚོགས་ནང་ལ་ཁོ་ནག་པོ་བཟོས་ཤག་ད་འཕྲིན་ལས་དཔལ་ལྡན་གྱིས། དེ་སུས་པེ་ཤག་དེ་སུས་གསབ་ཐུབ་ཀྱི་རེད་ད་དེ། དེ་གུན་གསབ་དེ་སུས་བྱེད་ཀྱི་རེད། ཁོའི་མིང་ཆད་བཟོ་རྒྱུ་དེ། སུས་གུན་གསབ་བྱེད་ཀྱི་རེད་བསམ་བཏང་བ་ར། ཁ་པར་རྐང་གཅིག་མ་བརྒྱབ་པ་རྒྱུ་མཚན་དུ་སོང་རྗེས་ཁོ་རང་ཤི་རྒྱག་གི་ཡིན་ལབ་དགོས་ར། ཁ་པར་རྐང་གཅིག་མ་བརྒྱབ་པའི་རྒྱུ་མཚན་དུ་སོང་ཁོས་དེ་འདྲའི་བི་ཌིའོ་བཟོས་རེད། དེ་འདྲས་བཟོས་ན་འགྲིག་གི་འགྲིག་གི་མ་དེ་ང་ཚོ་བསམ་བཏང་དགོས་ར། ང་ནི་གཉིས་ཀ་ངོ་ཤེས་མེད་ད། དྲང་པོ་དྲང་བཤད་སུ་གང་ངོ་ཤེས་མེད། གནས་ཚུལ་ཉམས་ཕྱོགས་ཡོད་ཉམས་ཞིབ་བྱེད་ཡིན་དེ་གནས་ཚུལ་དེ་རེད་ད། ང་ཚོ་དེ་ལ་མགོ་འཁོར་རིན་ཕར་ཕྱོགས་དེ་ལ་ཉེ་ལགས་སོ་ཨིང་ལན་ནང་ལ། ད་འཛམ་བུ་གླིང་གི་ཡུ་ཊུབ་ནང་གནས་ཚུལ་ག་རེ་ཆགས་བསྡད་ཡོད་ལབ་ན། རྒྱ་མི་གི་ཞབས་འདྲེན་བཞག་རྒྱ་མི་གི་ད་བྱེད་ངན་སྤྱོད་ངན་དེ་འཛམ་བུ་གླིང་མིག་མདུན་མཐོང་བསྡད་ཡོད་ར། རྒྱ་ནག་ཁོ་རང་ཚོ་ནང་ལ་ཀྲོབ་སྤྲད་འགྲོ་བསྡད་ཤག་ལ་སོགས་གནས་ཚུལ་དེ། ཨ་ནི་དབྱིན་ཇི་ལུང་པ་རེད་དང་ཡུ་རོབ་རེད། ད་ཡུ་ཊུབ་ནང་ལ་གནས་ཚུལ་དེ་མང་པོ་ཞེ་པོ་ཅིག་འདུག་རྣམ་རྟོག་ཚོས་བྲིས་པ་ཡིན་ན་ར། ད་ལྟ་ཕའི་ནོ་དང་ངའི་སྤོ་ལགས་ཤིག་དང་ཁོ་རང་གི་ཉི་མ་ཉི་མ་བི་ཌིའོ་བཟོས་ནས་ཡུ་ཊུབ་སྒང་ལ་བཞག་གི་འདུག་ཁོ་རང་ཡུ་ཊུབ་སྒང་ལ་བཞག་གི་འདུག་ཁོ་ཡུ་ཊུབ་སྒང་ལ་བཞག་ཡིན་ན་མི་ཚང་མ་ས་ཡ་ས་ཡ་དང་ད་འབུམ། ཉུང་ཤོས་དེ་ལ་འབུམ་དྲུག་བདུན་མིག་ལྟ་འགྲོ་གི་འདུག་ཉི་མ་གཅིག་གཉིས་ནང་། ད་ཡུ་ཊུབ་ཀྱི་པེ་ཤ་བརྩི་རྒྱུ་ཟླ་བ་ཟླ་བ་བརྩི་ཡས་རེད། ད་ཟླ་བ་གཅིག་ནང་ཁོ་ལ་པེ་ཤ་ག་ཚོད་རག་རེད། ཁོ་ལ་པེ་ཤ་ཞེ་པོ་རག་གི་ཡོད་རེད་ད། ང་རྟག་པར་ལྟ་གི་ཡོད་རེད། གནས་ཚུལ་ཨབ་ཌེ་ཊི་ལབ་ར་ཁོ་ཚོ་གནས་ཚུལ་ག་རེ་ག་རེ་ག་བ་ག་བ་སླེབས་ཤག་ད་རྒྱ་མི་གིས་ད་སོ་པ་ཨ་མ་འདྲ་བོ་དེ་ཁོ་ག་ལ་ཁ་མཆུ་རྒྱག་ངེས་གང་ད་འདི་ག་སླེབས་བསྡད་འདུག་ད་ཁ་མཆུ་དངོས་གནས་རྒྱག་ཡས་མི་ཤེས། ད་ཁོ་རང་གིས་ཁ་སང་ལབ་བསྡད་ཤག་ཁྱབ་བསྒྲགས་བཏང་ད་ཁ་མཆུ་རྒྱག་ངེས་ལབ་ཀྱི་འདུག་ཟེར་ནས་ཁྱེད་རང་ཚོ་ཡང་ཁྲིམས་དང་འབྲེལ་བའི་ཐོག་ནས་ཤེས་མཁན་དེ་འདྲའི་ནང་ཁོ་ཚོ་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལམ་སྟོན་བྱེད་རོགས་བྱེད་ལབ་ཀྱི་འདུག་རེད་བ། དེ་འདྲའི་གནས་ཚུལ་ཆགས་བསྡད་ཡོད་རྣམ་པ། འདི་ག་ད་འདི་གོ་སྐབས་དེ་བཟུང་བྱས་ག་རེ་བྱེད། ད་འདི་གོ་སྐབས་དེ་བཟུང་བྱས་ག་རེ་བྱེད་ལབ་དུས་སྐབས་ལ། གོ་སྐབས་དེ་བཟུང་བྱས་ཐེ་ཝན་དང་ཧོང་ཀོང་དང་ན་གཞོན་ཚོས་ག་རེ་བྱེད་པ་ལབ་ན་ཕ་གི་ས་ཆ་དེ་ལ་འགྲོ། ཐེ་ཝན་རྒྱལ་ལོ་ཧོང་ཀོང་རྒྱལ་ལོ་དེ་འདྲ་གི་གཞས་བཏང་། ཐེ་ཝན་གྱི་དར་ཆ་ཕ་གི་ཕ་ནོ་གང་ཐེ་ཝན་དར་ཆ་བཙུགས། ཧོང་ཀོང་གི་དར་ཆ་བཙུགས། འོ་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད་ད། ད་ཡིན་ན་ང་ཚོ་ཕ་གིར་འགྲོ་ཐུབ་ཀྱི་མི་འདུག་ང་ཚོ་བོད་པ་ལོན་ཌོན་ལ་བཞུགས་མཁན་ཚོ། ངས་སྡུག་ཅག་ར་གས་ཞུ་གི་མེད་ད། ཡིན་ན་མ་བྱུང་པ་ད་མ་བྱུང་པ་རེད། ཡིན་ན་ད་ལོན་ཌོན་ལ་བཞུགས་མཁན་བོད་པ་ཚོ་ཡིན་པ་ཡིན་ན། སོ་སོ་སོ་ཉིན་རེ་གི་ད་ལྟོ་གོས་གཏམ་གསུམ་གྱི་ལས་ཀ་མང་པོ་ཡོད་ཀྱི་རེད། ཡིན་པ་ནས་རྣམ་པ་ཚོ་མ་མཁྱེན་པ་ཡིན་ན་ད་ངས་དེ་རིང་འདི་གསལ་བསྒྲགས་བྱས་ཤིག་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་། མཁྱེན་པའི་ཐོག་ནས་བྱུང་བ་ཡིན་ན་རྣམ་པ་ཚོ་ཕ་གི་ལ་ཕེབས་ཅིག་མང་པོ་དགོས་མ་རེད། ཁ་ཤས་ཤིག་ཕ་གིར་ཕེབས། ཕ་ནོ་འདི་ག་ལ་བོད་ཀྱི་རྒྱལ་དར་ཁ་ཤས་ཤིག་བཙུགས། ཞེ་དྲག་མ་ཅང་སྒོར་གཞས་ཤིག་འཁྲབ་ཤེས་ན་འགྲིག་གི་རེད། དེང་སང་བོད་པའི་སྤྱི་ཚོགས་ནང་སྒོར་གཞས་དར་སྲོལ་ཆེན་པོ་ནི་རེད། སྒོར་གཞས་འཁྲབ་ཡ་ལ་ས་ཆ་དེ་ཞུ་གཏན་འཁེལ་དགོས་ཡ་མེད། ད་ཉོ་གོང་དུ་ཞུས་པ་ནང་བཞིན་ཁ་སང་རྡོ་རྗེ་གདན་གསུང་ཆོས་མཆོད་རྟེན་ཡོན་དེ་བ་ལ་རྣམ་པ་ཚོ་སྒོར་གཞས་འཁྲབ་ནས་ཕེབས་བསྡད་ཀྱི་འདུག་རྡོ་རྗེ་གདན་མཆོད་རྟེན་ཡོན་ལ་སྒོར་གཞས་འཁྲབ་ཀྱི་འདུག་ཨ་ནི་ཁ་སང་ད་མ་ང་པེ་རིས་དེ་བ་ཅིག་ཡུལ་གྲུ་མཐོང་སོང་། མེ་ཊོ་སི་ཊེ་ཤན་ལ་རེད། མེ་ཊོ་སི་ཊེ་ཤན་དང་བྷས་སི་ཊེ་ཤན་ཁོ་ག་ས་སྒོར་གཞས་འཁྲབ་འགྲོ་བསྡད་ཀྱི་འདུག་ཕྱི་རྒྱལ་ལུང་པ་ལ་གཞས་འཁྲབ་ན་ཕྱི་རྒྱལ་ཚོ་གས་ལག་མ་རེད། སྡུག་ཅག་བརྩི་གི་ཡོད་མ་རེད། དེ་འདྲའི་རོ་འདི་ཕ་གི་ང་ཚོ། དེ་བཞིན་ང་ཚོ་གོ་སྐབས་དེ་ཤོར་གྱི་འདུག་དྲང་པོ་ཞུ་བ་ཡིན་ན་ར། སོང་ཙང་རྣམ་པ་ཚོ་ང་ཚོ་དེ་དོ་སྣང་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་ཚོ་ཅིག་མཚམས་མཚམས་ང་ཚོ་ཚོར་བ་རྣོན་པོ་གལ་ཆེན་པོ་མཚམས་མཚམས་ཡང་དེ་ཅིག་སོ་སོའི་རྒྱལ་ཁབ་ཀྱི་གནད་དོན་ག་དེ་ཐུག་ག་ཀླད་པ་དེ་དཀྲུག་ཐུབ་ན་ཁེ་བཟང་ལེན་ཡོད་རེད་བསམ་གྱི་འདུག་ར། ད་ལྟའི་དུས་ཚོད་ད་ལྟ་ཕ་ནི་ལོན་ཌོན་གྱི་མེ་འཁོར་བབས་ཚུགས་ཀྱི་ཕ་ནོ་དེ་མི་ཚང་མ་གིས་ལྟ་དེ་དོ་སྣང་བྱེད་དེ། ནམ་རྒྱུན་ང་ཚོ་བོད་དོན་དྲིལ་བསྒྲགས་བྱེད་རོགས་བོད་དོན་དྲིལ་བསྒྲགས་ཆགས་ཀྱི་མི་འདུག་ཟེར། བོད་དོན་ཁྱབ་བསྒྲགས་འགྲོ་གི་མི་འདུག་ཟེར་ལ་སོགས་པ་དང་། ཨ་ནི་གསར་འགོད་པ་ཚོ་གིས་བསྟན་གྱི་མི་འདུག་ཟེར་ལ་ང་ཚོ་གནས་ཚུལ་མང་པོ་ཞིག་ཡོད་བ། ད་ལྟ་ཕ་གི་དེ་ལ་བསྟན་གྱི་མི་འདུག་དགོས་ཡ་མི་འདུག་ཚང་མ་ཕ་གི་བསྟན་བསྡད་ཡོད་ར། ད་རྣམ་པ་ཚོ་གཟིགས་ཡ། ཨིན་ཇི་པོ་དེ་བི་ཌིའོ་ག་འདྲས་བཟོས་ཤིག་ཁོ་ལྟ་ཡ། Did you know that you get used to odors in your home? Wow. ཁོ་དེ་འདྲ་བཟོས་པ་བཟོས་པ་དེ། སེང་གེ་འདྲ་བོ་དེ། དོམ་འདྲ་བོ་དེ་བསྡད་དོ། ཞི་ཅིན་ཕིང་ངོ་ད་ཨ་མ་དེ་བསྡད་དོ་དེ། ད་ཁོ་དེ་བཏང་དེ་ད་ཁོ་དེ་ཚོ་བི་ཌིའོ་དེ་འདྲ་བཟོས་གོ་རེད། དེ་ཁོའི་གི་དེ་བི་ཌིའོ་དེ་ལ་ལྟ་མཁན་ག་ཚོད་དེ་མི་འབུམ་དགུ་མ་ཟིན་ཅིག་བི་ཌིའོ་དེ་ད་ལྟ་བར་དུ་ཉི་མ་གཉིས་ནང་ལྟ་བཞིན་ཡོད། ད་ད་ལྟ་ཉི་མ་མང་པོ་ལྷག་དེ་ག་ཚོད་ལྟ་མཁན་རག་གི་རེད། ད་ད་ཁོ་བི་ཌིའོ་ལ་པར་རྒྱན་ག་ཚོད་ཟུར་དུ་པར་རྒྱན་ག་ཚོད་ལས་ཤོག་ཁོ་དེ་དེ་དོམ་སེར་དེ་དེ་བཞག་ཤོག་ད་ཟུར་དུ་དོམ་སེར་དེ་དེ། དེ་བི་ཌིའོ་དེ་ལ་ཡིན་ན་འབུམ་བདུན་གྱི་ལྟ་བཞིན་ར། ཨ་ནི་ད་ཁོའི་ཁ་སང་འདི་འདི་ཚར་བའི་རྗེས་ལ་ཨིན་ཊར་བིའུ་བཟོ་དེ་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་ཡ། ཁོ་ཕ་གི་ས་ཆར་འགྲོ་ཡང་ཊི་ཝི་དེ་འདྲ་སྐད་བཤད་དེ་མི་ས་ཡ་གཅིག་དང་ཕྱེད་ཀ་གི་ལྟ་བཞིན་ཡོད་དེ། Prevailing, or in this case, free music prevailing. So I was just glad that མི་ས་ཡ་གཅིག་དང་ཕྱེད་ཀ་གི་ལྟ་བཞིན། opinions were irrelevant. I was just glad. ད་ལྟ་འདིའི་གནས་ཚུལ་འདིར་ད་གིན་འདི་འདི་ཞིག་འདུག་སྟེ། དེ་བཞག་ནས་ཉི་མ་གཅིག་མ་ཞིག་འགྲོ་མི་འདུག་ར། མི་དེ་ས་ཡ་གཅིག་མ་སོང་ཟེར་གི་དེ་ལྟ་ས་ད་སྐར་མ་གཅིག་མ་ཞིག་བི་ཌིའོ་ནི་མི་འདུག་ར། Why you're touching her? Stop touching her! We love. འོ་དེ་འདྲ་རེད། རྣམ་པ་ཚོ་ངས་འདི་དེ་རིང་ཆེད་མངགས་ང་རྣམ་པ་ཚོ་མདུན་ལ་བཅར་བྱས་ངས་རྣམ་པ་ཚོ་བསྟན་ཚུལ་འདི་རྣམ་པ་ཚོ་ཅིག་ཞུ་དགོས་བསམ་སོང་ར། ཨ་ནི་ད་སོ་སོའི་ངོས་ནས་གནས་ཚུལ་ཆ་ཚང་འདྲ་བོ་ཞིག་མ་རྣམ་པ་ཚོ་ལ་ཞུ་ཡས་འབད་བརྩོན་བྱས་པ་ཡིན་ར། གཞན་པ་ཡང་གནས་ཚུལ་དེ་ག་རེ་བྱུང་པ་ཡིན་ན་ཨ་ནི་བྱུང་ན་ད་དེའི་རྒྱབ་ག་རེ་ཡིན་ན་ཧ་མ་ངེས་སོང་ཙང་རྣམ་པ་ཚོ་གནས་ཚུལ་དང་པོ་ག་འདྲ་བྱུང་ཡོད་མེད། འདི་བྱུང་བའི་རྒྱབ་ལོགས་ལ་མི་ཚོ་ག་འདྲ་ག་འདྲ་ཡིན་མེད། གནས་ཚུལ་དེ་ལ་བརྟེན་ནས་ཨ་ནི་ཅིག་འཛམ་བུ་གླིང་ནང་ལ་ཤུགས་རྐྱེན་ག་རེ་ཤུགས་རྐྱེན་ཟེར་ན་ད་གང་ལྟར་རྒྱ་ནག་ལ་ལྟ་སྟངས་ག་རེ་ཡོད་མེད། གནས་ཚུལ་དེ་ང་ཚོས་གོ་སྐབས་ག་རེ་ཤོར་ཡོད་མེད། ཨ་ནི་ང་ཚོའི་རོགས་པ་ཐེ་ཝན་དང་ཧོང་ཀོང་ཚོས་གོ་སྐབས་ག་འདྲ་ཞིག་ལེན་གྱི་ཡོད་མེད། དེའི་བར་ང་ཚོ་ག་བ་མགོ་འཁོར་ལྷག་བསྡད་ཡོད་བ། དེ་གས་ད་ངས་རྣམ་པ་ཚོ་ད་ཅིག་ཆ་ཚང་འགྲོ་ཞིག་དཔང་རྟགས་རེད་པར་རེད་ད་བི་ཌིའོ་ག་རེ་ལབ་དགོས་ཤེ་ན་ཆ་ཚང་དང་སྦྲགས་བྱས་ངས་རྣམ་པ་ཚོ་ཅིག་ཞུ་ཡས། འབད་བརྩོན་བྱས་པ་ཡིན། རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ད་གང་ལྟར་གཙོ་བོ་གོ་རྟོགས་རེད་བ། རྣམ་པ་ཚོ་གོ་རྟོགས་ཏོག་ཙམ་འཕེལ་བ་ཡིན། ད་མ་འོངས་པ་ལ་ང་ཚོ་མཉམ་དུ་ལ་ཡང་ད་ང་ཚོ་འཛམ་བུ་གླིང་ནང་ལ་རྒྱ་མི་ནི་ག་བ་ག་ས་ཡོད་རེད། ང་ཚོའི་མི་ཡི་ག་བ་ག་ས་ད་མང་ཉུང་ཅིག་ལ་མི་ཡོད་དེ་ཡོད་དེ། དེ་ཅིག་ད་གདོང་ཐུག་འགྲོ་དེ་ག་བ་ཡོང་དེ་གི་ད་དེ་འདྲའི་གི་ད་ང་ཚོ་ག་འདྲ་བྱེད་དགོས་ས་རེད་ཟེར་བརྗོད་རོགས། དེ་ཚོ་ད་རྣམ་པ་ཚོ་ད་ཅིག་དགོངས་པ་བཞེས་བྱས་རོགས། ཨ་ནི་ང་ཚོ་མུ་མཐུད་ནས་དེ་ཅིག་ཞུམ་འཁུམ་ཕྱིན་བསྡད་དགོས་ཨ་ཡོད་ན་མེད་ན་ར། དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་ཡིན་ན་རྒྱ་མི་མཉམ་དུ་ཞུམ་ནས་འཁུམ་བསྡད་ཟེར་དེ་དབུ་མའི་ལམ་གྱི་སྲིད་བྱུས་ག་བ་ཡིན་ན་ཡོད་མ་རེད་ར། འདི་སུའི་གི་སྲིད་བྱུས་ཡིན་དེ་དབུ་མའི་ལམ་སུའི་དབུ་མའི་ལམ་དེ་ནི་མི་ཤེས། དེང་སང་སྤྱི་ཚོགས་ནང་ད་དབུ་མའི་ལམ་མང་པོ་འདུག་ཨ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དབུ་མའི་ལམ་གཅིག་ཟེར་གཅིག་ཡོད་རེད། ད་ད་ལྟ་སྤེན་པ་ཚེ་རིང་གི་དབུ་མའི་ལམ་ཟེར་གཅིག་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དབུ་མའི་ལམ་དེ་ད་བོད་གཞུང་དབུ་མའི་ལམ་དེ་གཅིག་པ་རེད། གཙོ་བོ་དེ་དེབ་སེར་པོ་དབུ་མའི་ལམ་དེ་རེད། ནས་ད་སྤེན་པ་ཚེ་རིང་དང་ཁོང་ཚོ་རིགས་གཅིག་ཡང་དབུ་མའི་ལམ་གཅིག་དང་ཁས་མ་ཆེ་བ་བྱས་ལོ་གཅིག་ལ་པར་ཊི་ཐུགས་སྤྲོ་དེ་འདྲ་ཁ་ཤས་ཤིག་བཏང་། ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་དེ་ཁ་ཤས་ཤིག་བཏང་། ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་གཅིག་བྱས། ཨ་ནི་གཞན་པ་ག་རེ། ལོ་གསར་དང་དུས་ཚོད་གལ་ཆེན་པོ་སླེབས་དུས་བ་ལ་མཚན་ཚོགས་དེ་འདྲའི་ཚོགས། འོ་འདི་དེ་འདྲའི་དབུ་མའི་ལམ་གཅིག་འདུག་ཐང་ལ་ལས་འགུལ་བཅས་སྤེལ་མི་དགོས་པ་བྱས། མི་རིགས་ཀྱི་རྩ་དོན་དང་འཐབ་རྩོད་དེ་འདྲའི་ཐོག་ལ་སྐད་ཆ་ཚིག་གཅིག་མ་བཤད། ཨ་ནི་མི་རིགས་ཀྱི་རྒྱལ་ཞེན་ལ་རྒྱལ་ཞེན་གྱི་བསམ་པ་གོང་འཕེལ་བཏང་ཡག་གི་ལས་ཀ་རྩ་བ་ཉིད་ནས་མ་བྱས། ཨ་ནི་ཆོས་དང་རིག་གཞུང་ལ་ཕར་ཁ་འདྲ་ཞིག་ཁྲིད་ཅིང་འགྲོ་བསྡད་ཤིག་ཏོ། ཆོས་དང་རིག་གཞུང་ཟེར་ན་དངོས་གནས་བྱས་ན་ད་ཆོས་ནི་མང་ཆེ་དགོན་སྡེ་ཁག་དེ་གི་དེ་སྤུས་དག་ཟེར་འགྲོ་བསྡད་པ་ད་རིས་སུ་མ་ཆད་པའི་ཆོས་སྡེ་ཁག་དང་བཤད་གྲྭ་ཁག་དང་ཚང་མ་ཡིན་ར། རིག་གཞུང་གཙོ་བོ་ནི་ད་སློབ་གྲྭ་ཕྲུ་གུ་ལ་སྐད་ཡིག་དེ་ཚོ་ནི་མང་ཆེ་ཆེ་ད་ལྟ་དེ་ཚོ་ལ་དགོན་སྡེ་ཁག་དེ་གི་དེ་བསླབ་ནས་འགྲོ་བསྡད་ཀྱི་ད་བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་ཅིག་ད་ཡོད་པ་ཡིན་ནའི་ན་དེ་ལ་ད་ཕྱི་རྒྱལ་ཁག་ད་མང་ཆེ་དགོན་སྡེ་ཁག་དེ་གི་དེ་བསླབ་ནས་འགྲོ་བསྡད་ཀྱི་ད། སེར་བྱེས་ཡིན་ན་རེད། ས་སྐྱ་གི་བརྩེ་ཆེན་གྱི་སློབ་གྲྭ་ཡིན་པ་ཡིན་ན་རེད། སེར་བྱེས་དྲ་ཐོག་སློབ་གྲྭ་ཡིན་པ་ན་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ཡིན་ན་རེད། ད་ངས་ད་ལྟ་ཧ་མ་གོ་བ་ཡིན་ན་རེད། ད་ལྟ་ཡོད་ཀྱི་སྒོ་མང་གྲྭ་ཚང་གི་ཡང་དབྱར་ཁའི་གུང་སེང་དེ་ནི་སྒོ་མང་གྲྭ་ཚང་སྡེ་བ་ཅིག་ཅིག་ཚོགས་ཀྱི་འདུག་བློ་གསལ་གླིང་ཡིན་ན་སྒོ་མང་སྡེ་བ་ཅིག་ཚོགས་ཀྱི་འདུག་འོ་དེ་འདྲའི་འདྲ་བོ་རེད་འདུག་ད་དེ་ཚོ་དངོས་ཡོད་གནས་ཚུལ་རེད། ངས་སུ་གང་ལ་ཆེད་ལས་རྒྱག་དགོས་མ་སུ་གང་ལ་སྨད་ར་བཏང་དགོས་མ་རེད། དེ་ཚོ་དངོས་ཡོད་གནས་ཚུལ་རེད། ད་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་ལབ་ར། འོ་དེ་འདྲའི་འདྲ་བོ་རེད་རྣམ་པ་ཚོ། སོང་དེ་རིང་ངས་རྣམ་པ་ཚོ་ལ་འདི་ཅིག་ཞུས་ན་བསམ་སོང་། ད་དེ་འདྲའི་དེ་རིང་གི་ང་ཚོ་ཐད་གཏོང་འདི་ད་ང་རང་གི་ངོས་ནས་སྐད་ཆ་བཤད་དགོས་བསམ་བསམ་འདི་སྐད་ཆ་དེ་ཡིན། དེ་ནས་རྣམ་པ་ཚོ་ལ་ཡང་དྲི་བ་དེ་འདྲ་དང་བཤད་དེ་འདྲ་ཡང་ཡོད་ན་ནི་རྣམ་པ་ཚོ་འདི་སྒང་ལ་དྲི་བ་དྲིས་བཞག་པ་ཡིན་ན་ངས་ག་ཚོད་ཐུབ་ཐུབ་ཀྱི་ལན་ཅིག་ཕུལ་བའི་འབད་བརྩོན་བྱེད་ཀྱི་ཡིན་ཅེས་ཞུ་ཡས་ཡིན། ཨ་ནི་ང་ནི་བདེ་བོ་ཐང་པོ་ཡིན། ངས་ཁ་སང་སྔོན་མ་རྣམ་པ་ཚོར་ཞུས་པ་ནང་བཞིན་གྱི་ད་ལོ་ཕྱི་ཟླ་7པ་ནང་ལ་ཡ་ཁེ་ན་ཌ་ཊོ་རོན་ཊོ་ལ་ད་རང་བཙན་ཚོགས་ཆེན་ཚོགས་ཀྱི་ཡོད་རེད། རང་བཙན་ཚོགས་ཆེན་ཟེར་དེ་རང་བཙན་གྱི་ཚོགས་པ་འདྲ་བོ་དེ་འདྲ་གང་ཡང་མ་རེད། ལོ་རྟག་པར་རང་བཙན་ཚོགས་ཆེན་ཁོ་རང་ཚོ་རང་བཙན་འཐབ་རྩོད་པ་ད་མི་དེ་འདྲའི་ཁོ་རང་ས་ཆ་བགོ་བཤའ་རྒྱག་ཚོགས་འགྲོ་གི་ཡོད། ད་ལོ་ད་ཁེ་ན་ཌ་ཊོ་རོན་ཊོ་ལ་ཆགས་ཡིན་དུས་ཁོ་རང་ཚོ་དངོས་གནས་ཅིག་ད་ལྟ་ངས་ངོ་ཤེས་ཀྱི་ཡོད་ར། ང་རྒྱུན་ལས་དེ་འདྲ་གང་ཡང་མེད། ཨ་ནི་སོ་སོ་དོ་སྣང་བྱེད་དེ་ཡིན་དུས་ཁོང་ཚོ་ཧུར་ཐག་འབད་ཐག་ད་ལྟ་པེ་ཤག་ཐབས་ཤེས་ཞེ་པོ་ཅིག་བཏང་གི་འདུག་ར་སྙིང་རྗེ། ཨ་ནི་ཁོང་ཚོ་ཚོགས་འདུ་ཚོགས་ས་ཉི་མ་གསུམ་ཚོགས་འདུ་ཚོགས་ས་གི་ཚོགས་ཁང་གཅིག་པུ་ལ་ཡང་ཁེ་ན་ཌ་ཌོ་ལར་10000་ཟེར་འདི་འགྲོ་གི་རེད་ཟེར་གྱི་འདུག་ར། ཁེ་ན་ཌ་ཌོ་ལར་10000་ཟེར་དུས་ང་འདྲ་བོ་ཅིག་དངོས་གནས་གསུམ་ལོ་གང་ཚ་ཞིག་དཀའ་ལས་བརྒྱབ་ན་བསགས་ཐུབ་མ་ཐུབ་རེད། དྲང་པོ་ཞུས་པ་ཡིན་ན་ར། ད་ང་ཚོ་ང་ད་ཅིག་ན་ད་ལས་ཀ་མ་ཤེས་དུས་ཕྱིན་བསྡད་དེ་འོ་ར། ཡིན་ན་ད་མང་པོ་ཅིག་ད་མི་ཡག་པོ་ར། སོང་ཙང་རྣམ་པ་ཚོ་ཕྱི་རྒྱལ་ཨ་རི་ཡིན་ན་རེད། ཁེ་ན་ཌ་བཞུགས་མཁན་ཡིན་ན་ཡུ་རོབ། རྒྱ་གར་ཕ་ཡུལ་ཁ་བ་བཞུགས་མཁན་རྣམ་པ་ཚོ། སོ་སོ་བཅར་ད་བཅར་ཐུབ་ཁག་པོ་ར། ཁེ་ན་ཌ་བི་ཟ་ཁག་པོ་ཡིན་དུས་རྣམ་པ་ཚོ་དངུལ་གྱི་ཞལ་འདེབས། ཨ་ནི་སོ་སོ་རྒྱབ་པའི་འདོད་པ་ཡིན་ན་ནི་རྒྱབ་ན་ཡག་པོ་ཡོད་རེད་བསམ་གྱི་ཡོད་ར། ཨ་ནི་རྒྱལ་ཁབ་ག་འདྲས་ཤིག་གི་ཡིན་པ་ཡིན་ན་རྒྱལ་ཁབ་དེ་གི་རྩ་དོན་དང་རྒྱལ་ཁབ་དེ་གི་འཐབ་རྩོད་སྒང་ལ་པེ་ཤག་ཡོད་ན་མེད་ན་ཆགས་དགོས་རེད། གལ་ཆེ་ཤོས་དེ་མི་རེད། ནི་མི་འགུལ་སྐྱོད་ཡས་ལ་པེ་ཤག་དགོས་རེད་རྣམ་པ་ཚོ་ར། རྣམ་པ་ཚོ་ཧ་གོ་ག་སྔོན་མ་གྷན་དྷི་ཇི་རྒྱ་གར་ལ་ལས་འགུལ་སྤེལ་དུས་སྐབས་ལ་སྦྱིན་བདག་གཙོ་བོ་འདྲ་བོ་དེ་ཊ་ཊ་རེད་བ། ཊ་ཊ་ཀམ་པ་ནི་གིས་དཔེ་ཅེག་སྟོང་པ་སྟོང་རྐྱང་སྤྲད་ག་ཚོད་བྲིས་ཤོག་ལབ་ཡོད་རེད། ད་ལྟ་ཡིན་ན་རྣམ་པ་ཚོ་གཟིགས་དང་། ཨ་མི་རི་ཀ་གི་ཇོ་བྷའི་ཌེན་དང་ཌོ་ནལ་ཊམ་ཞེ་པོ་བྱས་ན་མ་དེའི་རྒྱབ་ལ་སྦྱིན་བདག་ག་ཚོད་དགོས་ཀྱི་ཡོད་རེད། རྒྱ་གར་ནང་ཆ་མཚོན་པ་ཡིན་ན་བི་ཇེ་པི་ཀོང་རེ་ཚོ་ཚང་མ་རྒྱབ་ལོགས་སྦྱིན་བདག་ཞེ་པོ་མང་པོ་ཡོད་རེད། སོང་ཙང་པེ་ཤག་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ག་རང་རེད་བ། གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ཅིག་སྤེལ་ན་རེད། བུད་མེད་ཚོགས་པའི་ལས་འགུལ་ཅིག་སྤེལ་ན་རེད། གང་ལྟར་མ་ལྟར། ད་གཞོན་ནུ་དང་བུད་མེད་ཚོགས་པ་ཚོ་གི་མཚན་ཚོགས་ཚོགས་དེ་དང་མཚན་ཚོགས་ཚོགས་ཡ་དེ་གཙོ་བོ་ལས་འགུལ་སྤེལ་ལ་པེ་ཤག་དགོས་པ་སོང་ཙང་འདི་ཅིག་ཚོགས་དགོས་རེད་བ། ད་རང་བཙན་ཚོགས་ཁོང་ཚོ་གཉིས་ཀྱིས་ཁོང་ཚོ་ཁོ་རང་ཚོ་ད་མི་ཁ་ཤས་ཤིག་མི་དེ་མཚན་ཚོགས་ཚོགས་འདི་ལྕགས་སྲིན་པོ་རེད་བ། རྣམ་པ་ཚོ་གཅིག་གིས་སོ་སོ་ཞལ་འདེབས་རྒྱག་འདོད་པ་ཡོད་པ་ཡིན་ན་དོ་སྣང་གནང་རོགས་གནང་། གཅིག་བྱས་ན་ཁོང་ཚོ་སང་ཉིན་གནངས་ཉིན་ད་སང་ཉིན་ནས་ཁོང་ཚོ་གཅིག་ད་དུས་ཚོད་ཅིག་ལ་ཞལ་འདེབས་རྒྱག་ཁོང་ཚོས་སྡིངས་ཆ་འདྲ་བོ་དེ་འདྲ་གོ་སྐབས་འདྲ་བོ་ཞིག་བཟོ་གི་རེད་བསམ་གི་འདུག་དེ་དུས་རྣམ་པ་ཚོ་ཞལ་འདེབས་རྒྱག་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་སོ་སོ་འདྲ་བོ་ཡིན་ན་ཁ་སང་ཞལ་འདེབས་ཁེ་ན་ཌའི་པེ་ཤག་སྒོར་མོ་ད་ཁ་ཤས་ཤིག་གང་ཅི་200 300་ཞིག་ཕུལ་བཞག་ཡིན་ར། ད་འདི་གཞན་པ་གང་ཡང་མ་རེད། ད་སོ་སོ་ནི་དེ་འདྲའི་དུས་ཚོད་བཏང་དེ་འདྲ་གལ་ཆེ་ཐུབ་ཀྱི་ཡོད་མ་རེད། མེད་དུས་ཨ་ནི་རྒྱལ་ཁབ་ཀྱི་རྩ་དོན་ཟེར་རང་བཙན་རེ་ཐོབ་པ་ནི་ཚང་མ་འགྲོ་ཡ་རེད་མ་གཏོགས་ཁོང་ཚོ་ཁ་ཤས་ཤིག་འགྲོ་གི་མ་རེད་བ། རང་བཙན་ཐོབ་ན་ནི་ཚང་མ་འགྲོ་ཡ་རེད། མ་ཐོབ་ན་ཚང་མ་བསྡད་རེད། མ་བསྡད་པའི་སྐབས་སུ་ལས་ཀ་ནི་ཚང་མ་བྱེད་དགོས་རེད་བ་ཡ། དེ་འདྲ་ཡིན་དུས་རྣམ་པ་ཚོ་ཡིས་ཅིག་སྒོར་མོ་50 60་སོ་སོ་ག་འདྲ་ཡིན་ནའི་ཅིག་རྒྱབ་པའི་ཐོག་ལ་འབད་བརྩོན་གནང་རོགས་གནང་། ད་ལྟ་གྲ་སྒྲིག་ཆེ་བ་གྲ་སྒྲིག་ཡོད་པ་གནང་རོགས་གནང་ཅེས་ཞུ་ཡས་ཡིན། དེ་ཚོ་པེ་ཤག་ཚོ་ཁ་ཡོད་ལག་ཡོད་འགྲོ་གི་ཡོད་རེད། དེ་སུ་གང་མགོ་སྐོར་བཏང་ཡ་དེ་འདྲ་གང་ཡང་མ་རེད། དེ་འདྲ་འགྲོ་བཞིན་ད་དེ་ནས་རྣམ་པ་ཚོ་ཨ་ནི་དྲི་བ་འདྲ་བོ་དེ་འདྲ་ཡོད་ན་ནི་ངེད་ཀྱིས་ལན་རྒྱག་དགོས། དྲི་བ་མེད་ན་ནི་ང་ཚོ་ཐད་གཏོང་འདི་མཇུག་བསྡུ་བཞག་འགྲིག་གི་རེད་བ། ད་དྲི་བ་དེ་ལྟ་གི་ཡིན། རྣམ་པ་ཚོ་དྲི་བ་ཡོད་ན་དྲི་བ་བཏང་རོགས་བྱེད་ཞུ་ཡས་ཡིན་རོ། ཁ་ཤས་ཀྱིས་ད་ལྟ་ངས་གོང་ལ་རྒྱ་མི་གི་གནས་ཚུལ་ཞུས་དུས་ག་ལ་དེ་འདྲའི་ང་ཚོ་ནང་ལ་མང་པོ་བྱུང་ཡོད་རེད་གསུང་གི་འདུག་ལ། སོང་ཙང་ང་ཚོ་ནང་ལ་མང་པོ་བྱུང་ཡོད་ན་ག་རེ་བྱས་ནས་ང་ཚོའི་བྱུང་བའི་སྐབས་སུ་ང་ཚོའི་གནས་ཚུལ་ཚོ་ཆེན་པོ་བཟོ་ཐུབ་ཀྱི་ཡོད་མ་རེད་རོ། དེ་ང་ཚོ་བསམ་བློ་བཏང་དགོས་ཡས་ཅིག་རེད་ཅེས་ངས་དེ་ཞུ་དགོས་ད། ཨ་དཀར་པོ། ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས་ཟེར་ཐུགས་རྗེ་གནང་། འཚམས་འདྲི་གྲངས་མེད་ཡོད་ད། Snow Line Guys okay ཟེར་ཐུགས་རྗེ་གནང་། རྣམ་པ་ཚོ་དྲི་བ་ཡོད་ན་དྲི་བ་བཏང་རོགས་གྱིས། དྲི་བ་མེད་ན་ནི་མཇུག་བསྡུ་ཡས་རེད་ད། གཅིག་གིས་ག་དྲིས་ལ་དེང་སང་གནས་ཚུལ་གསར་པ་ག་རེ་འདུག་ལབ་ཀྱི་འདུག་ར། ད་གནས་ཚུལ་གསར་པ་ངས་བཤད་སོང་། གཅིག་གིས་ག་དྲིས་ལ་དེང་སང་གནས་ཚུལ་གསར་པ་ག་རེ་འདུག་ལབ་ཀྱི་འདུག་ར། ད་གནས་ཚུལ་གསར་པ་ངས། འོད་ཟེར་སྐལ་བཟང་དྲི་བ་ཡོད་ད། དྲི་བ་ཡོད་ན་དྲི་བ་དྲི་རོགས་གྱིས། ངེད་ཀྱིས་ག་རེ་ཐུབ་པ་དེ་ཞུས་ཆོག་ཨོ་མ་ལགས། I love your looks. ཐུགས་རྗེ་ཆེ། ད་ངའི་ལུགས་ལ་དགའ་མཁན་འདྲ་ནི་ཡོད་ས་ར། ཁོ་ནི་ཐུགས་རྗེ་ཆེ་གནང་ལབ་ཡིན་ད། ད་ངས་ནི་འཛམ་བུ་གླིང་འདི་ན་ད་ང་ལ་དགའ་མཁན་སུ་གང་མེད་བསམ་གི་ད། པ་ཕ་མ་དང་ངའི་རྒན་ལགས་མ་གཏོགས། བློ་བཟང་བདེ་ལེགས་བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་སྒྲོལ་མ་བཀྲ་ཤིས་བདེ་ལེགས། དབྱངས་སྒྲོན་ལྷ་མོ་བཀྲ་ཤིས་བདེ་ལེགས། I am late, so sad. གལ་ཡོད་མ་རེད། རྣམ་པ་ཚོ་རྗེས་ལ་གཟིགས་ན་འགྲིག་གི་རེད། ཡང་ཅི་ཞིག་ན་འདི་ཡུ་ཊུབ་དེ་བ་ལ་ཡང་ཁོང་ཚོས་བཞག་ཅིང་ཡང་ཐོན་ཡོང་གི། རྣམ་པ་ཚོ་གཟིགས་ན་འགྲིག་གི་ར། ཚེ་ཆོས་སྒྲོན་བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་གིས་གནང་བའི་དབུ་མའི་ལམ་ལྷག་པ་ཡོད་རེད་ལ། ཁ་ལ་དབུ་མའི་ལམ་ལས་ལྷག་པ་ཡོད་རེད་ལབ་དགོས་རེད་ཁ། ད་ལམ་དེ་ལས་ལྷག་པ་ཡོད་རེད་ཟེར་དུས་སྐབས་ལ་ཁ་ལ་བ་ངས་དེ་ག་འདྲས་བསྡུར་དགོས་མིན་ངས་ཤེས་མ་སོང་ར། ཁྱོད་གནས་ཡུལ་རྒྱལ་ཁབ་ནང་རང་བཙན་ཚོགས་ཆེན་ལ་བཅར་མ་ཐུབ་པ་དེ་ག་ལ་བ་ངས་སྐད་ཆ་ཆ་ཚང་ཞིག་ཚང་མ་སོང་། ངའི་གནས་ཡུལ་ང་ཁེ་ན་ཌ་ཊོ་རོན་ཊོ་རང་བཙན་ཚོགས་ཆེན་བཅར་ཐུབ་ཀྱི་མི་འདུག་ངས་ཞུས་མེད་ད་ར། ང་བཅར་ཡ་འབད་བརྩོན་བྱེད་ཡིན་ར། ད་ལྟ་ཟླ་བ་ཁ་ཤས་ཤིག་འདུག་ཡིན་ནའི་ང་མ་སླེབས་སྔོན་ལ་ང་རང་གི་ཞལ་འདེབས་ནི་ཕུལ་ཚར་བ་ཡིན་ར། ངའི་པེ་ཤག་ཁ་གྲངས་དེ་མར་ལབ་བཞག་ན་ཡག་པོ་མི་འདུག་བ། གང་ལྟར་ངས་སྒོར་མོ་100་ལས་མང་ང་ནི་ཕུལ་བཞག་ཡོད་ཞུ་ཡས་ཡིན། བ་ཕྲུག་བདེ་མོ། དེང་སང་བདེ་མོ་ཡིན་ནམ་ཟེར་ཐུགས་རྗེ་གནང་། དེང་སང་བདེ་མོ་རེད་ད། ལུས་བདེ་སེམས་བདེ་ལས་ད་ལུས་བདེ་སེམས་སྐྱིད་ཟེར་བྱུང་དེ་རེད་ད། གང་ལྟར་ལུས་བདེ་བོ་སོང་ཙང་ལུས་ཤིན་སྦྱངས་རེད། སེམས་པ་སྐྱིད་པོ་ཡོད་སོང་ཙང་སེམས་ཤིན་སྦྱངས། ལུས་སེམས་གཉིས་ཀ་ཤིན་སྦྱངས་ཁྱབ་བསྡད་ཡོད་ས་རེད་ཟེར། བློ་བཟང་དོན་གྲུབ་ཆོས་གྲོགས་ལགས་བཀྲ་ཤིས་བདེ་ལེགས་ཟེར་ཐུགས་རྗེ་གནང་། ཁྱེད་རང་ཆོས་གྲོགས་ཡིན་ས་ར་ཐུགས་རྗེ་གནང་། ཨ་ནི་སྤེན་པ་རྡོ་རྗེ་བ་ཅིང་ཐུགས་རྗེ་གནང་། སྤེན་པ་རྡོ་རྗེ་ལགས། རྣམ་པ་ཚོ་དྲི་བ་འདྲ་ཡོད་ན། སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ཀྱིས་ལྡི་ལི་སྐུ་ཚབ་དོན་གཅོད་བསྐོ་བཞག་གནང་བ་བསམ་ཚུལ། སྤྱི་ཟུར་བློ་བཟང་ཡེ་ཤེས་ལྡི་ལི་སྐུ་ཚབ་དོན་གཅོད་བསྐོས་ཡོད་མ་རེད་ད་ར། ལྡི་ལི་སྐུ་ཚབ་དོན་གཅོད་བསྐོས་ཡས་དེ་འདི་ར་སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་ལྡི་ལི་སྐུ་ཚབ་དོན་གཅོད་བསྐོས་ཡོད་ར། འོ་འདི་འདྲ་རེད། དང་པོ་ཉིད་ཁྱེད་རང་གིས་གནས་ཚུལ་ཚོ་གནས་ཚུལ་བདེན་པ་དེ་ཁྱེད་རང་ཤེས་མི་འདུག་དང་པོ་ཉིད་ལ་གནས་ཚུལ་བདེན་པ་དེ་ཧ་གོ་ཨ་དེ་ནས་དྲི་བ་བཏང་པ་ཡིན་ན་གོ་རྒྱུ་ཡོད་ར། སྤྱི་ཟུར་བློ་བཟང་ཡེ་ཤེས་ལགས་མ་རེད་དེ་སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་རེད་ཞུ་ཡས་ཡིན། ཨ་ནི་དར་མ་བུ་ཟླ་སྐྱིད་ཚང་། I really appreciate you how you spend ཐུགས་རྗེ་ཆེ་གནང་དར་མ་བུ་ལགས། དར་མ་བུ་ལགས་ཁོ་རང་འཇར་མ་ནི་བཞུགས་མཁན་དང་ང་ཚོ་ཧོན་སུར་གཞིས་ཆགས་གཅིག་པ་རེད་ཤག་ཁ་སང་ཉི་མ་ཁོ་རང་ཧོན་སུར་གཞིས་ཆགས་ཡིན་གསུངས་སོང་། ཧོན་སུར་གཞིས་ཆགས་ཡིན་ཟེར་དུས་སེམས་པ་ནང་ལ་གཙོ་བོ་སེམས་མ་ཚོར་བ་མི་འདྲ་བྱུང་གི་འདུག་བ། ཁ་སང་ད་སོ་སོ་ཆུང་དུས་ག་ལ་ལོ་ཕལ་ཆེར་ལོ་ལྔ་དྲུག་ཅིག་ཧོན་སུར་གཞིས་ཆགས་ལ་སོ་སོ་འཚོ་བ་སྐྱེལ་གོ་སྐབས་བྱུང་ར། ཧོན་སུར་གཞིས་ཆགས་ཀྱི་ཉི་མ་ཚ་བོ་འདི་དང་ཐ་ལ་འདི་དང་ཨིད་ལི་དང་དོ་ས། ཨ་ནི་ཨའུ་ཝེན་ཁེ་རིན་ལགས་ཞུ་དུས་ལ་སྤེན་པ་ཚེ་རིང་འགྲོ་ཕན་སྨན་རྩིས་ཁང་རྒྱ་ནག་གི་ཤིང་ལྕམ། ད་ཁྱེད་རང་དྲི་བ་དེ་ཨིང་ལན་གྱི་གནད་དོན་དེ་ཤེ་ཅིན་ཕིང་ཧ་གོ་ཡོད་ཨ་འདུག་ཤེ་ཅིན་ཕིང་དེ་ལོས་ཧ་གོ། ཤེ་ཅིན་ཕིང་ཧ་གོ་ཡོད་ད་དེ་སོང་ན་རྒྱ་ནག་གི་དྲ་རྒྱ་ནང་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཟེར་གྱི་འདུག་ད་ལྟ་བཀག་ཡོད་ས་མ་རེད། ཅིག་བྱས་ན་བཀག་གི་ཡོད་རྒྱུ་རེད། ཤེ་ཅིན་ཕིང་དེ་ཧ་གོ་ལོས་གོ་ཡོད། འདི་འདྲ་རེད། ཡིན་ན་ཁ་སང་གནས་ཚུལ་ཅིག་ཏུ་ག་རེ་འདུག་ལབ་ན་ཁ་སང་ཟླ་བ་ཁ་ཤས་སྔོན་ལ་ཞི་ཅིན་ཕིང་དང་ཇོ་བྷའི་ཌེན་ཐུག་པའི་སྐབས་སུ་ནང་མོལ་གྱི་སྐད་ཆ་ཅིག་སྒང་ལ་ཡ་ཞི་ཅིན་ཕིང་གིས་འདི་ལབ་ཡིན་ས་རེད། ད་ཨ་རི་གིས་ད་2024་རེད་བཙན་དབང་རྗེས་ལ་འོས་བསྡུ་ཞུ་བ། དེའི་སྐབས་སུ་རྒྱ་ནག་གིས་རྩ་བ་ཉིད་ནས་ཐེ་བྱུས་བྱེད་ཀྱི་མེད་ཅེས་ཁས་ལེན་འདྲ་བྱས་ཡོད་ས་རེད་ཡ། Aakash Tibet, what role did Jigme Junior play in Ngari communities? ད་འཇིགས་མེད་འབྱུང་གནས་ཀྱིས་མངའ་རིས་ལ་ཕན་བཞག་དེ་འདྲ་ད་གལ་ཆེ་མེད་པ། ད་འཇིགས་མེད་འབྱུང་གནས་སྐོར་དེ་བཤད་ན་ཡང་ཁྱད་མཚར་འདུག་ད་གང་ལྟར་མ་ལྟར་འཇིགས་མེད་འབྱུང་གནས་ལགས་ཀྱིས་ད་སྤྱིར་བཏང་མི་འཇིགས་མེད་འབྱུང་གནས་ལགས་སྤྱི་འཐུས་ཟུར་པ་རེད། བོད་གཞུང་གི་ལས་ཀ་མང་པོ་བྱས་ཡོད། དེ་འདྲའི་གི་ཐོག་ནས་ང་ཚོ་གུས་ཞབས་ཡོད་རེད་བ། དྲང་པོ་ཞུས་ན་ཁོ་རང་དགུང་ལོ་མཐོ་པོ་རེད། ང་འདྲ་བོ་ཅིག་གིས་འཇིགས་མེད་འབྱུང་གནས་ལགས་ཞེ་པོ་ཞེ་པོ་བཤད་ན་ལན་པོ་མེད། ཡིན་ན་ཡིན་པ་ཡིན་ན་ཡིན་ད། ངས་ག་རེ་བཤད་འདོད་ཡོད་ཞུས་པ་ཡིན་ན་ད་གང་ལྟར་སྤེན་པ་ཚེ་རིང་འོས་ཤོག་ཐོབ་པ་ལ་ཁོ་རང་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། རྣམ་པ་ཚོ་འདི་དངོས་ཡོད་གནས་ཚུལ་རེད། ཁོ་རང་གིས་དཀའ་ལས་བརྒྱབ་ཡོད་རེད། མེ་ཌམ་ཐར་ལམ་གྱིས་དཀའ་ལས་ཞེ་པོ་ཡོད་སོང་ཙང་ཁ་སང་ངེད་ཀྱིས་གནས་ཚུལ་རྣམ་པ་ཚོ་ངོ་དེབ་སྒང་དོ་སྣང་ཞིག་ངས་ག་རེ་བྲིས་ཡོད་ལབ་ན་སྐུ་ངོ་གིས་འདས་པའི་དུས་ཚོད་ལ་སྐུ་ལས་སྐྱོན་སྟངས་ལ་ལྟ་ན་གོ་གནས་འདི་ལས་མཐོ་བ་ཞིག་ཡོད་ཟེར་ངས་བྲིས་ཤག་རྒྱུ་མཚན་ག་རེ་ཟེར་ན། ཁོ་རང་དང་དཀའ་ལས་རྒྱག་མཁན་གཅིག་པ་ཐར་ལམ་སྒྲོལ་མ་ལ་ཡ་ཤེས་རིག་བཀའ་བློན་བསྐོས་འདུག་དེ་ནས་ན་འཇིགས་མེད་འབྱུང་གནས་ཡ་ནི་ཡ་བཞག་དགོས་རེད་ནས་ད། ལྡི་ལི་སྐུ་ཚབ་དོན་གཅོད་བཞག་འདུག་འོ་འདི་ངས་ལབ་དགོས་རེད། འོ་འདི་འདྲ་རེད། ཨ་ནི་ད་སྤྱིར་བཏང་གི་འཇིགས་མེད་འབྱུང་གནས་འདྲ་བོ་ན་སྤྱིར་བཏང་ཐོན་ནས་ཁོ་རང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་འདྲ་རེད། སྤྱིར་བཏང་ད་ཁ་ཟུམ་ཟུམ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད། དེ་ང་ཚོ་ཁྱད་པར་ཁྱད་ཡོད་ན་མདུན་ལ་ཐོན་རྗེས་རྒྱབ་སྐྱོར་བྱེད་མཁན་གཅིག་ཨ་ནི་སྐུ་ཚབ་དོན་གཅོད་ལ་བཞག་པ་ཡིན་ན། ཁོ་བཟང་སྤྱོད་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་བསྡད་ཀྱི་ཡོད་མ་རེད་ཟེར་དྲི་བ་དེ་སླེབས་ཀྱི་རེད་བ། ཁྲིམས་ཀྱི་ཐོག་ནས་ད་ཆོག་མ་ཆོག་བཤད་ཀྱི་ཡོད་མ་རེད་ན། བཟང་སྤྱོད་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་བསྡད་མིས་ག་རེ་བསམ་གྱི་རེད་ཟེར་ཞུ་ར། དེ་ཚོ་ཡང་རང་བཞིན་གྱི་དྲི་བ་སླེབས་ཀྱི་རེད། ཁྱེད་རང་གནས་ཡུལ་རྒྱལ་ཁབ་རང་བཙན་ཚོགས་ཆེན་ལ་བཅར་མ་ཐུབ་བསམ་ཚུལ་ཡོད་ས་ལས། ང་ད་ལྟ་རང་བཙན་ཚོགས་ཆེན་ཚོགས་རྒྱུ་རེད་བ། ད་ལྟ་རང་བཙན་ཚོགས་ཆེན་ཕྱི་ཟླ་7་པ་ལ་ར། ཕྱི་ཟླ་7་པ་ཚོགས་ཆེན་དེ་ང་མ་སླེབས་པ་ཡིན་ན་ནི་དེ་དུས་ཚ་བ་ད་ལྟ་ཚ་བ་སྒྲོལ་མ་ལགས་ཞུ་དུས་ཁྱེད་རང་ང་ལ་བསམ་ཚུལ་གསུངས་པ་ཡིན་ན་ནི་འགྲིག་གི་ར། ད་ལྟ་དུས་ཚོད་མང་པོ་འདུག་ད་ལྟ་ནས་སྐད་ཆ་བཤད་པ་ཡིན་ན་ནི་ཁྱེད་རང་ང་ལ་སྐྱོན་བརྗོད་འདྲ་བོ་བྱེད་བསྡད་པ་ཡིན་ན་འཕྲིན་ལས་དཔལ་ལྡན་དང་བསོད་ནམས་ཡེ་ཤེས་གཉིས་ཀྱི་གནས་ཚུལ་འདྲ་བོ་ཆགས་ར། བུ་ལོན་སྤྲད་དེ་ཕྱི་ཟླ་7་པ་ལ་སྤྲད་ཀྱི་ཁོ་སྐད་ད་ལྟ་ནས་རྒྱག་བསྡད་ཀྱི་ད་འདི་འདྲ་བོ་ཆགས་ར། ད་ལྟ་དབུ་མའི་ལམ་གསར་པ་དེ་གོང་ས་མཆོག་གི་ནས་དབུ་མའི་ལམ་དང་གཅིག་པ་རེད། དེ་ད་མ་རེད། ད་གོང་ས་མཆོག་གིས་དབུ་མའི་ལམ་ནང་ལ་སྐྱེས་པའི་རྒྱབ་ཆོག་གི་མེད་ཟེར་དེ་འདྲ་གང་ཡང་མེད་བ། ན་ད་ལྟའི་དུས་ཚོད་དབུ་མའི་ལམ་དེ་ཚོ་ལ་སྐྱེས་པའི་རྒྱབ་ཆོག་གི་མེད་བ། ག་དུས་ནས་རྒྱ་མི་ལ་མགོ་སྒུར་བསྡད་དེ་རེད། ད་དེ་གོང་ས་མཆོག་དབུ་མའི་ལམ་ནི་དེ་འདྲ་མེད་རེད་བ། འོ་འདི་ཁྱད་པར་འོ་འདི་ཡོད་ད། ཁྱད་པར་རགས་པ་ཚང་མས་ཀྱང་མཐོང་ཐུབ་ཡས་དེ་ཁྱད་པར་འོ་འདི་ཡོད་ད། ད་ཞུ་བ་འདི་ཁྱད་པར་ཞེ་དྲག་ཡོད་མ་རེད་རོ། ད་ལྟ་བཀའ་ཤག་གི་དབུ་མའི་ལམ་ཞུ་བ་ལ་ཁྱེར་ཡོང་དུས་དེབ་སེར་པོ་དེ་ཁྱེར་ཡོང་གི་རེད། དེ་འདྲ་ཁྱེར་ཡིན་ན་ཡང་ང་ཚོ་ལག་ལེན་ཏག་ཏག་སླེབས་དུས་ད་ལྟ་དབུ་མའི་ལམ་གྱི་བཀའ་ཤག་གི་དབུ་མའི་ལམ་འདི་ད་འདི་རེད་བ། སྐྱེས་པའི་རྒྱ་མ་རྒྱ་མི་ཡིན་ན་སྐྱེས་པའི་རྒྱ་ཡ་མེད་བ། ལས་འགུལ་སྤེལ་ཡ་མེད་བ། ཨ་ནི་ཅིག་བོད་རྒྱལ་ལོ་ལབ་ན་ཏག་ཏག་འགྲིག་གི་མེད་བ། མི་མང་ལ་ལུགས་བཏང་ན་ཡང་འགྲིག་གི་མེད་བ། ཐོག་ནས་འགྲིག་གི་མེད་པ་ཁ་ཐུག་ཏུ་ལབ་དགོས་མ་རེད་ནས་སེམས་པ་ནང་ལ་ཡང་འགྲིག་གི་མེད་པའི་ཕྱོགས་ལ་དགོངས་ཚུལ་དེ་མ་མཐུན་འགྲོ་ཆེ་ཡ་བྱེད་བསྡད་ཀྱི་འདུག་ང་ཚོ་དཔེ་ཆ་སྐད་ཆ་མ་སོང་དོན་འགྱུར་གྱི་ཐེ་ཚོམ་ཟེར་ཞོར་བ། ནོར་བུ་དགྲ་འདུལ་ཁམས་བཟང་ཚེ་རིང་ལོ་བརྒྱ་ཡོང་བ་སྨོན། ཐུགས་རྗེ་གནང་། འོ་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ད་ལྟ་བཀའ་ཤག་གི་དབུ་མའི་ལམ་དེ་ལས་འགུལ་ཅིག་སྤེལ་དགོས་མི་འདུག་ཁང་པ་ནང་ལ་བསྡད་ཤུགས་དབང་ཡི་གེ་འདྲ་བོ་བྲིས་ཡོང་དེ་རེད་ད། Speak the language where they were appointed. འདི་ལྟ་རེད། འདི་ལྟ་རེད། I try my best to come into Canada in July. Hope to see you there. དྷརྨ་བུ་ཡིན་ད་ཡིན་ན་ཁྱེད་རང་ཁེ་ན་ཌ་ཕེབས་ན་ད་ལོས་མཇལ་ཁ་ཞུ། མཇལ་ཁ་ཞུ་བ་མ་ཚད་དེ་ཁེ་ན་ཌ་ང་ཚོ་འདི་དོ་ལྷོ་ཕྱོགས་ཀྱི་ཟ་ཁང་དེ་འདྲ་ཡོད། ཨིཌ་ལི་ཟ་ས་དེ་འདྲ་ཁྲིད་ཅིག་ཨིཌ་ལི་རྒྱག་གིན་ད། ང་ཚོ་འདི་སི་གྲོང་སྡེ་དང་ཨེ་གྲོང་སྡེ་དེ་བར་ཡོད། ཨ་མ་ཟི་ལོག་གི་ཨིཌ་ལི་དེ་རྒྱག་གིན་ད་ཅིག་ད་ལྟའི་ཆར་ཁེ་ན་ཌ་བོད་པ་སྐྱབས་བཅོལ་ཡག་པོ་སྤྲོད་ཀྱི་འདུག་གམ། ད་འདིའི་ཐོག་ལ་ང་དོ་སྣང་གང་ཡང་མེད་ར། ཨེན་དཔལ་བཟང་བོ་ཏི་ལས་ཞིག་འདུག་ར། འདིའི་ཐོག་ངས་དོ་སྣང་མེད། དོ་སྣང་མེད་ན་སོ་སོ་ཤེས་རྟོགས་མེད་པའི་གནས་ཚུལ་ཅན་ཤེས་ན་རྣམ་པ་ཚོ་ལ་གསན་འཇོག་གནང་ན་ཡག་པོ་མི་འདུག་འོ་འདི་ཞུ་ཡས་ཡིན། ང་ལ་སྐད་ཆ་དྲི་མཁན་དེ་འདྲ་ཡོང་གི་འདུག་ཁེ་ན་ཌ་སྐྱབས་བཅོལ་ག་འདྲས་སྤྲོད་མཁན་དྲང་པོ་ཞུས་ན་དེ་འདྲའི་སྐོར་ང་རྒྱུས་མངའ་རྩ་བ་ཉིད་ནས་མེད་ཅེས་ཞུ་གི་ཡོད། འོ་འདི་རེད། རྣམ་པ་ཚོ་དེ་འདྲའི་འགྲོ་བཞིན་ས་རེད། ཡིན་འདུག་ད་རེད། ད་རྣམ་པ་ཚོ་དྲི་བ་དེ་འདྲའི་འགྲོ་བཞིན་ས་རེད། དྲི་བ་མེད་ན་ང་ཚོ་བཞག་བྱས་ན་མ་རེད། ད་ཡུ་རོབ་ཚོ་ཡིན་ན་ཕྱི་པོ་རེད། ཆུ་ཚོད་2་བར་ད་ང་ཚོ་དེ་ཡུ་རོབ་བཞུགས་མཁན་ཚོ་དགོང་དག་ཆུ་ཚོད་10་པ་ཟིན་འགྲོ། རྣམ་པ་ཚོ་ཡང་ཉིན་ལྟར་མི་ཚོ་ལ་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར། ཉིན་ལྟར་མི་ཚོ་ལ་ཟེར་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར། ད་ལབ་དགོས་རེད། བྱེད་དགོས་རེད། ཕྱིན་ཆད་མི་བྱེད་ལབ་ཡ་གལ་ཆེན་པོ་རེད། ཐུབ་བསྟན་ཀུན་མཁྱེན་ཟེར་ཞིག་འདུག་ཡ། སྤེན་པ་ཚེ་རིང་ལགས་སོ། བོད་གཞུང་ལ་དཔལ་འབྱོར་ཡར་རྒྱས་ག་ཚོད་གཏོང་ཐུབ་ཡོད་རེད་ཟེར། ད་ལྟ་ཁ་སང་སྤྱི་ཟླ་9་པ་གི་དེ་ཁ་ས་དེ་གྲོས་ཚོགས་ཚོགས་ན་ནི་དཔལ་འབྱོར་ག་ཚོད་ཡར་རྒྱས་གཏོང་ཧ་གོ་ཐུབ་ར། དེ་ཚོགས་ཐུབ་མ་སོང་ཨ། སྤྱི་ཟླ་3་པའི་གྲོས་ཚོགས་ཚོགས་ཐུབ་སམ། ངས་འདུག་བསམ་བཏང་ན་ད་ཕལ་ཆེར་ཕལ་ཆེར་50%་50་གྲོས་ཚོགས་ཚོགས་དགོས་འདུག་ར། སྤྱི་ཟླ་3་པ་དེ་དེ་ལ་ང་ལ་ཤེས་ཀྱི་མེད། ཡ་རྣམ་པ་ཚོ་ད་དེ་འདྲའི་འགྲོ་བཞིན་ཡ་ནི་ང་ཚོ་སང་ཉིན་གནངས་ཉིན་ང་ཚོ་དྲི་བ་གཅིག་པོ་གང་སྐད་བཤད་ཀྱི་འདུག་ར། སང་ཉིན་གནངས་ཉིན་ཟེར་ད་ག་དུས་བྱུང་ན་དེ་རིང་དེ་འདྲའི་འགྲོ་བཞིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།